ཁོ་བྱང་ཆུབ་ཀྱི་སེམས་ཀྱི་ཐུན་མོང་མ་ཡིན་པའི་གི་འགལ་ཟླའམ། བྱང་ཆུབ་སེམས་ཀྱི་ཐུན་མོང་མ་ཡིན་པའི་གི་ད་ཅིག་ཉེས་པ་བར་ཆད་དེ་ཁོང་ཁྲོ་ཡོང་གི་ཡོད་རེད། ད་དེ་ཉེས་པའི་ཚོགས་ཁོང་ཁྲོ་དེ་ཟད་པར་བྱེད་པ་ལ་དེ་ནས་དེའི་གཉེན་པོ་དེ་ལ་བཟོད་པ་སྒོམ་དགོས་པ། ད་དེ་དག་པར་བྱེད་པའི་ནང་ལ་འགྲོ་བསྡད་ཀྱི་ཡོད་རེད། བཟོད་པ་དེ། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་དབང་དུ་བྱས་པ་ཡིན་ན། ཁ་སང་གོང་དུ་ཞུས་པ་ལྟ་བུ་རེད། སྤྱོད་འཇུག་འདི་གི་ནང་ལ། དེ་ནས་ད་ལྟ་ལེའུ། ཚུལ་ཁྲིམས་ཀྱི་ལེའུ་དེ་དང་པོ་བསྟན། དེ་ནས་བཟོད་པའི་ལེའུ་དེ་ད་ལྟ་གཉིས་པ་ལ་ཡོང་གི་ཡོད་རེད། སྦྱིན་པ་དེ། དེ་ནས་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར་ནས་བསྔོ་བ། བྱང་ཆུབ་སེམས་དེ་དག་བསྔོ་བ་ཞེས་པ་དེ་སྦྱིན་པའི་གི་ནང་དུ་བཙུད་ནས་ད་གོ་རིམ་དེ་འདྲ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་ད། ལེའུའི་དབང་དུ་བྱས་པ་ཡིན་ན། དེ་ནས་དྲུག་པ་རེད། དེ་ནས་བཅས་པ་མི་ཉམས་པར་བྱེད་པ་ལ་ལེའུ་གསུམ་བརྩིས་ཡོང་དུས་གསུམ་པ་ལ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ད་འདི་གཙོ་བོ་དེ་ཁོང་ཁྲོ་སྤང་དགོས་ཀྱི་ཡོད་རེད། ཁོང་ཁྲོ་སྤང་ཡ་ལ་དང་པོའི་ཁོང་ཁྲོའི་ཉེས་དམིགས་དེ་ཚོ་བཤད། དེ་ནས་ཁོང་ཁྲོའི་ཉེས་དམིགས་བཤད་ཡོང་དུས། དེ་ལ་བརྟེན་ནས་དེ་ནས་འདིའི་གཉེན་པོ་བཟོད་པ་སྒོམ་དགོས་པ་བཤད་པ་རེད་བ། འོ་དེ་ཡིན་དུས་བཟོད་པ་ཟེར་དེ་རེད། ད་དེ་ལ་ཡང་ལེའུ་ཆ་ཚང་འགྲོ་སྟངས་གཅིག་པ་ཡིན་པ་རེད། དང་པོ་དེ་ལ་ཡང་ལེའུ་གི་གཞུང་དེ་བཤད། དེ་ནས་དེའི་རྗེས་སུ་ལེའུ་གི་མཚན་དེ་ཡོང་གི་ཡོད་རེད། ད་ལེའུའི་གཞུང་བཤད་ཡོང་དུས་དེ་ལ་ཡང་དང་པོ་གསུམ། དེ་ད་གལ་ཆེན་པོ་རེད། དང་པོ་ཁོང་ཁྲོ་སྤང་དགོས་པ་དེ་ཤེས་དགོས་པ་རེད། དེ་ནས་ཁོང་ཁྲོ་སྤང་བར་བྱེད་པ་ལ། ཁོང་ཁྲོ་སྤངས་ནས་ཉམས་སུ་ལེན་པ་ལ་ག་རེ་ཡོང་དགོས་ཀྱི་ཡོད་རེད་ཟེར་ན་བཟོད་པ་སྒོམ་དགོས་རེད། ཁོང་ཁྲོའི་གཉེན་པོ་དེ་བཟོད་པ་ཡིན་དུས་དང་པོ་ཁོང་ཁྲོ་བཟོད་པ་སྒོམ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཁོང་ཁྲོ་ཟེར་ཡ་དེ་སྐྱོན་ཡིན་པར་བཤད་པའི་ཐོག་ལས་ཁོང་ཁྲོ་ལ་ཉེས་དམིགས་སུ་བལྟས་ནས་ཁོང་ཁྲོ་སྤང་བར་བྱེད་པ་དང་། ཁོང་ཁྲོའི་མི་མཐུན་པའི་ཕྱོགས་དེ་ག་རེ་ཟེར་ན་བཟོད་པ་རེད། དེ་ཡིན་དུས་བཟོད་པའི་ཡོན་ཏན་བཤད་ནས་བཟོད་པ་སྒོམ་དགོས་པར་བཤད་པ། ད་དེ་གཉིས་དེ་ཡོད་ན་ཁོང་ཁྲོ་སྤང་། ཁོང་ཁྲོ་ལ་ཉེས་དམིགས་སུ་བཤད་ནས་ཁོང་ཁྲོ་སྤང་བར་བྱ་བ་དང་བཟོད་པ་ལ་ཡོན་ཏན་དུ་བཤད་ནས། དེ་ནས་དེ་སྒོམ་ཡོང་དུས་དེ་གཉིས་ཀྱི་འབྲས་བུ་དེ་ག་རེ་ཟེར་ན་སེམས་ཅན་མགུ་བར་བྱེད་པ་ཟེར་ཡ་དེ་རེད་ད། ད་སེམས་ཅན་མགུ་དགོས་རེད་བ། སེམས་ཅན་དགའ་དགོས་ཀྱི་ཡོད་རེད། སེམས་ཅན་གྱི་སེམས་ཀྱི་རེ་བ་སྐོང་དགོས་ཀྱི་ཡོད་རེད། སེམས་ཅན་ལ་ཕན་བདེ་བསྐྲུན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སེམས་ཅན་མགུ་དགོས་རེད། སེམས་ཅན་མགུ་བར་བྱེད་པ་དེ་གསུམ་པ་དེ་རེད། ད་དེ་གསུངས་ན་ད་དང་པོ་ཁོང་ཁྲོ་སྤང་བ་ཟེར་ཡ་དེ་ཁོང་ཁྲོ་བཤད་དགོས་པ་རེད། ཁོང་ཁྲོ་སྤང་སྟངས་དེ་ལ། རྩ་བ་ལ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། རྩྭ་ཡི་ཕུང་པོ། ད་རྩྭ་ཡིས་བཟོས་བཞག་པའི་རྩྭ་ཁང་ཡིན་ན་རེད། ཅིག་རྩྭ་ཡི་ཕུང་པོ་བཟོས་བཞག་པ་ཡིན་ན་རེད། རྩྭ་ཕུང་། གང་ལྟར་གང་ཡིན་ན་མིན་ན་རྩྭ་ཡི་ཕུང་པོ་ཆེན་པོ་ཞིག་ཡིན་ན་ཡང་། དེ་ནས་རྐྱེན། མེ་སྟག་ཆུང་ཆུང་ཅིག་ཡིན་ནའི་ཡིན་གཅིག་མིན་གཉིས་མེ་ཆེན་པོ་དགོས་ཀྱི་ཡོད་མ་རེད། མེ་སྟག་ཆུང་ཆུང་ཅིག་རྩྭ་ཕུང་དེ་ལ་རེག་པའམ་འཕྲད་ན། དེ་ནས་དེའི་སྟོབས་ཀྱིས་རྩྭ་ཕུང་ཐམས་ཅད་བསྲེག་ཐུབ་པ། འཇིག་ཐུབ་པ། དེ་མེ་སྟག་ཆུང་ངུ་དེ་ལ་ཡང་ནུས་པ་དེ་ཙམ་ཞིག་ཡོད་རེད། ད་དཔེ་དེ་རེད་བ། ད་དོན་དག་དེ་ཁོང་ཁྲོ་ཆུང་ཆུང་ཅིག་ཞེ་སྡང་ལྟ་བུ་ཁོང་ཁྲོ་ཆུང་ཆུང་ཅིག་ད་ད་ལྟ་འདི་སྐབས་ལ་ཡ་ཁོང་ཁྲོ་ཁོང་ཁྲོ་ཟེར་ཡ་དེ་སྤྱིར་བཏང་ང་ཚོ་དུས་རྒྱུན་རྩ་ཉོན་དྲུག་གི་ནང་ལ་ཁོང་ཁྲོ་ཟེར་གཅིག་ཡོད་རེད། དེ་མཁྱེན་དགོས་འདུག་བ། ཉེ་ཉོན་20་ནང་ལ་ཡང་ཁྲོ་བ་གཅིག་ཡོད་བ། ཁྲོ་བ་འཁོན་འཛིན་ཆགས་པ་དང་ཟེར་བཤད་ཡོང་དུས་ཁྲོ་བ་གཅིག་བཤད་ཡོད་རེད། རྩ་ཉོན་ནང་ན་ད་ཁོང་ཁྲོ་ཟེར་གཅིག་བཤད་པ་འདི་སྐབས་ལ་རྩ་ཉོན་དེ་གཙོ་བོ་གོ་དགོས་ཀྱི་ཡོད་རེད་གསུངས་ཡོད་རེད། རྩ་བའི་ཉོན་མོངས་པ་ནང་ནས་བཤད་པའི་རྩ་ཉོན་དྲུག་གི་ནང་གི་ཁོང་ཁྲོ་དེ་བཤད་དགོས་ཀྱི་རེད། ཉེ་ཉོན་གྱི་ནང་ལ་བཤད་བསྡད་པའི་གི་ཁྲོ་བ་དང་འཁོན་འཛིན་གཉིས་དེ་འབྲེལ་བ་ཡོད་པ་ཡིན་དུས། ཁོང་ཁྲོ་འདི་བཅོམ་ཐུབ་ན། རྩ་ཉོན་ཁོང་ཁྲོ་འདི་བཅོམ་ཐུབ་ན། དེ་ནས་ཉེ་ཉོན་ནང་ལ་ཡོད་བསྡད་པའི་གི་ཁྲོ་བ་དེ་ཀུན་ནས་མནར་སེམས་པའི་སེམས་རེད། ད་མངོན་པ་ཀུན་བཏུས་ཀྱི་དགོངས་པ་བྱས་པ་ཡིན་ན། དེ་ནས་ཀུན་ནས་མནར་སེམས་པའི་གི་སེམས་ཟེར་ཡ་དེ་ཉེ་ཉོན་20་གི་ཁྲོ་བ་དེ་ནང་ལ་དེ་བཞག་ཡོད་རེད། ཀུན་ནས་མནར་སེམས་པའི་སེམས་དེ། དེ་འདྲ་གི་ཀུན་ནས་མནར་སེམས་པའི་སེམས་དེ་ག་རེ་ཟེར་ན་སེམས་ཀྱི་རྟེན་དེ་ད་ཁོང་ཁྲོ་སྔོན་དུ་སོང་ནས། རྩ་ཉོན་གྱི་ཁོང་ཁྲོ་སྔོན་དུ་སོང་ནས་དེའི་སྟོབས་ཀྱིས་མཚོན་ཆ་ལེན་ཡ་དང་། དེ་ནས་ཚིག་ངན་སྨྲ་ཡ་དང་། བརྡེག་པ་དང་གསོད་པ་ལ་སོགས་པའི་བྱ་བ་གི་རྟེན་དེ་བྱེད་ཐུབ་ཀྱི་ཡོད་རེད། དེ་རྟེན་དེ་བྱེད་ཐུབ་ཡ་དེ་ད་ལྟ་ཉེ་ཉོན་20་ནང་གི་ཁྲོ་བ་དེ་དང་འཁོན་འཛིན་གཉིས་དེ་རེད། ད་མངོན་པ་ཀུན་བཏུས་དགོངས་པ་དེ་ད་ཡིན་ན་མཁས་པ་རྣམས་ལ་འགྲེལ་ཚུལ་སོ་སོ་འདུག་བ། ཡིན་ན་ཡང་མང་ཆེ་བ་དེ་ད་གང་ལྟར་མངོན་པ་ཀུན་བཏུས་ཀྱི་དགོངས་པའི་རྗེས་སུ་འགྲོ་ནས། དེ་དང་ད་ལྟ་འཇམ་དཔལ་རྣམ་པར་རོལ་པའི་མདོ། སངས་རྒྱས་ཀྱི་གསུང་འཇམ་དཔལ་རྣམ་པར་རོལ་པའི་མདོ་ཟེར་མཁན་ཅིག་དེའི་ནང་ལ་ཡ། ད་ཁོང་ཁྲོ་བ་ཁོང་ཁྲོ་བ་ཞེས་བྱ་བ་གང་ཡིན་པ་དེ་ནི་ཟེར་ཡ་གི་ཚིག་དེ་སླེབས་ཡོང་དུས་ཁོང་ཁྲོ་བ་ཁོང་ཁྲོ་བ་ཟེར་ཡ་དེ་དེ་ནི་རྩ་ཉོན་གྱི་ནང་ལ་ཡ་ཞེས་བྱ་བ་ཁོང་ཁྲོ་བ་དེ་ལ་གོ་དགོས་ཀྱི་རེད། རེད་བ། ཁོང་ཁྲོ་བ་ཁོང་ཁྲོ་བ་ཞེས་བྱ་བ་ནི་བསྐལ་པ་བརྒྱར་བསགས་པའི་དགེ་བ། ཉེ་བར་འཇོམས་པར་བྱེད་པ་གང་ཡིན་པ་དེ་ནི་ཁོང་ཁྲོ་བ་ཞེས་བྱའོ་ཟེར། ད་ལུང་འདི་ཡོད་རེད། འཇམ་དཔལ་རྣམ་པར་རོལ་པའི་དོན། འཇམ་དཔལ་དང་པོ་བཅོམ་ལྡན་འདས་ཀྱིས་འཇམ་དཔལ་ལ་གསུངས་པ་རེད་བ། འཇམ་དཔལ། ཁོང་ཁྲོ་བ་ཁོང་ཁྲོ་བ་ཞེས་བྱ་བ་ནི་རེད་བ། ཁོང་ཁྲོ་བ་ཁོང་ཁྲོ་བ་ཞེས་བྱ་བ་དེ་ནི་གང་ཡིན་ཞེ་ན། བསྐལ་པ་བརྒྱར་བསགས་པའི། བསྐལ་པ་བརྒྱ་ལ་བསགས་པའི། ད་དེ་བསྐལ་པ་བརྒྱ་དང་སྟོང་གཉིས་ཀྱི་བར་ལ་ཡང་སྐད་ཆ་མང་པོ་ཡོད་རེད། བསྐལ་པ་བརྒྱ་ལ་བསགས་པའི་དགེ་བའི་རྩ་བ་ཉེ་བར་འཇོམས་པར་བྱེད་པ་གང་ཡིན་པ་དེ་ནི་ཁོང་ཁྲོ་བ་ཞེས་བྱའོ། བསྐལ་པ་བརྒྱ་མ་གཏོགས་གསུངས་མི་འདུག་བ། བསྐལ་པ་བརྒྱ་གསུངས། བསྐལ་པ་བརྒྱ་ལ་བསགས་པའི་དགེ་བ་ཉམས་པར་བྱེད་པ་དེ་ནི་ཁོང་ཁྲོ་བ་ཡིན། ད་དེ་གསུངས་ཡོང་དུས། ད་དེ་ད་ལྟ་འགྲེལ་བཤད་དེ་རྗེས་ལ་ཡོང་རྒྱུ་བྱེད། དེ་གསུངས་ཡོང་དུས་ད་ད་ལྟ་འདིའི་སྐབས་སུ་ངས་ད་ལྟ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། རྩྭ་ཡི་ཕུང་པོ་ཆེན་པོ་དེ་ཡང་མེ་སྟག་ཆུང་ངུ་གཅིག་གིས་བསྲེག་ཐུབ་པ་ལྟར་དུ། བསྲེག་ཆོག་པ་ལྟར་དུ། བསྲེག་ཐུབ་པ་ལྟར་དུ། ཁོང་ཁྲོ་ཆུང་ངུ་གཅིག་གིས་ཀྱང་། ད་ཁོང་ཁྲོ་སྐྱེ་ས་གི་རྟེན་དེ། བྱང་ཆུབ་སེམས་དཔའ་མ་ཡིན་པ་ཡོད་རེད། བྱང་ཆུབ་སེམས་དཔའ་ཡོད་རེད། བྱང་ཆུབ་སེམས་དཔའ་གིས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་ཡོད་རེད། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་ཡོད་རེད། ད་བྱང་ཆུབ་སེམས་དཔའ་ནང་ལ་ཡང་ཆ་བཞག་ན། བྱང་ཆུབ་སེམས་དཔས་བྱང་ཆུབ་སེམས་དཔའ་ཟེར་བཤད་ཡོང་དུས། བྱང་ཆུབ་སེམས་དཔའ་སྟོབས་ཆུང་བ་གཅིག་གིས་བྱང་ཆུབ་སེམས་དཔའ་སྟོབས་ཆེ་བ་ལ་ཡང་ཁོང་ཁྲོ་བ་བྱེད་ཀྱི་ཡོད་རེད། ད་དེ་ཚོ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཟེར་ན་འདི་ནང་བཤད་བསྡད་ཡ་དེ་ཚང་མ་དེ་སོ་སྐྱེའི་བྱང་སེམས་མ་གཏོགས་འཕགས་པའི་བྱང་སེམས་བཤད་ཀྱི་ཡོད་མ་རེད། འཕགས་པའི་བྱང་སེམས་ནི་ཁོང་ཁྲོ་སྐྱེ་བའི་གནས་ཡོད་མ་རེད་བ། སྐབས་ཡོད་མ་རེད། དེ་འདྲ་ཡིན་དུས་ད་སོ་སྐྱེའི་བྱང་སེམས་བཤད་ཀྱི་ཡོད་རེད། སོ་སྐྱེའི་བྱང་སེམས་དེ་ཡང་བྱང་སེམས་ཆུང་བ་གིས་བྱང་སེམས་ཆེ་བ་ཟེར་བཤད་ཡོང་དུས། ལུང་བསྟན་མ་ཐོབ་པའི་བྱང་ཆུབ་སེམས་དཔའ་གིས་ལུང་བསྟན་ཐོབ་པ་ལ་ཡང་ཁོང་ཁྲོ་བ། དཔེར་ན་ཚོགས་ལམ་ཆེན་པོ་ལ་གནས་པ་དེ་གིས་ད་ནི་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་གོང་མ་ལ་ཁོང་ཁྲོ་སྐྱེ་ཡོང་དུས་སྦྱོར་ལམ་ལ་ཡང་སླེབས་མ་ཐུབ་པ་ཡང་དེ་འདྲའི་ཉེས་པ་མང་པོ་ཡོང་གི་ཡོད་ཟེར་ནས་ད་མདོ་སྡུད་པའི་ནང་ལ་ཡོད་རེད་བ། འོ་ད་དེ་ཚོ་གི་དབྱེ་བ་མང་པོ་ཡོད་རེད། གང་ལྟར་གང་ཡིན་ན་མེད་ནའང་ད་འདི་ནས་བཤད་བསྡད་པའི་གི་ཁོང་ཁྲོ་གང་ཞིག་ལ་བརྟེན་ནས། ད་རྟེན་དེ་བྱང་ཆུབ་སེམས་དཔའ་གཅིག་ལ་ང་ཚོ་གི་བྱང་ཆུབ་སེམས་དཔའ་གཅིག་ལ་ཡང་ཁོང་ཁྲོ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་མ་ཡིན་པ་ཞིག་གིས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ན། དེ་ནི་བསྐལ་པ་སྟོང་དུ་བསགས་པ་ཡིས། ད་འདི་བཤད་ཡོང་བ་རེད། བསྐལ་པ་སྟོང་ཕྲག་མང་པོ་ལ་བསགས་པའི་དགེ་བའི་རྩ་བ་འདི། བྱང་ཆུབ་སེམས་དཔའ་ལུང་བསྟན་ཐོབ་པ་ཅིག་ལ། སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ་མ་ཡིན་པ་ཅིག་གིས། དེ་ནས་དང་ཡང་མིན་ན་ལུང་བསྟན་མ་ཐོབ་པའི་བྱང་ཆུབ་སེམས་དཔའ་ཅིག་གིས་ཁོང་ཁྲོ་སྐྱེས་ན། དེ་ནས་བསྐལ་པ་ཆེན་པོ་སྟོང་ཕྲག་གི་བར་དུ་བསགས་བཞག་པའི། ད་བསྐལ་པ་ཆེན་པོ་ཟེར་ན་འགྲིག་གི་རེད། བསྐལ་པ་སྟོང་ཕྲག་ཟེར་བའི་སྐབས་བསྐལ་པ་ཆེན་པོ་རེད་བ། དེ་འཇིག་རྟེན་གྱི་ཁམས་ལ་ཆགས་གནས་འཇིག་སྟོང་བཞི་ཞིག་ཡོད་རེད་བ། ཆགས་གནས་འཇིག་སྟོང་རེ་རེ་བཤད་ཡོང་དུས། དེ་རེ་རེ་ལ་ཡ་ད་ནི་བར་སྐབས་20་20་ཡོད་ཟེར་བཤད་ཡོད་རེད་བ། ད་ཆགས་གནས་འཇིག་སྟོང་རེ་རེ་གི་བར་ཐག་ལ་ཡ་བར་སྐབས་20་གི་དུས་ཡུན་དེ་ཡོད་ཟེར་ཡོད་རེད། ད་དེ་ལྟ་བུ་གི་བར་གྱི་བསྐལ་པ་20་གི་ཡུན་ཚད་དུ་བྱས་པའི་བར་གྱི་བསྐལ་པ་80་ཐམ་པ་ལ། བར་གྱི་བསྐལ་པ་80་དེ་ལ་བསྐལ་པ་ཆེན་པོ་གཅིག་བརྩི་གི་ཡོད་རེད། དེ་འདྲའི་གི་ད་བར་སྐབས་80་ལ་ཡང་བསྐལ་པ་ཆེན་པོ་གཅིག་བརྩིས་པས། དེ་ལྟ་བུའི་གི་བསྐལ་པ་སྟོང་ཕྲག་ཟེར་བའི་བསྐལ་པ་ཆེན་པོ་དེ་འདྲ་གཅིག་ལ་བསྐལ་པ་སྟོང་ཕྲག་ཟེར་ནས་ཚིག་བཏགས་པ་རེད་མ་གཏོགས། སྟོང་ཕྲག་ཟེར་བའི་ཡིན་པ་ནི་བརྒྱ་དང་སྟོང་ཕྲག་གི་སྐད་ཆ་རེད་མི་འདུག་བ། བསྐལ་པ་ཆེན་པོ། བསྐལ་པ་ཆེན་པོ་དེ་ལ་བསྐལ་པ་སྟོང་ཕྲག་ཟེར་བརྩིས་པ་རེད། བསྐལ་ཆེན་80་དེ་ལ། བསྐལ་པ་80་ལ་བསྐལ་ཆེན་གཅིག་བརྩིས་ཡོང་དུས། དེ་ལྟ་བུའི་གི་བསྐལ་པ་སྟོང་ཕྲག་བར་དུ་བསགས་བཞག་པའི་གི་སྦྱིན་དང་བདེ་གཤེགས་མཆོད་ལ་སོགས། ད་འདི་བཤད་ཡོང་དུས། འདི་དེ་དགེ་རྩ་འཇོམས་ཟེར་གྱི་འདུག་བ། ཁོང་ཁྲོ་སྐྱེས་ན་དགེ་རྩ་འཇོམས་ཀྱི་རེད་ཞེས་པའི་ཚིག་ཟུར་གྱི་དགེ་རྩ་དེ་ངོས་ཟིན་ཡོང་གི་ཡོད་རེད། དགེ་རྩ་ཟེར་ཡོང་དུས་ཐེག་པ་ཆེན་པོའི་ནང་ལ་ཡང་ན་བསོད་ནམས་ཀྱི་ཚོགས་ཀྱིས་བསགས་པའི་དགེ་བའི་རྩ་བ་རེད། ཡང་ན་ཡེ་ཤེས་ཀྱི་ཚོགས་ཀྱིས་བསགས་པའི་དགེ་བའི་རྩ་བ་ལ་གོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཡེ་ཤེས་ཀྱི་ཚོགས་ཀྱི་དགེ་བའི་རྩ་བ་དེ་འཇོམས་ཐུབ་ཀྱི་མ་རེད། ད་འདིའི་སྐབས་སུ་ལ་བསོད་ནམས་ཀྱི་ཚོགས་ཀྱི་དགེ་བའི་རྩ་བ་དེ་འཇོམས་དགོས་ཀྱི་ཡོད་རེད་བ། ད་བསོད་ནམས་ཀྱི་ཚོགས་ཀྱི་དགེ་བའི་རྩ་བ་དེ་གང་ལ་རག་ལས་པ་ཡིན་ཟེར་ན། དེ་ནི་སྦྱིན་པ་བཏང་བ་དང་མཆོད་པ་ཕུལ་བ། ཚུལ་ཁྲིམས་ལ་སོགས་པ་ད་དེ་ལ་གོ་གི་ཡོད་རེད། སྦྱིན་པ་དང་ཚུལ་ཁྲིམས་དེ་ཚོ་རེད། དེ་བསོད་ནམས་ཀྱི་ཚོགས་ནང་ལ་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་བའི་རྩ་བ་དེ་ད་ལྟ་འདིའི་སྐབས་ལ་དགེ་རྩ་འཇོམས་ཀྱི་རེད། དགེ་རྩ་འཇོམས་ཀྱི་རེད་ཟེར་ཡ་དེ་ཁོང་ཁྲོ་གཅིག་གིས་དགེ་རྩ་ཐམས་ཅད་འཇོམས་ཀྱི་རེད་ཞེས་པ་དེ། བྱང་ཆུབ་སེམས་དཔའི་གི་ད་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་གི་ད་ཅིག་བསླབ་སྡོམ་བླངས་ནས་ཚུལ་ཁྲིམས་སྲུང་བ། དགེ་བ་ཆོས་སྡུད་སེམས་ཅན་དོན་བྱེད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་སོགས་པ། འོ་དེ་ལྟ་བུའི་གི་དགེ་བའི་རྩ་བ་དེ་དེ་ནི་འཇོམས་ཀྱི་རེད་ཟེར་ཡ། ད་དེ་སྦྱིན་དང་བདེ་གཤེགས་ཞེས་པའི་སྐབས་ཀྱི་ཚིག་དེ་ག་རེ་གོ་གི་ཡོད་རེད་ཟེར་ན། ད་ལྟ་འདིའི་སྐབས་སུ་དགེ་བའི་རྩ་བ་འཇོམས་ཀྱི་རེད་ཞེས་པའི་གི་དགེ་རྩ་དེ་ངོས་ཟིན་ཡོང་གི་ཡོད་རེད། དགེ་བ་ཐམས་ཅད་ལ་ཟེར་རྒྱུ་མ་ཡིན་པ། ཡང་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་བའི་རྩ་བ་མཐའ་དག་ལ་ཡང་གོ་ཡ་ཡིན་ས་མ་རེད། ད་དེ་ཚོ་ལུང་མང་པོ་འདུག་བ། ད་ལྟ་ལུང་མང་པོ་ཡོད་ས་རེད། འོ་དེ་འདྲ་གི་ད་མདོར་ན་ཚུལ་ཁྲིམས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ཟླས་ཕྱེ་བའི་ནང་གི་བསོད་ནམས་ཀྱི་ཚོགས་ཀྱི་དགེ་བའི་རྩ་བ་འཇོམས་ཀྱི་རེད་ཟེར་སྤྱི་ཡོངས་ཀྱི་ཐོག་ནས་གསུངས་པ་རེད་ཤག་དེ་མ་གཏོགས་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་བའི་རྩ་བ་མཐའ་དག་ལ་གོ་བ་མེད་ཟེར་ནས་ཡང་དབྱེ་བ་ཕྱེ་གི་འདུག་བ། དེ་འདྲ་ཡིན་དུས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་ཟེར་དུས་སྦྱིན་པ་གསུམ་ད། ང་ཚོ་སྦྱིན་པ་བཏང་གི་ཡོད་རེད་བ། ཟང་ཟིང་ནོར་གྱི་སྦྱིན་པ། མི་འཇིགས་སྐྱབས་ཀྱི་སྦྱིན་པ། དམ་པའི་ཆོས་ཀྱི་སྦྱིན་པ་ལ་སོགས་པ་སྦྱིན་པ་རྣམ་པ་གསུམ་དང་སྦྱིན་པ་རྣམ་པ་བཞི་ཟེར་ཡོད་རེད། ད་དེ་གསུམ་ནི་དེ་དང་གསུམ་དང་བཞི་ལས་བརྗོད་པའི་དགེ་བའི་རྩ་བ་དང་གཅིག་བདེ་གཤེགས་མཆོད་ཟེར་བའི་སྐབས་ལ་དེ་ནི་སངས་རྒྱས་དཀོན་མཆོག་ལ་མཆོད་པ་ཕུལ་བ། བདེ་གཤེགས་ཟེར་བའི་སྐབས་སུ་སངས་རྒྱས་དཀོན་མཆོག་གཙོ་བོར་བསྟན་ནས་ཤུགས་ལ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཡང་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་དཀོན་མཆོག་གསུམ་ལ་མཆོད་པ་ཞེས་འདི་གོ་བ་དང་། སོགས་ཞེས་པའི་སོགས་ཁོངས་ནང་ལ་སྦྱིན་དང་བདེ་གཤེགས་མཆོད་ལ་སོགས་ཞེས་པའི་སོགས་ཁོངས་ནང་ལ་དེ་ཁ་སང་གོང་དུ་ལེའུ་གསུམ་པའི་ནང་ལ་ཕྱིན་ཡོད་པ། དེ་ནི་ཕྱག་འཚལ་བ། མཆོད་ཅིང་མཆོད་པ་ཕུལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ཕུལ་བ། རྗེས་སུ་ཡི་རང་བ། དེ་ནས་ཆོས་འཁོར་བསྐོར་བ་གསོལ་བ་བཏབ་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། དགེ་རྩ་གཞན་དོན་དུ་བསྔོ་བ་ལ་སོགས་པ་ད་ཡན་ལག་བདུན་གྱི་དགེ་བའི་རྩ་བ་དེ་ཚོ་ཚང་མ་བསོད་ནམས་ཚོགས་ནང་འགྲོ་གི་ཡོད་རེད། འོ་དེ་ལྟ་བུའི་གི་དགེ་བའི་རྩ་བ་དེ་ཐམས་ཅད་གོ་དགོས་རེད་གསུང་གི་ཡོད་རེད། ད་བདེ་གཤེགས་མཆོད་ལ་སོགས། རེད་འདུག་བ། འོ་དེ་ལ་སོགས་པའི་ད་དགེ་བའི་རྩ་བ་མདོར་ན། དགེ་བའི་རྩ་བ་ལ་སོགས་ཟེར་དེ་ཟེར་བ་གི་དེ་ནང་ན་ག་རེ་གོ་གི་འདུག་སྦྱིན་པ་དང་ཚུལ་ཁྲིམས་གཉིས་ཀྱི་ནང་ནས་སྦྱིན་པ་དེ་ཆ་ཚང་དེ་ཡང་གོ་གི་ཡོད་རེད། རེད་འདུག་བ། སྦྱིན་པ་དང་བདེ་གཤེགས་མཆོད་པ་དང་ལ་སོགས་པ་དང་ནི་ཡན་ལག་བདུན་དེ་ཚོ་ཚང་མ་དེ་སྦྱིན་པའི་གི་གྲས་ལ་འགྲོ་གི་ཡོད་རེད། ད་ལེགས་སྤྱད་ཟེར་ཞེས་པའི་སྐབས་སུ་ལེགས་པར་སྤྱད་པ་ལེགས་སྤྱད་གང་ཡིན་ཟེར་འདུག་བ། ལེགས་སྤྱད་ཟེར་བའི་སྐབས་སུ་ཚུལ་ཁྲིམས་ལ་གོ་བ་རེད། ལེགས་པར་སྤྱད་པ་དེ། ད་ཚུལ་ཁྲིམས་དེ། དེ་ནི་ཐུན་མོང་དུ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཐུན་མོང་མ་ཡིན་པ། དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་ནི་ཆེས་ཁྱད་པར་དུ་འཕགས་པ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད་བ། འོ་དེ་ལྟ་བུའི་ཚུལ་ཁྲིམས་རྣམ་པ་གསུམ། ད་བྱང་ཆུབ་སེམས་དཔའི་གི་བསླབ་སྡོམ་བླངས་ཡོང་བ་རེད། བསླབ་སྡོམ་བླངས་ཚར་དུས་ཙམ་པ་ལ་དེ་ནི་ཚུལ་ཁྲིམས་སྲུང་དགོས་ཀྱི་རེད། ཚུལ་ཁྲིམས་དེ་ག་རེ་ཟེར་ན་ཚུལ་ཁྲིམས་རྣམ་པ་གསུམ་ཁ་སང་གོང་དུ་བཤད་ཡོད་པ། འོ་དེ་ལྟ་བུའི་གི་ལེགས་སྤྱད་ཀྱི་ཚུལ་ཁྲིམས་རྣམ་པ་གསུམ་པོ་གི་ཐོག་ནས་བསགས་བཞག་པའི་གི་ད་དགེ་བའི་རྩ་བ་གང་དང་གང་ཡོད་པ་ཟེར་བཤད་ཡོང་དུས་ད་འདི་ནང་ལ་དཔེ་གསལ་པོ་འདུག་བ། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་དུས་འཇོམས་བྱེད་དགེ་བ་དེ། སྤྱིར་དགེ་བ་ཟེར་གོ་རྒྱུ་མ་ཡིན་པ། བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་སྦྱིན་པ་དང་། དེ་ནས་ཚུལ་ཁྲིམས། འོ་དེ་གཉིས་ད་དེ་བཞིན་དུ། བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་བའི་རྩ་བ་ལ་གོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། ལེགས་སྤྱད་གང་ཡིན་པ། དེ་ལྟ་བུའི་གི་ལེགས་སྤྱད་གང་ཡིན་དེ་ཀུན་ཀྱང་ཟེར། དེ་ཀུན་ཀྱང་ཟེར་དུས་སྦྱིན་པས་བསྡུས་པའི་དགེ་བ་དང་། ཚུལ་ཁྲིམས་ཀྱིས་བསྡུས་པའི་དགེ་བ་དེ་དག་ཐམས་ཅད་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཞེས་པ་གི་འདི་སྐབས་ལ་ཁོང་ཁྲོ་འདི་སྤྱིར་ཁོང་ཁྲོ་མ་ཡིན་པ། ཡུལ་གྱི་ཁྱད་པར་ཤེས་དགོས་པ་རེད། ཁོང་ཁྲོ་སྐྱེ་སའི་གི་ཡུལ་གྱི་ཁྱད་པར། ཁོང་ཁྲོ་སྐྱེ་སའི་གི་ཡུལ་གྱི་ཁྱད་པར་དེ་སུ་ཡིན་ཟེར་ན་བྱང་ཆུབ་སེམས་དཔའ་ལ། བྱང་ཆུབ་སེམས་དཔའ་ལ་དམིགས་ནས་ཁོང་ཁྲོ་སྐྱེས་ན། ད་དེ་ལ་ནང་གི་དབྱེ་བ་ཕྱེ་ཡོང་རེད། བྱང་ཆུབ་སེམས་དཔའ་ལ་དམིགས་ནས་ཟེར་དུས་ཡུལ་གྱི་ཁྱད་པར། རྟེན་གྱི་ཁྱད་པར་བྱང་ཆུབ་སེམས་དཔའ་ལ། ཁོང་ཁྲོ་སྐྱེས་ན་སེམས་ཁྲོས་པ་དང་འཁྲུགས་པའི་ཐོག་ནས་དེ་ནས་ཁོང་ཁྲོ་སྐྱེ། འོ་དེ་འདྲ་སེ་སྐྱེས་པ་ཡིན་ན། དེ་ལ་གཉེན་པོས་ཟིན་མ་ཐུབ་ན། གཉེན་པོ་སྟོབས་ལྡན་ཟེར་ན་གནས་ཚུལ་ལོགས་ཀ་རེད། གཉེན་པོས་ཟིན་མ་ཐུབ་ན། དེ་ནི་ཁོང་ཁྲོ་སྟོབས་ལྡན་གཅིག་གིས་དགེ་བའི་རྩ་བ་གོང་དུ་བཤད་པ་དེ་དག་ཐམས་ཅད་འཇོམས་པར་བྱེད་ཀྱི་རེད། འོ་དེ་ད་དེ་བྱང་ཆུབ་སེམས་དཔའི་གི་སྡེ་སྣོད་ཀྱི་ནང་ལོགས་ལ་ཡ། ད་གིན་གོང་དུ་ངས་འཇམ་དཔལ་རྣམ་པར་རོལ་པའི་མདོ་གི་ལུང་དེ་ཞུས་པ་ཡིན་པ། འཇམ་དཔལ་ཁོང་ཁྲོ་བ་ཁོང་ཁྲོ་བ་ཞེས་བྱ་བ་ནི་བསྐལ་པ་བརྒྱ་ལ་བསགས་པའི་དགེ་བ་ཉམས་པར་འཇོམས་པ་དེའི་ཕྱིར་ན་ཁོང་ཁྲོ་ཞེས་བྱའོ་ཟེར། ལུང་དེའི་ཐོག་ནས་དྲངས་ཡོང་དུས། ད་བསྐལ་པ་སྟོང་ཟེར་བཤད་ཡོང་དུས། དེ་ནི་བྱང་ཆུབ་སེམས་དཔའ། ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ཅིག་ལ་ཁོང་ཁྲོ་ཟ་བ་ཡིན་ན། དེ་ནི་བསྐལ་པ་སྟོང་ལ་ཡ་ད་བསགས་པའི་དགེ་བའི་རྩ་བ་དེ་འཇོམས་ཀྱི་རེད་ཟེར་ཡ་དེ་དེ་རེད། ད་དེ་ལ་འགྲེལ་པ་རྒྱག་སྟངས་བླ་མ་མང་པོ་ཅིག་གིས་མང་པོ་བྱས་པ་འདུག་བྱང་ཆུབ་སེམས་དཔའ་གང་ཞིག་གིས་དང་པོ་བྱང་ཆུབ་སེམས་དཔའི་བསླབ་སྡོམ་ལེན། དེ་ནི་བྱང་ཆུབ་སེམས་དཔའི་གི་བསླབ་པ་ལ་སློབ་བཞིན་དུ། དེ་ནི་ཁོང་ཁྲོ་དང་ཞེ་སྡང་སྟོབས་ཆེན་པོ་ཅིག་རྒྱུད་ལ་སྐྱེས་པ་ཡིན་ན། དེ་འདྲའི་དེ་ལྟ་བུའི་སོ་སྐྱེ་བྱང་སེམས་རྒྱུད་ཀྱི། དེ་ནི་ཚོགས་བསགས་པ་དང་། ད་ལྟ་དེ་ག་རེ་ཟེར། བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་བའི་རྩ་བ་དེ་སྟོང་ཕྲག་མང་པོ་བསགས་བཞག་ན་རྫོགས་འགྲོ་གི་རེད་ཟེར་ཡ་ཅིག་རྟེན་གྱི་ཁྱད་པར་བྱང་སེམས་ཟེར་བཤད་ཡོང་དུས་བྱང་ཆུབ་སེམས་དཔའ། རྟེན་གྱི་ཁྱད་པར་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ་དེའི་རྒྱུད་ལ་ཡོད་པས། དེའི་རྒྱུད་ལ་ཁོང་ཁྲོ་སྐྱེས་ན། བསྐལ་པ་སྟོང་ཕྲག་དེའི་རྒྱུད་ལྡན་གྱི་བྱང་ཆུབ་སེམས་དཔའ་ག་རེ་ཟེར་དགེ་བའི་རྩ་བ་འཇོམས་ཀྱི་རེད་ཟེར་ཡ་ཅིག་ད་དེ་ལྟ་མ་ཡིན་པ། ཡུལ་གྱི་ཁྱད་པར་བྱང་ཆུབ་སེམས་དཔའ་ལ་བཞག་རྟེན་གྱི་ཁྱད་པར་ལ་བྱང་ཆུབ་སེམས་དཔའ་ཡིན་མིན་ལ་མ་ངེས་པ། ད་དེ་ཚོའི་ཞིབ་ཕྲ་མང་པོ་འགྲོ་དགོས་ཀྱི་འདུག་བ། བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཡ་ཡོང་གི་རེད། འཇམ་དཔལ་རྣམ་པར་རོལ་པའི་མདོ་ནང་ལ་དེ་བཤད་པ་དང་། བྱང་ཆུབ་སེམས་དཔའ་ལུང་བསྟན་མ་ཐོབ་པ་གཅིག་གིས་བྱང་ཆུབ་སེམས་དཔའ་ལུང་བསྟན་ཐོབ་པ་གོང་མ་ལ། དེ་ནས་ཁོང་ཁྲོ་བ་ཡིན་ན། ཡང་ཅིག་བསྐལ་པ་སྟོང་ཕྲག་མང་པོ་བསགས་པའི་དགེ་བའི་རྩ་བ་འཇོམས་ཀྱི་རེད་ཟེར་ནས་བཤད་ཡ་ཅིག་ད་དེ་ཡོང་གི་ཡོད་རེད། ད་ལྟ་འདི་དབུ་མ་འཇུག་པའི་ནང་ལ། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་འབྱུང་ཟེར་གྱི་ཡོད་པ། འོ་ད་དེའི་སྐབས་ལ་ག་རེ་བཤད་པ་ཟེར་ན། བྱང་ཆུབ་སེམས་དཔའ་སྟོབས་ཆེ་བས་ཀྱིས་བྱང་ཆུབ་སེམས་དཔའ་སྟོབས་ཆུང་བ་ལ་ཁོང་ཁྲོ་ན་ཟེར་ཡ་དེ་དེ་བཤད་དགོས་རེད་གསུངས་འདུག་བ། བྱང་ཆུབ་སེམས་དཔའ་སྟོབས་ཆེ་བ་གཅིག་གིས་བྱང་ཆུབ་སེམས་དཔའ་སྟོབས་ཆུང་། བྱང་ཆུབ་ཀྱི་སེམས་སྟོབས་ཆེ་བས་ཀྱིས་ཆུང་བ་ལ་ཁྲོས་ན། ཁྲོ་སེམས་དྲག་པོ་གཅིག་གིས་བསྐལ་པ་བརྒྱ་ལ་བསགས་པའི་དགེ་རྩ་འཇོམས་ཀྱི་རེད་ཟེར། དེ་བསྐལ་པ་ཆེན་པོ་ཡོད་མ་རེད། ཡང་བསྐལ་པ་སྟོང་ཕྲག་སྐད་ཆ་མི་འདུག་བ། བསྐལ་པ་བརྒྱ་ལ་ཡོང་གི་རེད་ཟེར། དེ་ཡིན་དུས་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་འབྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། དེ་ཡི་ཕྱིར་མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར། དེ་བཤད་ཡོང་དུས་བསྐལ་པ་བརྒྱ་ལ་བསགས་པའི་ཉེས་པ་བསགས་ཡ་དེ་བྱང་ཆུབ་སེམས་དཔའ་སྟོབས་ཆེ་བ། བྱང་སེམས་སྟོབས་ཆེ་བའི་གོང་མ་གིས་དེ་ནི་སྟོབས་ཆུང་བ་འོག་མ་ལ་ཡ་ཁོང་ཁྲོ་ཟ་ན་བསྐལ་པ་བརྒྱ་ལ་བསགས་པའི་དགེ་རྩ་འཇོམས་ཀྱི་རེད་ཟེར་ཡ་དེ་རྟེན་ཅན་བྱེད་པ་བྱང་སེམས་སྟོབས་ཆེ་བ་ལ་བཤད། ད་དེ་འདྲ་གི་འཆད་པ་མང་པོ་འགྲོ་གི་འདུག་བ། དེ་ཡོང་གི་ཡོད་རེད་ད། དེ་ཡིན་དུས་དགེ་རྩ་འཇོམས་པའི་གི་ཁོང་ཁྲོ་གི་ཡུལ་ལ་སྤྱིར་བཏང་གི་རང་གི་རྒྱུད་ལ་ཡོད་པའི་དགེ་བའི་རྩ་བ་འཇོམས་པ་ལ་རྟེན་ཅན་བྱེད་པར་བྱང་ཆུབ་སེམས་དཔའ་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་མ་རེད། དགེ་བའི་རྩ་བ་ཁོང་ཁྲོ་ཅིག་སྐྱེས་ན་དགེ་བའི་རྩ་བ་ལ་གནོད་ཀྱི་ཡོད་རེད། དགེ་བའི་རྩ་བ་འཇོམས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་ན་སྤྱོད་འཇུག་ནང་ལ་ད་ལྟ་བཟོད་པའི་ལེའུ་བཤད་ཡོང་དུས། བསྐལ་པ་བརྒྱ་ལ་དགེ་བའི་རྩ་བ་འཇོམས་ཀྱི་རེད། བསྐལ་པ་སྟོང་ལ་དགེ་བའི་རྩ་བ་འཇོམས་ཀྱི་རེད་གསུང་ཡག་གི་ཅིག་གི་བྱེ་བྲག་པ་ཅིག་གསུངས་བསྡད་ཡ་དེ། དེ་ལྟ་བུའི་གི་ཁོང་ཁྲོ་གི་ཡུལ་དེ་ལ་བྱང་ཆུབ་སེམས་དཔའ་དེ་ངེས་པར་དུ་དགོས་པ་རེད། ངེས་པ་རེད། ད་དེ་བསྐལ་པ་བརྒྱ་སྟོང་དུ་བསགས་པའི་དགེ་བའི་རྩ་བ་འཇོམས་པ་ལ། དེ་ལྟ་བུ་ཁོང་ཁྲོ་སྐྱེ་སའི་གི་ཡུལ་གྱི་ཁྱད་པར་བྱང་ཆུབ་སེམས་དཔའ་དེ་ངེས་པར་དུ་དགོས་པ། དེ་མ་གཏོགས་སྤྱིར་ཁོང་ཁྲོ་སྐྱེས་པ་ཙམ་ན་ཡོང་གི་རེད་བ། སུ་ལ་ནས་ཁོང་ཁྲོ་ཟ་ཡ་ཡོད་རེད། རྐྱེན་འདྲ་མི་འདྲ་ལ་བརྟེན་ནས་རྐྱེན་མ་ངེས་པ་ལ་བརྟེན་ནས་ཁོང་ཁྲོ་ཟ་གི་ཡོད་རེད་དེ། དེ་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་འདི་ཡུལ་གྱི་ཁྱད་པར་དང་རྟེན་གྱི་ཁྱད་པར་ཟེར་ཡ་གི་ཐ་སྙད་དེ་ངེས་པར་དུ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་སེམས་ཡིན་པའི་གི་བྱང་སེམས་མ་ཡིན་པ་གཅིག་གིས་བྱང་ཆུབ་སེམས་དཔའ་ལ་ཁྲོས་པ་ཡིན་ན། བསྐལ་པ་སྟོང་ཕྲག་ལ་བསགས་པའི་དགེ་བའི་རྩ་བ་འཇོམས་བྱེད། བྱང་ཆུབ་སེམས་དཔའ། ད་ནི་བྱང་སེམས་སྟོབས་ཆེ་བའི་གི་བྱང་ཆུབ་སྟོབས་ཆུང་བ་ན་བྱང་སེམས་སྟོབས་ཆུང་བ་ན་ཁོང་ཁྲོ་ཟ་ན། བསྐལ་པ་བརྒྱ་ལ་བསགས་པའི་དགེ་བའི་རྩ་བ་འཇོམས་པ། ད་ཐ་ན་འདི་འཇུག་པ་ནང་ལ་ཡང་གང་ཕྱིར་རྒྱལ་སྲས་རྣམས་མ་ཁྲོས་པ། ཁྱིམ་ན་དགྲ་རེ་དགེ་བ་བསགས་པ་སྐད་ཅིག་ཀུན་འཇོམས། དེ་བས་མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར་ཡ་དེ། བྱང་སེམས་སྟོབས་ཆེ་བའི་གི་ཐུན་མོང་ཆུང་བ་ལ་ཡ། དེ་ནས་ད་ཁྲོས་ན་བསྐལ་པ་བརྒྱ་ལ་བསགས་པ་དེ་བཤད་ཀྱི་འདུག་བ། དེ་ནས་བྱང་སེམས་སྟོབས་ཆུང་བའི་གི་སྟོབས་ཆེ་བ་ལ་ཁྲོས་པ་ཟེར་ཡ་དེ། ད་ལུང་བསྟན་མ་ཐོབ་པའི་བྱང་ཆུབ་སེམས་དཔའ་ཞིག་གིས་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཡ་ཁོང་ཁྲོ་བ་དེ་ལ། དེ་ནས་སྟོབས་ཆུང་བའི་གི་ཆེ་བ་ཟེར་ཡ་དེ་ལུང་བསྟན་ཐོབ་མ་ཐོབ་ཀྱི་སྐད་ཆ་དེ་དབྱེ་བ་ཡོང་གི་ཡོད་རེད། ད་ལྟ་མདོ་སྡུད་པའི་ནང་ལ་ཡང་། ལུང་བསྟན་མ་ཐོབ་བྱང་ཆུབ་སེམས་དཔའ་གང་ཞིག་གིས་ཟེར་འདུག་བ། མདོ་སྡུད་པའི་ནང་ལ་ཡོད་རེད། ལུང་བསྟན་མ་ཐོབ་བྱང་ཆུབ་སེམས་དཔའ་གང་ཞིག་གིས་ཟེར་ཡོང་དུས། དཔེ་དེ་ཆ་བཞག་ན་དཔེར་ན་ད་ཚོགས་ལམ་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་འདྲ་བོ་ཆ་བཞག་ན་ལུང་བསྟན་མ་ཐོབ་པའི་བྱང་ཆུབ་སེམས་དཔའ་རེད་བ། འོ་དེ་འདྲ་གི་ད་ལུང་བསྟན་མ་ཐོབ་བྱང་ཆུབ་སེམས་དཔའ་གང་ཞིག་གིས་ལུང་བསྟན་ཐོབ་ལ་ཟེར་དུས་ད་དཔེར་ན། སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པ་ལྟ་བུ་རེད་བ། འོ་དེ་འདྲ་གི་ལུང་བསྟན་ཐོབ་པ་ལ་བྱང་ཆུབ་སེམས་དཔའ་ལ་ལུང་བསྟན་མ་ཐོབ་བྱང་ཆུབ་སེམས་དཔའ་ལུང་བསྟན་ཐོབ་ལ་སེམས་ཁྲོས། སེམས་ཁྲོས་ཟེར་ན་ཁོང་ཁྲོ་ཟ་ནས་སེམས་ཁྲོས། རྩོད་པ་རྩོམ་སྐྱེས་ན། རྩོད་པ་རྩོམ་ཟེར་དུས་འཁྲུག་པ་བརྒྱབ་པ། འཁྲུག་པ་བརྒྱབ་པ། སེམས་འཁྲུག་པ། སེམས་ཁོང་ཁྲོ་བ། དེ་ལ་མ་དགའ་བར་བྱེད་པ། ཕྲག་དོག་དང་སྡང་བའི་དབང་གིས་རེད་དོ། ལུང་བསྟན་མ་ཐོབ་བྱང་ཆུབ་སེམས་དཔའ་གང་ཞིག་གིས་ལུང་བསྟན་ཐོབ་ལ་སེམས་ཁྲོས་རྩོད་པ་རྩོམ་བྱེད་ན་ཟེར་ད་དེ་འདུག་བ། ཐ་བ་སྐྱོན་ལྡན། ཐ་བ་ཟེར་གྱི་དེ་ཞེ་སྡང་རེད། ཁ་སང་མགོ་ལ་ཞུས་པ་ཡིན་པ། ཐ་བ་ཟེར་གྱི་དེ་དོན་དག་གཉིས་ཡོད་རེད། བརྡ་དག་ནང་ལ་གཅིག་ལ་ཞེ་སྡང་ལ་ཁོང་ཁྲོ་ལ་གོ་བ་དང་གཅིག་ལ་ཉོན་མོངས་ལ་གོ་བའི་སྐབས་གཅིག་ཡོད་རེད། ན་དེ་སྐབས་ལ་ཁོང་ཁྲོ་ལ་གོ་བ་རེད། ཐ་བ་སྐྱོན་ལྡན། ཐ་བ། ཐ་བ་སྐྱོན་ལྡན་ཟེར་དེ་ལྟ་བུ་ད་ཁོང་ཁྲོ་སྟོབས་ཆེན་པོ་ཡོད་པ་ཡིན་དུས་ཐ་བ། ཁོང་ཁྲོ་གི་སྐྱོན་ཡོད་པ་ཡིན་དུས་ཐ་བ་སྐྱོན་ལྡན་ཟེར་བ་རེད། ཐ་བ་སྐྱོན་ལྡན། སེམས་ཀྱི་སྐད་ཅིག་ཇི་སྙེད་པ། ཐ་བ་སྐྱོན་ལྡན་སེམས་ཀྱི་སྐད་ཅིག་ཇི་སྙེད་པ། སྐད་ཅིག་ཇི་སྙེད་པ་ཟེར་དུས་ད་སྐད་ཅིག་གཅིག་ཁ་སང་མགོ་ལ་ཡོད་པ། སྐད་ཅིག་གཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་བསྐལ་པ་གཅིག་ལ་དམྱལ་བར་གནས་པ་འདྲ་པོ་ཅིག་ད་དེ་འདྲ་པོ་གསུངས་པ་རེད། ཐ་བ་སྐྱོན་ལྡན་སེམས་ཀྱི་སྐད་ཅིག་ཇི་སྙེད་པ། དེ་སྙེད་བསྐལ་པར། སྐད་ཅིག་གཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་བསྐལ་པ་གཅིག་ལ་གནས་དགོས་ཡ་རེད། དེ་སྙེད་བསྐལ་པ། ཐ་བ་སྐྱོན་ལྡན་སེམས་ཀྱི་སྐད་ཅིག་ཇི་སྙེད་པ། དེ་སྙེད་གྲངས་དེ་སྙེད་བསྐལ་པར། གཞི་ནས་ག་འོ་ཞ་གོ་གཞི་ན་ས་ནས་གཞི་ནས་གོ་ཆ་བགོ་དགོས་སོ། ད་བགོ་རུ་ཡོད་རེད་ལམ་ལ། གོ་ཆ་བགོ་དགོས་སོ། བའོ་ག་ན་བགོ་ར་བ་གོ་ཆ་བགོ་དགོས་རེད། ད་ཟེར་དུས་སྔོན་མ་གོ་ཆ་བགོས་ཚར་བ་དེ་འཕྲོ་བརླག་འགྲོ་བ་འདྲ་པོ་ཅིག་བཤད་སོང་ང་། འཕྲོ་བརླག་ཕྱིན་པ་རེད་ད། འོ་དེ་འདྲ་ཡིན་དུས་དཔེ་དེ་དཔེར་ན་བྱང་ཆུབ་སེམས་དཔའ། ད་ཚོགས་ལམ་ལ་ཆེ་འབྲིང་ཆུང་གསུམ་བཤད་པ་རེད། རེད་བ། ཚོགས་ལམ་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ལུང་བསྟན་མ་ཐོབ་པ་ལ་དཔེ་བཞག་ད་དེས་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་དཔེར་ན་སྦྱོར་ལམ་རྩེ་མོའམ་བཟོད་པ་ཆོས་མཆོག་གང་ཡང་རུང་བ་ལ་གནས་པའི་བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་ཟས་པ་ཡིན་ན། རེད་པ། ཁོང་ཁྲོ་ཟས་ན། དེ་ནས་སེམས་ཀྱི་སྐད་ཅིག་ཇི་སྙེད་པ་ཟེར་དུས་སེམས་ཀྱི་སྐད་ཅིག་གཅིག་ལ་ཁོང་ཁྲོ་ཟས་པ་ཡིན་ན་བསྐལ་པ་གཅིག་ལ་གཞི་ནས་དེ་ནས་སྦྱོར་ལམ་ལ་ཡང་འགྲོ་ཐུབ་པ་ཡིན་ན་ཡང་དཔེར་ན། ཚོགས་ལམ་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སྦྱོར་ལམ་ལ་འཕོ་ཐུབ་པའི་ནུས་པ་ཡོད་རེད་ཁོ་ར། ཡོད་ཀྱང་། ཚོགས་ལམ་ཆེན་པོ་ལ་གནས་པའི་སྐབས་སུ། ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་ཡོང་དུས་རྩོད་པ་རྩོམ་ཡོང་དུས་དེའི་སྟོབས་ཀྱིས་སྦྱོར་ལམ་ལ་འཕོ་མ་ཐུབ་པ་གཞི་ནས་ཡང་སླར་ཡང་ལམ་ལ་སློབ་དགོས་པ་ཆགས་ཀྱི་རེད། ད་དེ་མདོ་སྡུད་པའི་འགྲེལ་པ་ནང་ལ་གསལ་པོ་ཡོད་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས། སེམས་ཀྱི་སྟོབས་ཆུང་བའི་གི་སྟོབས་ཆེ་བ་ལ་བྱང་སེམས་སྟོབས་ཆུང་བའི་གི་ཆེ་བ་ལ་ཁོང་ཁྲོ་ཟ་ན་ཉེས་པ་དེ་ཡོད་རེད་ད། དེ་འདྲ་ཡིན་དུས་གཞི་ནས་གོ་ཆ་བགོ་དགོས་སོ་ཟེར་བའི་སྐབས་སུ་གོ་ཆ་བགོ་བ་དེ་ག་རེ་ལམ་ལ་བསླབ་དགོས་རེད། ལམ་ལ་གཞི་ནས་བསླབ་དགོས་ཀྱི་རེད། སྔོན་མ་བསླབ་བཞག་པ་དེ་གི་ད་ཡང་མ་འགྲིག་པ་རེད། ཡང་སླར་ཡང་གཞི་ནས་སློབ་དགོས་པ་རེད། ག་རེ་ཟེར་ན་ཁོང་ཁྲོ་དང་རྩོད་པ་རྩོམ་པ་དང་ཁོང་ཁྲོ་ཟ་བའི་སྟོབས་ཀྱིས་སྔར་གྱི་བསགས་པའི་དགེ་བའི་རྩ་བ་དེ་འཇོམས་ཟིན་པ་རེད་བ། དེ་འཇོམས་ཟིན་ཡིན་དུས་སླར་ཡང་གོ་ཆ་བགོ་བ་དང་ལམ་ལ་བསླབ་དགོས་པ་ཆགས་ཀྱི་རེད། ད་དེ་མདོ་སྡུད་པའི་ནང་ལ་ལུང་གསུངས་འདུག་བ། ལུང་བསྟན་མ་ཐོབ་བྱང་ཆུབ་སེམས་དཔའ་གང་ཞིག་གིས་ལུང་བསྟན་ཐོབ་ལ་སེམས་ཁྲོས་རྩོད་པ་རྩོམ་བྱེད་ན། ཐལ་བ་ཀུན་ནས་སེམས་ཀྱི་སྐད་ཅིག་ཇི་སྙེད་པ། དེ་སྙེད་བསྐལ་པར། དེ་སྙེད་བསྐལ་པ་རེད་འདུག་བ། དེ་ཚོ་བསྐལ་པ་ནས་བསྐལ་པ་ཆེ་བསྐལ་པ་ཆེན་པོ་དེ་སྙེད་བསྐལ་པར། ཞི་ནས་ཟེར། ཞི་ནས་ཟེར་དུས་ད་ང་ཚོ་དུས་རྒྱུན་སྐད་ཆ་ད་ང་ཞི་ནས་ལངས་རྒྱུ་ཡིན་ཟེར་གྱི་ཡོད་པ། འོ་དེ་འདྲ་བོ། ད་ང་འགྲོ་ཚར་ཡིན་པས་ཟེར། ཁྱོད་འགྲོ་ཚར་ཡིན་པས་མེད་ང་ཞི་ནས་འགྲོ་རྒྱུ་ཡིན་ཟེར་གྱི་འདུག་འོ། དེ་ཡིན་དུས་དེ་སྙེད་བསྐལ་པར་ཞི་ནས་གོ་ཆ་བགོ་དགོས་སོ་ཟེར་དུས་སླར་ཡང་ལམ་བསླབ་དགོས་རེད། སྔོན་མ་བསླབ་ཟིན་པ་དེ་ད་མེད་པ་བཏང་ཚར་བ་ད་བསླབ་དགོས་ཐུག་གི་རེད། དེ་ཡིན་དུས་ལམ་གོང་མ་ལ་འགྲོ་ཡ་ལ་བར་ཆད་ཡོང་གི་ཡོད་རེད། ལམ་འོག་མ་ནས་ལམ་གོང་མ་ལ་འཕོ་ཡ། ལམ་འོག་མ་ནས་གོང་མ་ལ་ཡར་འགྲོ་ཡ་ལ་དཀའ་ངལ་ཡོང་གི་འདུག་ག་དེ་འདྲ་ཡིན་དུས། དེ་འདྲ་དེ་བྱང་ཆུབ་སེམས་དཔའ་ལུང་བསྟན་མ་ཐོབ་པའི་བྱང་ཆུབ་སེམས་དཔའ་འོག་མའི་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ན་ཉེས་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་རྟེན་གྱི་ཁྱད་པར་དང་ཡུལ་གྱི་ཁྱད་པར་དེ་བྱང་ཆུབ་སེམས་དཔའ་ཁོ་ནའི་དབང་དུ་བཤད་པ་མ་གཏོགས་ད་ལྟ་ང་ཚོ་དུས་རྒྱུན་སྤྱི་བཏང་གི་ཁོང་ཁྲོ་ཟ་མ་ཟ་ཟེར་ཡ་སྐད་ཆ་དེ་མ་རེད། དེ་ཡང་འོག་ལ་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་དུས་སྐྱོན་ཡོན་བཤད་པའི་སྒོ་ནས་དེ་ནི་ཁོང་ཁྲོ་སྤང་དགོས་པ་དང་བཟོད་པ་བསྟེན་དགོས་པ་ཞིག་དེ་ཡང་ཐུན་མོང་སྐད་ཆ་རེད་བ། ད་ལྟ་འདིའི་སྐབས་སུ་ད་གནད་འགག་ཆེ་ཤོས་དེ་འདིའི་ནང་ལ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི་སྤྱོད་འཇུག་འདི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ལྟ་བ་སྒོམ་པ་སྤྱོད་པ་དེ་བཤད་བསྡད་ཀྱི་ཡོད་རེད། དེ་ཉམས་ལེན་བྱེད་མཁན་དེ་བྱང་ཆུབ་སེམས་དཔའ་གཅིག་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། དེ་འདྲ་བྱང་ཆུབ་སེམས་དཔའ་དེ་ཡང་ཧ་ལམ་འདི་སྐབས་ནས་བཤད་བསྡད་པའི་ཉེས་པ་ཆེན་པོ་ཡོད་རེད། བསྐལ་པ་སྟོང་ཕྲག་བསགས་པའི་དགེ་བའི་རྩ་བ་འཇོམས་ཀྱི་རེད་ཟེར་མཁན་དེ་ཡང་འཕགས་པའི་བྱང་སེམས་ལ་གོ་རྒྱུ་མ་ཡིན་པ་སོ་སྐྱེའི་བྱང་སེམས་ཁོ་ན་ལ་གོ་དགོས་ཀྱི་འདུག་ག་སོ་སྐྱེའི་བྱང་སེམས་ཟེར་ཡོང་དུས་ཚོགས་སྦྱོར་གཉིས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སོ་སྐྱེའི་བྱང་སེམས་ཆགས་བསྡད་ཀྱི་ཡོད་རེད། འཕགས་པའི་བྱང་སེམས་ཟེར་བཤད་ཡོང་དུས་ས་དང་པོ་ཐོབ་དགོས་ཀྱི་ཡོད་རེད། འཕགས་པའི་ས་ཐོབ་དགོས་ཀྱི་ཡོད། དེ་ཡིན་ན་འཕགས་པའི་བྱང་སེམས་ཆགས་ཀྱི་ཡོད་རེད། ད་སོ་སྐྱེའི་བྱང་སེམས་རྣམས་ལ་ག་རེ་ཟ་འཕགས་པའི་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་སྐྱེ་བའི་གི་སྐབས་ཡོད་མ་རེད་བ། ད་ཆོས་ཉིད་མངོན་སུམ་དུ་རྟོགས་ཚར་བའི་གཞུག་ཏུ་ཁོང་ཁྲོ་ཟ་ཡ་ཡོད་མ་རེད། རེད་བ། ཆོས་ཉིད་མངོན་སུམ་དུ་རྟོགས་ཁོང་ཁྲོ་ལངས་སོང་ན་དེ་ནི་དཔེ་ཟ་གི་རེད་བ། འོ་དེ་ཡིན་དུས་ཆོས་ཉིད་མངོན་སུམ་དུ་རྟོགས་པའི་རྗེས་ལ་ཁོང་ཁྲོ་མེད་པ་ཡིན་དུས་འཕགས་པའི་བྱང་སེམས་ལ་བཤད་ཀྱི་ཡོད་མ་རེད། ད་སོ་སྐྱེའི་བྱང་སེམས་བཤད་ཡོང་དུས་སོ་སྐྱེའི་བྱང་སེམས་ནང་ལ་ད་དེ་འདྲ་གི་ཅིག་ཁོང་ཁྲོ་སྐྱེས་ན་བཤད་ཡོང་དུས་ཁྲོ་བའི་ཉེས་དམིགས་བཤད་ཡོང་བ་རེད་བ། མ་གཏོགས་ཁྲོ་གི་རེད་ཟེར་བའི་སྐད་ཆ་ཡོད་མ་རེད། ཁྲོ་བའི་ཉེས་དམིགས་བཤད་ཡོང་དུས་དེ་ལྟ་བུ་གི་ཁོང་ཁྲོ་ཟེར་མཁན་དེ་ལ་སྟོབས་ཆེན་པོ་ཡོད་པ། ཉེས་པ་ཆེན་པོ་ཡོད་པ། ཉེས་པ་ཡོད་པ་ཙམ་མ་ཡིན་པར་ཉེས་པ་དེ་སྟོབས་ཆེན་པོ་ཡོད་པ་དེ་འདྲ་ཅིག་ཡིན་དུས། བྱང་ཆུབ་སེམས་དཔའ་རྣམས་ལ་དེ་ལྟ་བུའི་སྐྱོན་ཡོང་གི་ཡོད་ན། ས་གོང་མ་ནས་གོང་མ་ལ་ཡར་འོག་མ་ནས་གོང་མ་ལ་འགྲོ་ཡ་ལ་དེ་ཙམ་ཅིག་གི་བར་ཆད་བྱེད་ཀྱི་ཡོད་ན། དེ་སོ་སོ་སྐྱེ་བོ་རྣམས་ནི་སྨོས་ཅི་དགོས། ལམ་ལ་འཇུག་ཡ་ལ་བར་ཆད་ཡོང་གི་རེད། དེའི་ཕྱིར་ན་ཁོང་ཁྲོ་སྤང་དགོས་རེད་ཟེར། ད་འདི་སྐབས་ལ་ཁོང་ཁྲོ་སྤང་བ་བཤད་བསྡད་ཀྱི་འདུག་བ། ད་དེ་ཚོ་གལ་ཆེན་པོ་རེད། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་ཡ་དེ། དེ་ཡིན་དུས་ད་བསམ་བློ་ག་རེ་བཏང་དགོས་རེད། ཨོ་ད་དགེ་རྩ་འཇོམས་པ། དགེ་རྩ་འཇོམས་འགྲོ་གི་འདུག་དགེ་རྩ་འཇོམས་སོང་བ་ཡིན་ན་དེ་ནི་རང་གི་རྒྱུད་ལ་ཡ་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་ལམ་གྱི་ཡོན་ཏན་ཐམས་ཅད་སྐྱེ་ས་མ་རེད། བྱང་ཆུབ་སེམས་དཔའ་རྣམས་ལ་ཡང་དེ་ལྟ་བུའི་གི་སྐྱོན་དང་ཡོང་གི་ཡོད་ན་དེ་སོ་སོ་སྐྱེ་བོ་རྣམས་ལ་བཤད་ཀྱི་དགོས་བསམ་པ་འདྲ་བོ་ད་དེ་འདྲ་གི་བསམ་བློ་བཏང་ཡོང་དུས་དེ་ནི་ཁོང་ཁྲོ་ལ་ཉེས་དམིགས་ཏུ་བལྟས་ནས་ཁོང་ཁྲོ་སྤང་བར་བཤད་པ་རེད། འོ་དེ་རེད། དེ་ནས་བྱང་སེམས་མིན་པའི་གི་བྱང་སེམས་མིན་པ་ཁྲོས་ན་སྤྱིར་བཏང་ང་རང་ཚོ་གཅིག་གི་ནང་ཕན་ཚུན་ལ་ཡ་འདུལ་བའི་ནང་དུ་བྱས་ན་གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ལ་ཁོང་ཁྲོ་ཟ་བ་ཡིན་ན། དེ་ནས་དེ་ལ་ཡང་ཉེས་དམིགས་ད་ཡོད་པ་རེད། ད་དེ་ཤུགས་ལ་ཞོར་ལ་གོ་བ་རེད། ཤུགས་ལ་གོ་བ་མ་གཏོགས་ད་དུང་དངོས་སུ་བསྟན་ཡོད་མ་རེད་བ། དངོས་སུ་ད་ལྟ་ཤོ་ལོ་ཀ་འདི་ནང་འདི་ད་རྟེན་གྱི་ཁྱད་པར་ཡིན་ན་འདྲ་ཡུལ་གྱི་ཁྱད་པར་ཡིན་ན་འདྲ་བྱང་སེམས་ཁོ་ནའི་དབང་དུ་བྱས་ནས་སོ་སྐྱེ་བྱང་སེམས་ཁོ་ནའི་དབང་དུ་བཤད་ཀྱི་འདུག་བ། དེ་གལ་ཆེན་པོ་རེད་འདུག་བ། བྱང་ཆུབ་སེམས་དཔའ་སྟོབས་ཆེ་བའི་གི་ཆུང་བ་ལ་གནོད་པ་དང་ད་ག་ནང་བཞིན་གྱི་ད་ནས་ཅིག་གི་ལུང་བསྟན་མ་ཐོབ་པའི་བྱང་ཆུབ་སེམས་དཔའ་གི་ལུང་བསྟན་ཐོབ་པ་ལ་གནོད་པ་ལ་སོགས་པ་ད་དེ་ཚོ་ཁྲིད་དེ་གསལ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་རྒྱས་ཤིང་རྒྱས་པ་དེ་ད་ལྟ་འདི་བྱམས་པ་སེང་གེ་སྒྲ་ཡི་མདོ། བཅོམ་ལྡན་འདས་ཀྱི་གསུང་སེང་གེ་སྒྲ་ཡི་མདོ་ནང་ལ་གསལ་པོ་གསུངས་ཡོད་རེད། ད་དེ་ནང་ལ་དེ་མ་འོངས་པ་ལ་གཟིགས་ན་མཁྱེན་གྱི་རེད་བ། དེ་ནི་ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལ་ཡོད་པ་རེད། དེ་ད་ལྟ་ཏིང་འཛིན་རྒྱལ་པོའི་མདོ་གི་ལུང་ཅིག་ཡོད་རེད་ད། ཤོ་ལོ་ཀ་ཅིག་ཕན་ཚུན། ཕན་ཚུན་གནོད་པའི་སེམས་སོགས་གང་བྱས་པ་རེད། ཕན་ཚུན་ཟེར་དུས་འདི་སྐབས་ལ་ཕན་ཚུན་དེ་ཕར་དང་ཚུར་ཟེར་ཡ་རེད། དེ་བྱང་ཆུབ་སེམས་དཔའ་སྐད་ཆ་ཡོད་མ་རེད། བྱང་ཆུབ་སེམས་དཔའ་མ་ཡིན་པ་ཅིག་གིས་བྱང་ཆུབ་སེམས་དཔའ་ལ་ཁྲོས་ན་ད་དེ་སྐད་ཆ་རེད། ཕན་ཚུན་གནོད་པའི་སེམས་སོགས་གང་བྱས་པ། ཕན་ཚུན་གནོད་པའི་སེམས་སོགས་གང་བྱས་པ། གཅིག་གིས་གཅིག་ལ་ཡ་ད་ཁོང་ཁྲོ་བ་དང་ཞེ་སྡང་ལ་སོགས་པ་བྱས་ན། ཕན་ཚུན་གནོད་པའི་སེམས་སོགས་གང་བྱས་པ། ཕན་ཚུན་གནོད་པའི་སེམས་སོགས་གང་བྱས་པ། དེ་ལ་ཚུལ་ཁྲིམས་ཐོས་པས་ སྐྱོབ་མི་བྱེད། དེ་ལ་ཚུལ་ཁྲིམས་ཀྱིས་སྐྱོབ་ཐུབ་ཀྱི་མ་རེད། ཚུལ་ཁྲིམས་སྲུང་ན་ཡང་སྐྱོབ་ཐུབ་ཀྱི་མ་རེད། དེ་ལ་ཚུལ་ཁྲིམས་ཀྱི་ཚུལ་ཁྲིམས། ཐོས་པ་ཟེར་དུས་ཐོས་པ་རྒྱ་ཆེན་པོ་བྱས་པ་ཡིན་ན་ཡང་སྐྱོབ་ཐུབ་ཀྱི་མ་རེད། དེ་ལ་ཚུལ་ཁྲིམས་ཐོས་པས་སྐྱོབ་མི་བྱེད། དེ་ལ་ཚུལ་ཁྲིམས་ཐོས་པས་སྐྱོབ་མི་བྱེད། དེ་ཚིག་རྐང་གཉིས་པ་བྱས། གསུམ་པ་དེ་ལ། བསམ་གཏན་དང་ནི་བདེ་གནས་མི་སྐྱོབ་སྟེ། བསམ་གཏན་སྒོམ་ན་ཡང་སྐྱོབ་ཐུབ་ཀྱི་མ་རེད། ཁོང་ཁྲོ་དེ། ཁོང་ཁྲོ། འོ་རེད། དེ་རྗེས་ལ་ཞུ་རྒྱུ་བྱས། བསམ་གཏན་དང་ནི་བདེར་གནས་ཟེར་དུས་བདེ་བར་གནས་པ་ཏིང་ངེ་འཛིན། བསམ་གཏན་ཟེར་བའི་སྐབས་ལ་སྒོམ་གྱི་དངོས་གཞི་དེ་བཤད། རེད་བ། བསམ་གཏན་ཞེས་པའི་སྐབས་སུ་བསམ་གཏན་དང་ནི། བདེར་གནས་ཟེར་དུས་བསམ་གཏན་གྱི་རྒྱུ་བཤད་པ་རེད། ལུས་བདེ་བར་གནས་པ་དང་སེམས་བདེ་བར་གནས་པ་དེ་བསམ་གཏན་གྱི་རྒྱུ་རེད་བ། འོ་དེ་འདྲ་ཡིན་དུས་བསམ་གཏན་དང་ནི། བདེར་གནས་མི་སྐྱོབ་སྟེ་ཟེར། བསམ་གཏན་དང་གཅིག་བསམ་གཏན་གྱི་རྒྱུ་བདེ་བར་གནས་པ། ལུས་སེམས་བདེ་བར་གནས་པའི་གིས་ཀྱང་། དེ་ནི་སྐྱོབ་ཐུབ་ཀྱི་མ་རེད། བསམ་གཏན་དང་ནི་བདེར་གནས། བ་འོ་ད་ར་བ་དེ་ར་བདེར། ག་འོ་ན་ས་གནས། བདེ་བར་གནས་པ། བསམ་གཏན་དང་ནི་བདེར་གནས་མི་སྐྱོབ་སྟེ། མི་སྐྱོབ་སྟེ་ཟེར་ན་སྐྱོབ་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་བ། ད་དེ་ཙམ་དུ་མ་ཟད་པའི་གོང་དུ་བཤད་པ་ལྟ་བུ། སྦྱིན་དང་སངས་རྒྱས་མཆོད་པའང་སྐྱོབ་མི་བྱེད། སྦྱིན་པ་བཏང་ན་ཡང་སྐྱོབ་ཐུབ་ཀྱི་མ་རེད། སྦྱིན་དང་། སངས་རྒྱས་མཆོད་པའང་ཟེར་ན་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པའམ་ཡང་ན་སངས་རྒྱས་1002་ལ་མཆོད་པ་ཕུལ་བ་ཡིན་ན་ཡང་སྐྱོབ་ཐུབ་ཀྱི་མ་རེད། བསམ་གཏན་དང་ནི་བདེ་གནས་མི་སྐྱོབ་སྟེ། སྦྱིན་དང་ཟེར། སེམས་ཅན་ཐམས་ཅད་ལ་སྦྱིན་པ་རྣམ་པ་བཞིས་བརྩོན་པ་ཡིན་ན་ཡང་སྦྱིན་དང་། སྦྱིན་དང་སངས་རྒྱས་མཆོད་པའང་སྐྱོབ་མི་བྱེད། སངས་རྒྱས་མཆོད་པ། སངས་རྒྱས་མཆོད་པའང་སྐྱོབ་མི་བྱེད། སྐྱོབ་ཐུབ་ཀྱི་མ་རེད། ད་དེ་སྤྱིར་བཏང་ཁྲོ་བའི་ཉེས་དམིགས་བཤད་ཡོང་རེད་བ། བྱང་ཆུབ་སེམས་དཔའི་སྐད་ཆ་མ་རེད། འདི་དེ་རེད། བྱང་ཆུབ་སེམས་དཔའ་མ་ཡིན་པའི་གི་བྱང་ཆུབ་སེམས་དཔའ་མ་ཡིན་པ་ལ་ཁྲོས་པ། ད་སོ་སོ་སྐྱེ་བོ་གཅིག་གིས་གཅིག་ལ་ཁྲོས་པ་ལྟ་བུ། དུས་རྒྱུན་ང་ཚོ་ཁོང་ཁྲོ་མང་པོ་ཅིག་ཟ། ད་ཞེ་སྡང་བྱེད། གཅིག་གིས་གཅིག་ལ་སྡང་སེམས་གནོད་སེམས། ད་ནི་སེམས་ད་གཅིག་གིས་ཉེ་བར་བདེ་བར་གནས་མ་ཐུབ་པ། ཁོང་ཁྲོ་གི་རྐྱེན་དབང་དུ་རྟག་པར་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ལ་ཉེས་དམིགས་དེ་ཡོད་རེད་གསུངས་པ་རེད། ད་ཕན་ཚུན་གནོད་པའི་སེམས་སུ་ལས་བྱས་ན། དེ་ནས་ཚུལ་ཁྲིམས་སྲུང་ན་ཡང་ཕན་གྱི་མ་རེད། ཐོས་པ་བྱས་ན་ཡང་ཕན་གྱི་མ་རེད། བསམ་གཏན་སྒོམ་ན་ཡང་ཕན་གྱི་མ་རེད། བསམ་གཏན་གྱི་རྒྱུ་ལུས་སེམས་བདེ་བར་གནས་པའི་གིས་ཀྱང་སྐྱོབ་ཐུབ་ཀྱི་མ་རེད། སྦྱིན་པ་རྣམ་པ་བཞི་བཏང་ན་ཡང་སྐྱོབ་ཐུབ་ཀྱི་མ་རེད། དེ་ག་ནང་བཞིན་གྱི་སངས་རྒྱས་མང་པོ་ཅིག་ལ་མཆོད་པ་ཕུལ་བས་སྐྱོབ་ཐུབ་ཀྱི་མ་རེད། ད་འདི་ཤོ་ལོ་ཀ་དེ་འདི་མདོ་ཏིང་འཛིན་རྒྱལ་པོ་ནང་ཡོད་རེད། ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལ་རེད་འདུག་བ། དེ་ཡིན་དུས་ཕན་ཚུན་གནོད་པའི་སེམས་སུ་གང་བྱེད་པ། དེ་ལ་ཚུལ་ཁྲིམས་ཐོས་པས་སྐྱོབ་མི་བྱེད། བསམ་གཏན་དང་ནི་དགོན་གནས་མི་སྐྱོབ་སྟེ། སྦྱིན་དང་སངས་རྒྱས་མཆོད་པའང་སྐྱོབ་མི་བྱེད། ད་འདི་ཤོ་ལོ་ཀ་དེ་གིས་ག་རེ་སྟོན་པ་རེད། སོ་སོ་སྐྱེ་བོ་རྣམས་རྒྱུད་སྟེང་ལ་ཁོང་ཁྲོ་བྱས་ན་ཉེས་པ་དེ་ཡོད། དེ་ཡིན་དུས་ད་དགེ་བ་དེ་ཤེས་སོང་བ། འདི་སྐབས་ལ་དགེ་བ་དགེ་བ་དགེ་བ་ཟེར་ཏེ་སྤྱིར་དགེ་བ་ལ་གོ་རྒྱུ་མ་ཡིན་པ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ཟླས་ཕྱེ་བའི་ནང་གི་བསོད་ནམས་ཀྱི་ཚོགས་ལ་གོ་རྒྱུ་དང་། ཡང་མཁྱེན་དགོས་ཡ་གཅིག་ལ་བསོད་ནམས་ཀྱི་ཚོགས་ཡིན་ཚད་ཚང་མ་སྐད་ཆ་གང་ཡང་མ་རེད། ད་ཐུན་མོང་དུ་ཡེ་ཤེས་ཀྱི་ཚོགས་སྐྱོབ་ཐུབ་ཀྱི་མ་རེད། དེ་བསོད་ནམས་ཀྱི་ཚོགས་ཀྱིས་དགེ་བ་སྐྱོབ་ཀྱི་རེད། ད་བསོད་ནམས་ཀྱི་དགེ་བའི་ནང་ལ་ཡང་དགེ་བ་སྟོབས་ཆེ་ཆུང་མང་པོ་ཡོད་རེད། དེ་ཡིན་དུས་དགེ་བ་སྟོབས་ཆུང་བ་དང་མ་གཏོགས་ཆེ་བ་ཐམས་ཅད་སྐྱོབ་ཐུབ་ཀྱི་ཡོད་མ་རེད། སྐྱོབ་ཐུབ་ཀྱི་ཡོད་མ་རེད། ད་དེ་ཚོའི་གི་ཞིབ་ཕྲ་དེ་ཚོ་དེ་ད་ལྟ་བྱམས་པ་སེང་གེ་སྒྲ་ཡི་མདོ་ནང་གཟིགས་ན་མཁྱེན་རྒྱུ་ཡོད་པ་བྱེད། དེ་རེད། ད་དེ་ལྟར་དེ་ད་བྱང་ཆུབ་སེམས་དཔའ་ཁོ་ནའི་དབང་དུ་བཤད་སོང་བ། བསྐལ་པ་སྟོང་ཕྲག་མང་པོ་དེ་ནི་ང་རང་ཚོ་སེམས་ཁྲལ་མེད་པ་རེད། ད་སོ་སོ་སྐྱེ་བོ་རྣམས་ལ་སྤྱིར་བཏང་ཁོང་ཁྲོ་ཟ་ན་དགེ་རྩ་བརྒྱ་དང་བསྐལ་པ་བརྒྱ་དང་བསྐལ་པ་སྟོང་ཕྲག་དགེ་རྩ་འཇོམས་པའི་སེམས་ཁྲལ་མེད་པ་བྱེད། ཡིན་ན་ཡང་ད་བྱང་ཆུབ་སེམས་དཔའ་ག་བ་ཡོད་ཏན་ཏན་ཡོད་མ་རེད་བ། ད་དེ་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད། ང་བྱང་ཆུབ་སེམས་དཔའ་ཡིན་ད་ཟེར་ནས་འགྲོ་བསྡད་མཁན་སུ་ཡོད་མ་རེད། བྱང་ཆུབ་སེམས་དཔའ་ངེས་དང་མ་ངེས་པའི་གི་ཚུལ་མང་པོ་ཅིག་གི་ཐོག་ནས། དཔེར་ན་དུད་འགྲོ་ནང་ལ་ཡང་བྱང་ཆུབ་སེམས་དཔའ་ཡོང་གི་རེད་བ། ཤན་པ་ནང་ལ་ཡང་ཡོད་རེད། གདོལ་པ་ནང་ལ་ཡོད་རེད། ཅིག་རྐུན་མ་ནང་ལ་ཡང་བྱང་ཆུབ་སེམས་དཔའ་ཡོང་སྲིད་ཀྱི་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་རྐུན་མ་རྒྱབ་བསྡད་ཀྱི་ད་ཡོད་མ་རེད་དེ། ཡིན་ན་ཡང་ཅིག་རྐུན་མའི་ཐབས་ཀྱིས་སེམས་ཅན་འདུལ་བའི་ད་སེམས་ཅན་འདུལ་བ་ལ་དེ་ནས་ཅིག་ཐབས་དང་འཕྲིན་ལས་ངེས་པ་དང་མ་ངེས་པའི་ཐོག་ནས་སེམས་ཅན་གྱི་དོན་བྱེད་ཀྱི་ཡོད་པ་ཡིན་དུས་དེ་ནི་མ་ངེས་པ་རེད། སངས་རྒྱས་རྣམས་ཀྱི་སྤྲུལ་པ་གང་ན་ཡོད་ཤེས་ཀྱི་མ་རེད། དེ་བཞིན་གཤེགས་པའི་སྤྲུལ་པ་ག་བ་ཡོད་ཤེས་ཀྱི་མ་རེད། བྱང་ཆུབ་སེམས་དཔའི་གི་སྤྲུལ་པ་ག་བ་ཡོད་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་གི་སེམས་དེ་ཚད་མའི་གི་བློ་མ་རེད། བློ་ཚད་མ་མ་རེད། ཚད་མ་མ་ཡིན་པའི་བློ་ཡིས་ག་དུས་ཡིན་ན་ཡང་མ་རྟོགས་ལོག་རྟོག་ཐེ་ཚོམ་ཁོང་ཁྲོ་འཁོན་འཛིན་ཆགས་པ་ད་ནི་འཚིག་པ་མང་པོ་སྐྱེ་གི་ཡོད་རེད། ཉེ་ཉོན་20་དང་ད་རྩ་ཉོན་དྲུག་ལ་སོགས་པ་ཚང་མ་དུས་རྒྱུན་དུ་སྐྱེ་བསྡད་ཀྱི་ཡོད་པ་ཡིན་དུས། དེ་ལ་བརྟེན་ཏེ་ད་ལྟ་གོང་དུ་བཤད་པའི་བག་ཡོད་པ་དང་གཅིག་དྲན་ཤེས་གཉིས་ཀྱིས་རྩིས་ཟིན་པའི་ཐོག་ནས་ད་བཟོད་པ་སྒོམ་དགོས་རེད་ཟེར་ནས་དེ་ད་དེ་ཤེས་དགོས་ཀྱི་ཡོད་རེད། བཟོད་པའི་སྟོབས་དང་དྲན་པའི་སྟོབས་དང་ཤེས་བཞིན་གྱི་སྟོབས་ཀྱིས་དེ་ནས་བཟོད་པ་སྒོམ་དགོས་རེད། ག་རེ་ཟེར་ན་དྲན་ཤེས་དང་བྲལ་ན་བཟོད་པ་སྒོམ་པ་ཡོང་གི་མ་རེད། དྲན་ཤེས་དང་ལྡན་པའི་སྟོབས་ཀྱིས་བཟོད་པ་སྒོམ་ཡོང་དུས། དེ་ནས་བྱ་རུང་བ་དང་མ་རུང་བ། ངེས་པ་དང་མ་ངེས་པའི་གི་ཚུལ་དེ་ཚོ་ཚང་མ་ང་ཚོས་ཤེས་ཡོང་དུས། དེ་ནས་དྲན་ཤེས་ཀྱི་སྟོབས་ཀྱིས་ཁོང་ཁྲོ་སྤང་བ་དང་། དྲན་ཤེས་ཀྱི་སྟོབས་ཀྱིས་བཟོད་པ་སྒོམ་ཐུབ་པ། དེ་ལ་བརྟེན་ནས་སེམས་ཅན་མགུ་ཐུབ་པ། བྱ་བ་ཐམས་ཅད་དེ་དྲན་ཤེས་ཀྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས། ད་ནི་དྲན་ཤེས་དེ་ལེའུ་སྔོན་དུ་འགྲོ་ནས་དེའི་སྟོབས་ཀྱིས་ད་བཟོད་པ་ཡར་འཐེན་ཡོང་གི་འདུག་བ། དེ་དྲན་ཤེས་དེ་ཚུལ་ཁྲིམས་ནང་ལ་འགྲོ་གི་ཡོད་རེད་བ། ད་ཉེས་སྤྱོད་སྡོམ་པ་དགེ་བ་ཆོས་སྡུད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་སྟོབས་ཀྱིས་ད་བཟོད་པ་སྒོམ་དགོས་པ་དེ་ཤེས་ཡོང་བ་རེད། ད་དེ་ཚོ་གལ་ཆེན་པོ་རེད། ད་ལྟ་ཤོ་ལོ་ཀ་དང་པོ་དེ་གལ་ཆེ་ཤོས་དེ་འདི་རེད། ད་ཟབ་ཤོས་འདྲ་པོ་དེ། ད་འདི་གི་རྗེས་སུ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཟེར་བའི་སྐབས་སུ་ལ། ད་ཁྲོ་བའི་གི་སྐྱོན་དང་བཟོད་པའི་གི་ཡོན་ཏན་བསམ་ནས། ད་འདི་གཉིས་ག་རེ་གདམ་གི་ཡིན་ཟེར་དུས། ང་ཁྲོ་བའི་གི་སྐྱོན་དེ་སྤང་གི་ཡིན། བཟོད་པའི་ཡོན་ཏན་དེ་ང་ཡར་གདམ་གི་ཡིན། སྒྲུབ་གི་ཡིན་ཟེར་བཤད་ཡོང་དུས་སྐྱོན་ཡོན་གདམ་པར་བཤད་པ་རེད་ད། ག་རེ་ཟེར་ན་ཁྲོ་སོའི་གི་སྐྱོན་ཡོན་བཤད་ཚར་སོང་བ། ཁོང་ཁྲོ་གི་སྐྱོན་བཤད་ཚར་སོང་བ། ད་ཁོང་ཁྲོའི་ལྡོག་ཕྱོགས་དེ་ག་རེ། ད་ནི་བཟོད་པ་རེད། ད་ང་བཟོད་པ་སྒོམ་དགོས་རེད། དེ་བཤད་ཡོང་དུས་ཁྲོ་སོའི་གི་སྐྱོན་ཡོན་དེ་བསམ་ནས་སྐྱོན་དེ་སྤང་བྱས་བཟོད་པ་སྒོམ་པར་གདམས་པ། བཟོད་པ་སྒོམ་དགོས་རེད། ད་ག་འདྲ་སེ་སྒོམ་དགོས་རེད་ཟེར་བཤད་ཡོང་དུས། དགེ་རྩ་སྔར་བསགས་བཞག་པའི་དགེ་བའི་རྩ་བ་མཐའ་དག་འཇོམས་ཐུབ་པ་དང་། དགེ་རྩ་འཇོམས་པ་ཙམ་མ་ཟད་པའི་དགེ་བའི་རྩ་བ་བསྒྲུབས་བཞག་པ་དེ་གིས་ད་ཅིག་མ་རེད། སྡིག་པ་ཆེན་པོ་བསགས་བཞག་པ་དེ་གི་འབྲས་བུ་དེ་མི་བཟོད་པ་ཡ་ང་བ་འཇིགས་སུ་རུང་བ་དང་བཅས་པ་དེ་སུས་སྐྱེ་གི་ཡོད་རེད་ཟེར་ན་ཞེ་སྡང་གིས་སྐྱེ་གི་ཡོད་རེད། ལྷག་པར་དུ་བྱང་ཆུབ་སེམས་དཔའི་གི་བསླབ་པའི་ཉམས་ལེན་ནང་ལ། དེ་ནི་ཐུན་མོང་མ་ཡིན་པའི་གི་ད་སྤང་བྱའམ་ཉེས་པ་དེ་ག་རེ་བཞག་ཡོད་རེད་ཟེར་ན་ཁོང་ཁྲོ་དེ་བཞག་ཡོད་རེད། དེ་རེད། དེ་འདྲ་ཡིན་དུས་ད་ཁོང་ཁྲོ་དེ་ཡི་ཕར་སྤང་བྱས་ནས་དེ་ནི་ད་བཟོད་པ་སྒོམ་དགོས་པ་རེད། ཡིན་ནའང་དང་པོ་ང་ཚོ་སྐྱོན་དེ་ཧ་གོ་དགོས་འདུག་བ། ཨོ་ཁོང་ཁྲོ་ཟེར་དེ་ལ་ཉེས་དམིགས་དེ་འདྲ་ཞིག་འདུག་ཨ། ད་དཔེ་ཞེ་སྡང་ཚ་པོ། བྱང་ཆུབ་སེམས་དཔའ་རྣམས་ལ་དེ་འདྲ་ཞིག་ཡོང་གི་ཡོད་ན་ང་ཚོ་སོ་སོ་སྐྱེ་བོ་ལ་ད་ལྟ་ཆེན་མོ་བསམ་དུས་ཞེ་སྡང་དེ་མེ་ཡི་རང་བཞིན། ད་མེའི་ནང་ལ་བསྡད་བསྡད་ན་སྐྱིད་པོ་ཡོད་མ་རེད་བ། མེ་ཡི་ཕུང་པོ་ཆེན་པོ་འབར་བསྡད་པའི་ནང་ལ་ཡང་ང་ཚོ་བསྡད་བསྡད་པ་ཡིན་ན་སྐྱིད་པོ་ཡོད་མ་རེད། ལུས་ཚིག་གི་རེད། གོས་ཚིག་གི་རེད། ཁང་པ་ཚིག་འགྲོ་གི་རེད། སྡུག་བསྔལ་མ་གཏོགས་བདེ་བ་སྐྱེ་གི་མ་རེད། དེ་ལྟ་བུ་ད་ཁོང་ཁྲོ་དང་ཞེ་སྡང་དང་སེམས་ཚིག་པ་དང་འཁོན་འཛིན་ལ་སོགས་པ་དང་ད་དེ་འདྲ་གི་ནང་ལ་བསྡད་བསྡད་པ་ཡིན་ན་ད་ནི་སྐྱིད་པོ་ཡོད་མ་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་ལས་ཐར་བར་འདོད་པའི་གི་བློ་དེ་སྐྱེ་དགོས་ཀྱི་ཡོད་རེད། དེ་སྐྱེ་ཡོང་དུས་ད་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་བའི་སྐབས་སུ་ད། ལམ་རྒྱུད་ལ་སྐྱེ་བའི་བྱེད་པའི་གེགས་དེ་ཞེ་སྡང་རེད། དེ་ཡིན་དུས་ཞེ་སྡང་ལྟ་བུའི་སྡིག་པ་མེད། ཞེ་སྡང་ལྟ་བུའི་སྡིག་པ་མེད་པ་དེ་གོང་དུ་བཤད་སོང་བ། ཞེ་སྡང་ལས་ཚབས་ཆེ་བ་དང་ཞེ་སྡང་ལས་ཉེས་པ་ཆེ་བ་མེད་པ་དེ་གོང་དུ་བཤད་ཟིན་པ་རེད། དེ་ལ་བརྟེན་ནས་ཞེ་སྡང་དུ། དེ་སྐབས་ཀྱི་ཞེ་སྡང་དེ་རྩ་ཉོན་དྲུག་གི་ནང་གི་ཞེ་སྡང་ལ་གོ་རྒྱུ་བྱས། དེ་མ་གཏོགས་ཉེ་ཉོན་20་གི་ཁྲོ་བ་ལ་གོ་རྒྱུ་མ་རེད། དེ་མཁྱེན་དགོས་འདུག་བ། དེའི་བྱས། དེ་ནས། ཁོང་ཁྲོ་ལ་སོགས་པ་དང་། ཉོན་མོངས་པ་གི་ཚ་གདུང་དེ་ཕར་འཇོམས་བྱེད་ཀྱི་གཉེན་པོ་དེ་ལ་བཟོད་པ་རེད། དེ་ཡིན་དུས་བཟོད་པ་ལྟ་བུའི་དཀའ་ཐུབ་མེད། དཀའ་ཐུབ་ཟེར་བའི་སྐབས་སུ་ཕན་ཡོན། ནུས་པ། བཟོད་པ་ལྟ་བུའི་དཀའ་ཐུབ་སམ་ཡང་ན་ཉམས་ལེན་ནམ་ཡང་ན་བསླབ་བྱ། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། རྒྱུ་མཚན་དེ་ལྟར་བས་ན། དེ་ནས་ཅིག་ང་རང་ཚོ་སུ་ཡིན་ན་ཡང་གནོད་པ་མི་འདོད་མཁན། ང་རང་ཚོ་སུ་ཡིན་ན་ཡང་ཉེས་པ་མི་འདོད་པ། སུ་ཡིན་ན་ཡང་སྡུག་བསྔལ་མ་འདོད་པ་ཤ་སྟག་རེད། ད་དེ་ལྟ་བུའི་གི་གནོད་པ་དང་སྡུག་བསྔལ་དང་ཉེས་པ་མ་འདོད་ན། ཉེས་པ་འདོད་ཀྱི་མེད་ན་དེ་ནི་ག་རེ་དགོས་པ་རེད་ད། དེ་ནི་བཟོད་པ་སྒོམ་དགོས་རེད། བཟོད་ལ། དེ་ཟེར་ཡོང་དུས་ད་བཟོད་ལ་ཟེར་དུས་ག་རེ། ཉེས་པ་ཡོང་གི་རེད་བ། སྡུག་བསྔལ་ཡོང་གི་རེད། དཀའ་ངལ་ཡོང་གི་རེད། ལུས་སེམས་སྡུག་བསྔལ་ཡོང་གི་རེད། ད་དེ་ལ་བཟོད་དགོས་ཀྱི་ཡོད་རེད། དེ་ལ་ཡོང་དགོས་ཀྱི་ཡོད་རེད། ད་དེ་དབྱེ་བ་འོག་ལ་ཡོང་གི་རེད་བ། དེ་ཡོང་གི་རེད། དེ་ཡིན་དུས་མདོར་ན་བཟོད་པ་སྒོམ་དགོས་པ་རེད། གནོད་བྱེད་དང་སྡུག་བསྔལ་ལ་སོགས་པ་ཆོས་སྒྲུབ་པའི་སྐབས་སུ་ད་གནོད་པ་དང་སྡུག་བསྔལ་ལ་སོགས་པ་བྱུང་བ་ཡིན་ན་དེ་ལ་བཟོད་པ་སྒོམ་དགོས་རེད་མ་གཏོགས། འཁོར་བ་ཐོག་མེད་ནས་ད་བར་དུ་ད་ནི་བཟོད་པ་མ་བསྒོམས་ནས་ཞེ་སྡང་གི་དབང་དུ་སོང་། ཁོང་ཁྲོ་དང་དེ་ཚོ་གི་དབང་དུ་འགྲོ་ཡོང་དུས་དེ་ནི་དམྱལ་བ་ལ་སོགས་པའི་ངན་སོང་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་པོ་མྱོང་བ་རེད། ད་ལྟ་ད་ཁོང་ཁྲོ་གི་ཉེས་པ་ཤེས་ནས་དེ་སྤང་བ་དང་། དེ་ཡི་ད་གཉེན་པོ་བཟོད་པ་གི་ཡོན་ཏན་ཤེས་ནས་དེ་སྒྲུབ་དགོས་པ་ཡིན་དུས་བཟོད་ལ་ནན་ཏན་དུ་ཟེར། ནན་ཏན་ཟེར་དུས་བརྩོན་པ་ཆེན་པོའི་སྒོ་ནས། ད་བརྩོན་འགྲུས་ཆེན་པོའི་སྒོ་ནས་ནན་ཏན་དུ་བྱས་ནས་ལྷུར་ལེན་ནས། དེ་ནས་ཐབས་སྣ་ཚོགས་པའི་སྒོ་ནས་ད་ཞེ་སྡང་གི་དབང་དུ་མ་འགྲོ་ཡག་གི་ད་ཐབས་བྱེད་དགོས་རེད། ཞེ་སྡང་གི་དབང་དུ་མ་འགྲོའམ་ཞེ་སྡང་གི་དབང་དུ་མ་གྱུར་བའི་ད་ང་ཚོ་ཐབས་ལ་ཡར་བརྩོན་དགོས་ཀྱི་རེད་གསུངས་པ་རེད་ཤག། ད་ལྟ་བཤེས་སྤྲིང་ནང་ལ་ཡོད་པ། འདི་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས། ཁྱོད་ཀྱི་ཁྲོ་བའི་གོ་སྐབས་ཨེ་མི་བགྱིད་ཟེར། མགོན་པོ་ཀླུ་སྒྲུབ་ཀྱིས། འདི་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས་ཟེར། འདི་ལྟ་བུ་ཚིག་དེ་ཡོང་གི་འདུག་བ། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་ཡ་དེ་ཚིག་ད་ག་རང་ཡོད་རེད། འདི་ལྟར་བཟོད་མཚུངས་ཟེར། བཟོད་པ་དང་མཚུངས་པའི་དཀའ་ཐུབ་ཡོད་མ་རེད། དཀའ་ཐུབ་སམ་དཀའ་ཐུབ་བམ་ཡང་ན་ཕན་ཡོན། འདི་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས། ཁྱོད་ཀྱིས་ཟེར་བའི་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་ཀྱིས། ད་བཤེས་སྤྲིང་བཏང་ས་དེ་རྒྱལ་པོ་བདེ་སྤྱོད་བཟང་པོ་རེད་བ། ཁོང་གི་བཤེས་དེ་མཛའ་བཤེས་དེ། ཁྱོད་ཀྱི་ཁྲོ་བའི་གོ་སྐབས་ཨེ་མི་བགྱིད་ཟེར། ཁྲོ་བ་ལ་གོ་སྐབས་མ་སྤྲད་གསུངས་པ་རེད། ཁྲོ་བ་ལ་གོ་སྐབས་མ་བྱས་པར་ཁྲོ་བ་སླེབས་སོང་ན་སྡང་དགོས་རེད། ལུས་ངག་ཡིད་གསུམ་ཁྲོ་བ་ལས་བསྡམ་དགོས་པ་རེད། སེམས་ཁྲོ་བ་ལས་བསྡམ་དགོས་རེད་གསུངས་པ་དེ། ཁྱོད་ཀྱི་ཁྲོ་བའི་གོ་སྐབས་ཨེ་མི་བགྱིད་གསུངས་པ་དེ་རེད། དེ་ཙམ་དུ་མ་ཟད་ད་དུང་ཡང་ད་འདིའི་འོག་ནས་མར་ག་རེ་གསུངས་པ་རེད་ཟེར་ན། ཞེ་སྡང་ཡོད་ན་ཉེས་དམིགས་བཤད་པ་རེད། ད་ཉེས་དམིགས་འདི་ལ་གཉིས་ཡོད་རེད། ང་ཚོ་མཐོང་ཆོས་ཀྱི་ཉེས་དམིགས་དང་མཐོང་ཆོས་མ་ཡིན་པའི་ཉེས་དམིགས་ཟེར་གཉིས་བཤད་ཀྱི་ཡོད་རེད་བ། མཐོང་ཆོས་ཟེར་བའི་སྐབས་སུ་ཚེ་འདི་གི་ཉེས་དམིགས། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་སྟེ་གསུངས་ཡོང་དུས། ཡོན་ཏན་གཉིས་བཤད་འདུག་བ། མཐོང་བའི་ཡོན་ཏན་ཟེར་དུས་ཚེ་འདི་གི་ཡོན་ཏན། མ་མཐོང་བ་ཚེ་ཕྱི་མའི་ཡོན་ཏན་ཟེར་དེ་འདྲ་བོ། ད་འདི་མཐོང་ཆོས་ཀྱི་ཉེས་དམིགས་ཟེར་ཡིན་དུས། མཐོང་བའི་ཆོས་ཀྱི་ཉེས་དམིགས་དེ་ཚེ་འདི་གི་ཉེས་དམིགས་ང་ཚོ་མངོན་སུམ་དུ་མཐོང་ཐུབ་ཡག་དང་མྱོང་ཐུབ་ཡག་གི་མྱོང་། ད་ནི་མཐོང་ཆོས་མ་ཡིན་པ་དེ་ཚོ་ཚེ་ཕྱི་མ་ལ་སོགས་པ་ད་ག་བ་གཅིག་ཡོད། དུས་དང་གྲངས་དང་ཚད་དེ་ཚོ་ཤེས་ཐུབ་ཡོད་མ་རེད། ད་ནི་ད་མཐོང་ཆོས་ཀྱི་ཉེས་དམིགས་དེ་ག་རེ་ཡོད་རེད་ཟེར་ན། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མེད་འགྱུར། གང་དག་ནོར་དང་བཀུར་སྟིས་བྲིན་ཅིང་དེ་ལ་བརྟེན་གྱུར་པ། བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པ་དགོས། ད་དེ་གསུངས་ཡོང་དུས། ཞེ་སྡང་ཟེར་འདི་ད་ཟུག་རྔུ་ལྟ་བུ་རེད། ཟུག་རྔུ་ཟེར་ན་ད་ཟུག་རྒྱག་ཡོང་དུས། གཟུགས་པོ་ལ་ན་ཚ་བཏང་ཡོང་པའི་སྐབས་སུ་ལ་ད་གཉིད་ཡང་ཁུག་གི་མ་རེད། ཟ་མ་ཡང་ཟ་འདོད་ཀྱི་མ་རེད། ཅིག་ཐུགས་སྤྲོ་བཏང་ཡང་ལ་སོགས་པ་ཡང་བྱེད་འདོད་ཀྱི་མ་རེད་བ། ག་རེ་ཟེར་ན་ཁོང་ཁྲོའི་དབང་དུ་འགྲོ་ཡོང་དུས་སེམས་དེ་རང་དབང་མེད་པར་འགྲོ་གི་ཡོད་རེད། ད་ཞེ་སྡང་གིས་ཅིག་སེམས་གདུང་བར་བྱེད་པ། ད་བདེ་བའི་གི་གོ་སྐབས་མེད་པར་སེམས་གདུང་བར་བྱེད་པའམ་སེམས་དེ་ཅིག་འོ་ད་ཉོན་མོངས་པར་བྱེད་པའི་གི་རྩ་བ་དེ་ཞེ་སྡང་ཟེར་འདི་རྩ་ཉོན་དྲུག་གི་ནང་གི་ཞེ་སྡང་དེ་གོ་ཁོང་ཁྲོ་དེ་ལ་གོ་བ་རེད། དེ་ལྟ་བུའི་གི་ཞེ་སྡང་ཟུག་རྔུ་གི་སེམས་དེ་འཆང་ན། ད་འདི་འཆང་ན་ཟེར་ཚིག་དེ་ལ་ཡ་གོ་བ་ཆེན་པོ་ཡོད་རེད། ག་རེ་ཟེར་ན་འཆང་ན་ཟེར་སྤྱིར་བཏང་ང་ཚོ་དུས་རྒྱུན་འཆང་ཟེར་བའི་སྐབས་སེམས་ལ་ཉར་ན་ཟེར་བའི་སྐད་ཆ་འདྲ་ཞིག་ཡོད་རེད་བ། བསྡད་ན། ཡོད་ན་ཟེར་ཅིག་གོ་གི་ཡོད་རེད་དེ། ཡིན་ན་ཡང་འདི་སྐབས་སུ་འཆང་ཟེར་བའི་ཚིག་དེ་གི་ནུས་པ་ག་རེ་ཟེར་ན་དེ་ཞེ་སྡང་སེམས་ན་ཡོད་པ་མ་ཚད། ཞེ་སྡང་དེའི་རྒྱུན་དེ་གཏོང་བར་མི་འདོད་པ། ཞེ་སྡང་སྤང་འདོད་སུ་ཡང་ཡོད་མ་རེད་བ། ཞེ་སྡང་དེ་སྤང་ཡང་དཀའ་ལས་ཁག་པོ་འདུག་བ། དེ་ཡིན་དུས་ཁོང་ཁྲོ་གི་རྒྱུན་གཏོང་མི་ནུས་པར་བྱེད་པ། ཁོང་ཁྲོ་གི་རྒྱུན་དེ་གཏོང་མི་ཕོད་པ། ཁོང་ཁྲོ་གི་རྒྱུན་དེ་བཅད་མི་ཕོད་པ། ཁོང་ཁྲོ་གི་རྒྱུན་དེ་འདོར་མི་ཕོད་པ། འོ་དེ་ལ་གོ་དགོས་ཀྱི་རེད། འཆང་ཟེར། དེ་ཟེར་དུས་ད་གཉེན་པོ་བསྟེན་ན་ཡང་ཁོང་ཁྲོ་སྤང་ཐུབ་ཀྱི་མི་འདུག་བ། གཉེན་པོ་ཇི་ཙམ་སྟོབས་ཆེན་པོ་བསྟེན་ན་ཡང་ཁོང་ཁྲོ་དེ་ཟད་ཐུབ་ཀྱི་མི་འདུག་བ། དེ་ག་རེ་རྩ་བ། བག་ཆགས་དྲག་པོ་གི་ཞེ་སྡང་གི་བག་ཆགས་དྲག་པོ་དེ་གིས་ཁོང་ཁྲོ་དེ་སྤང་འདོད་མེད་པ་རེད། ཁོང་ཁྲོ་གི་རྒྱུན་དེ་གཏོང་འདོད་མེད་པ་རེད། དེ་འདྲ་ཡིན་དུས་ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་ཟེར་ཡ་དེ་འཁོན་འཛིན་ལ་གོ་བ་རེད། འཁོན་འཛིན་དེ་ག་བ་རེད། ཉེ་ཉོན་20ནང་ལ་ཡོད་པ། ཉེ་ཉོན་20ནང་ལ་ཡོད་རེད། ཁྲོ་དང་འཁོན་འཛིན་ཆགས་པ་དང་བཤད་འདུག་འོ་དེ་ཡིན་དུས་ད་འདི་འཁོན་འཛིན་ལ་གོ་བ་རེད། ད་དེ་ཟེར་ཡོང་དུས་འཁོན་འཛིན་དེ་ག་རེ་ཟེར་ན་འཁོན་འཛིན་ཟེར་ཡོང་དུས། དེ་ནི་གནོད་པ་བྱེད་འདོད་ཡག་གི་ཅིག་བསམ་བློ་རྟག་པར་ཡོད་བསྡད་པ་རེད་འདུག་བ། འཆང་ཟེར་དེ། དེ་ཡིན་དུས་ཉེ་ཉོན་ལ་གོ་གི་འདུག་བ། འཆང་དེ་གནོད་པ་བྱེད་འདོད་ཡོད་པ། ཕར་གནོད་པ་བྱེད་ཡག་སྤྱིར་བཏང་ང་ཚོ་མི་ལ་ལ་གིས་སེམས་ཅན་གཞན་ལ་ཅིག་གི་རང་བཞིན་ཉིད་ཀྱིས་གནོད་པ་བྱེད་འདོད་ཡོད་རེད། འགའ་ཤས་ཡང་གནོད་པ་བྱེད་པ་མ་ཡིན་པ་གནོད་ལན་བྱེད་ཡག་ཅིག་ཡོད་རེད་བ། དེ་གཉིས་ཀ་གོ་དགོས་ཀྱི་འདུག་བ། གནོད་ལན་ཟེར་དུས་ཚུར་གནོད་པ་བྱེད་པ་དེ་ལ་ཕར་གནོད་ལན་བྱེད་ཡག་ཅིག་འོ་དེ་གཉིས་ཀ་ལ་གོ་དགོས་ཀྱི་ཡོད་རེད། དོན་ཉེས་མེད་ལ་གནོད་པ་བྱེད་པ་དང་གཅིག་སེམས་ཅན་གཞན་ཉེས་པ་མེད་པ་ལ་གནོད་པ་བྱེད་པ་དང་གཅིག་ཡང་ལ་ལ་ཚུར་གནོད་པ་བྱེད་པ་དེ་ལ་ཕར་གནོད་ལན་བྱེད་ཡག་ཅིག་འོ་དེ་ལྟ་བུའི་གི་གནོད་པ་བྱེད་པ་དང་གནོད་ལན་བྱེད་པའི་གི་སེམས་ཀྱི་རྒྱུན་མི་གཏོང་བ་དེ་ཀུན་ནས་མནར་སེམས་པའི་བློ་དེ་འཁོན་འཛིན་ལ་བཞག་གི་ཡོད་རེད་བ། ད་དེ་མངོན་པ་ཀུན་བཏུས་དགོངས་པ་ཡིན་པ་བྱང་སེམས་མངོན་མཐོའི་གཟིགས་ཟེར་བ། འོ་དེ་ཡིན་དུས་ཀུན་བཏུས་ནང་ལ་དེ་ཡོད་རེད། དེ་འདྲ་ཡིན་དུས། དེ་ལྟ་བུའི་གི་ད་ཞེ་སྡང་ཟུག་རྔུའི་སེམས་འཆང་ན་ཟེར་བའི་སྐབས་སུ་ལ་འཁོན་འཛིན་ལ་གོ་ནས། འཁོན་འཛིན་དེ་གནོད་པ་དང་གནོད་ལན་བྱ་འདོད་པའི་གི་ད་ཅིག་གི་བློ་ཞིག་ཡོད་རེད་བ། གནོད་པ་དང་གནོད་ལན་བྱ་འདོད་ཀྱི་བློ། འོ་དེ་ཉེ་ཉོན་20ནང་གི་དེ་འཁོན་འཛིན་དེ་རེད། དེ་ལྟ་བུའི་གི་ད་ཞེ་སྡང་ཟུག་རྔུ་རྩ་ཉོན་དྲུག་གི་ནང་གི་ཁོང་ཁྲོ་དེ་དང་། དེའི་རྒྱུན་གཏོང་འདོད་མེད་པ། གནོད་ལན་དང་གནོད་པ་བྱ་འདོད་ཀྱི་བློ། འོ་བྱ་འདོད་པའི་གི་བློ་དེ་ལ་དེ་ནི་འཆང་བ་ཐ་སྙད་བཏགས། འཁོན་འཛིན་བྱེད། འོ་དེ་ལྟ་བུ་ཡོད་པ་ཡིན་ན་ད་ཡིད་ནི་ཞི་བ་ཉམས་མི་མྱོང་། སེམས་པ་སྐྱིད་པོ་ཡོང་གི་མ་རེད་ཟེར་བ་རེད། ད་དེ་ཡོང་གི་མ་རེད་བ། ད་ང་ཚོ་ཐུན་མོང་གི་ཅིག་ཉམས་མྱོང་ཐོག་ལ་བསམ་བློ་བཏང་པ་ཡིན་ན་ཅིག་ཚིག་ངན་པ་བཤད་ཡ་འདྲ་པོ་དང་ཅིག་གཞན་གྱི་མིག་ལོག་ལྟ་ཡ་ལ་སོགས་པ་དང་གྲགས་པ་ངན་པ་དང་ཕར་གནོད་པ་སྐྱེལ་ཡ་དང་ཕར་གནོད་པ་མ་བྱས་ན་ཡང་ཚུར་གནོད་པ་བྱས་ཡོང་དུས་དེ་ལ་གནོད་ལན་སྐྱེལ་ཡ་ལ་སོགས་པ་འཇིག་རྟེན་གྱི་ཁམས་འདིའི་ནང་ལ་དེ་ནི་ཁོང་ཁྲོ་གི་དབང་གིས་ད་ཉེས་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁོང་ཁྲོ་གི་ཉེས་པ། དེ་ཡིན་དུས་དེ་ཡོང་ན་ད་སེམས་པ་སྐྱིད་པོ་ཡོད་མ་རེད་བ། ད་འདི་ལ་གསུངས་པ་རེད། འོ་ཡིད་ནི་བདེ་བ་ཉམས་མི་མྱོང་། ཉམས་སུ་མྱོང་གི་མ་རེད་ལ། དེ་ནས་དགའ་དང་བདེ་བའང་མི་ཐོབ་ལ། དགའ་དང་ཟེར་བའི་སྐབས་སུ་ལ། དེ་ནས་ཁོང་ཁྲོ་གི་མེ་རབ་ཏུ་འབར་ཡོང་དུས་སེམས་ལ་དགའ་བ་ཡོད་མ་རེད། སེམས་ལ་ཚོར་བ་དེ་ནས་དགའ་བ་ཡོད་མ་རེད། གདུང་བ་རེད་མ་གཏོགས་དགའ་བ་ཡོད་མ་རེད། དེ་དུས་སེམས་ལ་དགའ་བ་ཟེར་བཤད། ང་ས་དེ་ཡི་དགའ་དང་ཟེར་བཤད། བདེ་བ་ཟེར་བའི་སྐབས་སུ་ལ་ལུས་ཀྱི་ཚོར་བ་བཤད་པ་རེད། དེ་ཡིན་དུས་སེམས་ལ་དགའ་བ་དང་ལུས་ལ་བདེ་བ་ཡོད་མ་རེད། སེམས་ལ་དགའ་བ་མེད་ན་དེ་ལུས་ལ་བདེ་བ་ཡོང་གི་མ་རེད་བ། དེ་ཡིན་དུས་དཔེར་ན་ད་སེམས་ལ་བདེ་བ་མེད་ཡོང་དུས་དགའ་བ་མེད་ཡོང་དུས། ཁ་ལག་ཟ་འདོད་མེད་ཡོང་ཁ་ལག་ཟ་འདོད་མེད་དེ་ཁ་ལག་མ་ཟ་ན་ལུས་ལ་ཚོར་བ་བདེ་བ་ཡོང་གི་མ་རེད། གཉིད་ཡོང་གི་མ་རེད་བ། སེམས་ལ་དགའ་བ་མེད་ཡོང་དུས་ གཉིད་ཡོང་གི་མ་རེད། གཉིད་འཁོན་འཛིན་དེ་སེམས་མ་རྟག་པ་ཡོད་དུས་གཉིད་ཁུག་མ་རེད་བ། དེ་མ་ཁུག་ཡོང་དུས་གཉིད་མ་ཁུག་ན་དེའི་སྟོབས་ཀྱིས་ལུས་ཟུངས་ཉམས་པར་བྱེད་པ། ལུས་སྟོབས་ཉམས་པར་བྱེད་ཡོང་དུས་ལུས་ཀྱི་བདེ་བ་ཉམས་འགྲོ་གི་འདུག་བ། འོ་དེ་འདྲ་ཡིན་དུས་ཚིག་གཉིས་ཀ་གོ་དགོས་ཀྱི་རེད་ད། དགའ་དང་བདེ་བའང་ཟེར། དགའ་བ་ཡང་ཉམས་འགྲོ་གི་རེད། སེམས་ཀྱི་ཚོར་བ། ལུས་ཀྱི་ཚོར་བ་དེ་ལ་བརྟེན་ནས་ལུས་ཀྱི་ཚོར་བ་བདེ་བ་ཡང་དེ་ནས་ཉམས་འགྲོ་གི་རེད། ཉམས་ཟེར་དུས་ད་སྔོན་མ་ཡོད་ན་ཉམས་འགྲོ་བ་དང་སྔར་མེད་པ་གསར་དུ་སྐྱེ་གི་མ་རེད། ད་དེ་གཉིས་ཀ་ལ་གོ་དགོས་འདུག་བ། མི་ཐོབ་ཟེར་ཚིག་དེ་སྔར་མེད་པ་གསར་དུ་ཐོབ་གི་མ་རེད། བདེ་བ། དེ་ནས་མཚན་ལ་གཉིད་ཁུག་མ་རེད། གཉིད་མི་འོང་ཞིང་མཚན་མོ་ཉལ་བའི་ཚེ་ཡང་གཉིད་ལོག་གི་མ་རེད། འདི་གཉིད་ལོག་གི་མ་རེད་ཟེར་དུས་ཅི་ལ་གཉིད་ད་ལྟ་ཁུག་གི་ཡོད་ཟེར་བ། ཡིན་ན་ཡང་གཉིད་བདེ་བར་ལོག་གི་མ་རེད་ལབ་པ་རེད། ད་གཉིད་བདེ་བར་ཟེར་བའི་སྐབས་སུ་ལ་ད་རྐང་པ་བརྐྱངས། དེ་ནས་ཉལ་ཆས་ནང་ལ་བཏུམ་བསྡད་པའི་སྐབས་སུ་དགོང་དག་ཉལ་རན་འདུག་ཕྱི་དྲོ་ཉལ་རན་འདུག་གཟུགས་པོ་ག་འདྲ་ཞིག་ཉལ་ཡོད་ན་སང་ཉིན་སྔ་དྲོ་ད་ག་རང་བསྡད་ཡོད་ན་ད་གཉིད་སྐྱིད་པོ་ཁུག་པ་ད་རེད་བ། ད་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་ཉལ་ཆས་དེ་ཚོ་མར་ས་སྒང་ལ་ཟགས། དེ་ནས་གཅེར་བུ་ལ་ཉལ། ཕོ་བ་ན། སང་ཉིན་དེ་ནས་ཕོ་བ་བཤལ། ད་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ཨོ་དེ་ཡིན་དུས་དེ་ནས་གཉིད་སྐྱིད་པོ་མ་ཁུག་རེད། དེ་ཡིན་དུས་འདི་སྐབས་ལ་སྤྱིར་བཏང་གཉིད་མི་འོང་ཟེར་གྱི་གཉིད་མི་ཁུག་པ་ལ་གོ་བ་མ་རེད། ཡང་ཉལ་ན་ཡང་གཉིད་བདེ་བར་ལོག་གི་མ་རེད། དེ་ནས་སོ་སོ་མ་དགའ་ས་འདྲ་བོ་དེ་རྨི་ལམ་བཏང་། དེ་མཐོང་། དེ་གི་གཟུགས་དང་ཆ་བྱད་དེ་ཡིད་ལ་དྲན་ཡོང་དུས་དེ་ནས་གཟུགས་པོ་འདར། རྔུལ་ནག་ཤོར་རེད་བ། ཨོ་ད་དེ་འདྲའི་དཀའ་ལས་མང་པོ་ཡོད་རེད། དེ་ནས་མཚམས་མཚམས་ལ་གྱང་སྒང་ལ་ཡང་འབོག་སིང་གཞུས་དེ་འདྲ་བྱེད་ཀྱི་འདུག་བ། དེ་ལ་དམིགས་པ་དེ་ཁོ་རང་ལ་སྒོམ། ད་གཞུ་ལག་པ་ན་ན་ཡང་ད་ནི་ཁོ་རང་དེ་ལ་བཟོད་པ་སྒོམ། ད་དེ་འདྲ་གི་དཀའ་ངལ་མང་པོ་ཅིག་ཡོད་རེད་ད། དེ་ཡོང་དུས་གཉིད་ཡོང་གི་མ་རེད། གཉིད་མི་འོང་ཞིང་། དེ་ནས་གཉིད་མ་འོང་ན་བརྟན་མེད་འགྱུར། དེ་ནས་བརྟན་པོ་མེད་ཟེར་ན་སེམས་རྣལ་དུ་ཕབ་ཐུབ་ཀྱི་མ་རེད། སེམས་བདེ་བར་གནས་ཐུབ་ཀྱི་མ་རེད་ཟེར་བ་རེད། སེམས་བདེ་བར་གནས་ཀྱི་མ་རེད། ད་ཁོང་ཁྲོ་དང་ཞེ་སྡང་དང་འཁོན་འཛིན་གྱི་བློ་ལ་འགྲོ་ཡོང་དུས་ད་སེམས་སྐྱིད་པོ་རྩ་ནས་ཡོད་མ་རེད། མ་བསྡད་ཟེར་ན་ལམ་སང་ཡར་ལངས་བསྡད་མཁན་འདྲ་བོ་ཞིག་ལངས་ན་ཡང་ཕན་གྱི་མ་རེད། ཕར་ཚུར་འགྲོ་བསྡད་མཁན་འདྲ་བོ། ཕར་ཅིག་སོང་པ་དེ་ཡང་ཚུར་ལོག་ཡོང་། ཡང་རྐུབ་བཀྱག་སྒང་ལ་བསྡད་ཟེར། དེ་ནས་ཡང་ཇ་དེ་འཐུང་ཟེར། མི་ཚ་བའི་ཚུ་བ་དེ་ཚོ་བྱེད་ཀྱི་འདུག་བ། ཇ་འཐུང་ཟེར་བྱས། དེ་ན་མེ་ཏོག་ཐུག་ཟེར་བྱས། ཅོག་ཙེ་དེ་ལ་ཐུག་ཟེར་བྱས། དེ་ནས་མགོ་བས་ཟེར་བྱས། ད་འདྲ་མང་པོ་བྱས་ཡོད་རེད། དེ་ག་ལ་མི་ཚ་བ་ཡོང་རེད་བ། སྐྲག་དུས་ཙམ་པ་ལ་དེ་འདྲ་བྱེད་ཀྱི་འདུག་བ། ད་ནི་ཁོང་ཁྲོ་ཟ་དུས་དེ་འདྲ་བྱེད་ཀྱི་རེད། དེ་མི་སྡུག་ག་སྡུག་ག་དེ་ཚོ་དེ་གའི་ཇ་དམ་བཀྱག་ཕོར་པ་བཀྱག་དཀར་ཡོལ་བཀྱག་ད་དེ་འདྲ་འདྲ་མི་འདུག་སྒེའུ་ཁུང་ཤོག་དྲ་དེ་ཚོ་བཀྱག་འོ་དེ་འདྲ་བྱེད་ཀྱི་འདུག་འགའ་ཤས། ཞེ་སྡང་ལྐུགས་པ་དེ་འདྲ་བ་དེ་ཡང་། དོན་དུ་ཞེ་སྡང་ཤི་ས་ཡོད་ག་ལ་རང་ང་རང་ཕོར་པ་དོན་མེད་རེད། ཇ་འཐུང་ས་ཡོད་མ་རེད། ཤེལ་སྒོ་རྒྱག་ཡོད་མ་རེད། རེད་དོ། ཉལ་ཁྲི་བཀྱག་ཚར་རེད། ཅོག་ཙེ་བཀྱག་ཚར་རེད། དཀར་ཡོལ་བཀྱག་ཚར་རེད། ཚང་མ་བཀྱག་ཚར་རེད་ད། འོ་དེ་མི་སྡུག་ག་དེ་འདྲ་ཞིག་ཡོད། འོ་དེ་རེད། འོ་ད་དེ་ཡིན་དུས་དེ་འདྲ་ཙང་བརྟན་མེད་འགྱུར་ཟེར། ད་བརྟན་པོ་མེད་པ་ཆགས་འགྲོ་བ། གང་ཡིན་འདི་ཡིན་མེད་པ་ད། གང་ཡིན་འདི་ཡིན་མི་འདུག་ཟེར་ཡ་འདྲ་བོ་ད་དེ་ཆགས་འགྲོ་བ་རེད། བརྟན་མེད་འགྱུར། ད་དེ་གང་གི་སྐྱོན་རེད། ཞེ་སྡང་གི་སྐྱོན་རེད། འཁོན་འཛིན་གྱི་སྐྱོན་རེད། རྩ་ཉོན་དྲུག་གི་ནང་གི་ཁོང་ཁྲོ་དེ་གཙོ་བོ་ལ་བཞག་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ད་རྟེན་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་སྐྱེས་ནས་བསྐལ་པ་སྟོང་ཕྲག་མང་པོ་བསགས་པའི་དགེ་བའི་རྩ་བ་འཇོམས་ཡ་དེ་ཁོང་ཁྲོ་དེ་རྩ་ཉོན་གྱི་ཁོང་ཁྲོ་དེ་བྱས། དེས་དྲངས་པའི་ཉེ་ཉོན་གྱི་ནང་གི་ད་ཁོང་ཁྲོ་དང་ཁོང་ཁྲོ་བ་དང་འཁོན་འཛིན་གཉིས་དེ་གཅིག་པ་འདྲ་བོ་ཞིག་ད། འོ་དེ་འདྲ་ཆགས་ཡོང་དུས་སྐྱིད་པོ་ཡོད་མ་རེད་གསུངས་པ་རེད། བརྟན་མེད་འགྱུར། ལུས་སེམས་བདེ་བའི་སྐབས་ཡོད་མ་རེད། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་བསྒོ། ད་འདི་དཔེ་བཞག་ཡོང་བ་རེད། དཔེར་ན་ཉེས་དམིགས་དེ་ཙམ་དུ་མ་ཟད་པའི་ད་རུང་ཡང་འཇིག་རྟེན་པའི་ཉེས་དམིགས་གཞན་ཡང་ཡོད་རེད། ག་རེ་ཡོད་ཟེར་ན། གང་དག་གིས་ཟེར་བའི་སྐབས་སུ་ད། ད་གཡོག་པོ་ལ་སོགས་པ་གང་དག་གང་དག་ལ་ཟེར་བ་ལབ་དགོས་རེད། གཡོག་པོ་ལ་སོགས་པ་ད་བྲན་གཡོག་དང་གཡོག་པོ་ལ་སོགས་པ་གང་དག་ལ། དེ་ནས་རྗེ་དཔོན་དེ་གིས་ད་གཅིག་གི་ནོར་ཁང་པའི་གཅིག་གི་སྦྱིན་བདག་ཨ་ཕ་ཨ་མ་སུ་ཡིན་ན་དེ་གིས་དེ་ནས་བྲན་གཡོག་དེ་ལ་ནོར་དང་། ནོར་སྤྲད། ནོར་དང་ཟེར་དུས་ནོར་ཟས་དང་ནོར་ལ་སོགས་པ་སྤྲད། བཀུར་སྟི་སྤྲད་ཟེར་བའི་སྐབས་སུ་ད་གཅིག་གི་ཁོ་རང་གི་འདོད་དོན་སྒྲུབ་ཐུབ་ཡག་གི་བྱ་བ་ག་རེ་སྒྲུབ་པ་ཡིན་ན་དེ་བཀུར་སྟི་ནང་འགྲོ་གི་ཡོད་རེད། ད་ཁོ་རང་བསམ་པའི་དོན་དེ་སྒྲུབ་ཐུབ་ཡག་ཁོ་རང་ག་རེ་རེ་བ་ཡོད་ན་དེ་རེ་བ་དེ་སྐོང་ཐུབ་ཡག་ཡོད་ན་བཀུར་སྟི་འགྲོ་གི་རེད་བ། མ་གཏོགས་འདི་ཡང་གུས་ཞབས་ལ་གོ་བ་མ་རེད། ཁོ་རང་གི་འདོད་པ་དེ་སྒྲུབ་ཐུབ་པ་དེ་བཀུར་སྟི་སྒྲུབ་པ། ནོར་སྤྲད་པ། བཀུར་སྟི་སྤྲད་པ། འོ་དེ་ལྟ་བུའི་གི་ད་ཅིག་དྲིན་བྱིན་ནས་དྲིན་ཆེན་པོ་བསྐྱངས་བཞག་པ་དེ་ལ། གཡོག་པོ་དེ་བྲན་གཡོག་དེ་གིས་དེ་ལྟ་བུའི་གི་ད་ཅིག་སྦྱིན་པའི་བདག་པོ་དེ་གི་དྲིན་དེ་མ་དྲན་ནས། ཕན་ཐོགས་དེ་མ་ཕན་བཏགས་བཞག་པ་དེ་མ་དྲན་ནས་སྦྱིན་པའི་བདག་པོ་དེ་ལ། བརྟེན་གྱུར་པ་ཟེར་བརྟེན་པར་གྱུར་པའམ་དེ་ལ་ད་ཅིག་སྐྱབས་བཅོལ་དེ་ཡིན་གྱི་བྲན་གཡོག་དེ་དེ་དག་ཀྱང་ནི་སྡང་ལྡན་པས། དྲིན་ཆེན་པོ་ཡིན་པ་དེ་མ་ཤེས་ཡོང་དུས་ད་རུང་ཡང་མཚམས་མཚམས་ན་ཞེ་སྡང་དང་ཁོང་ཁྲོ་གི་དབང་གིས་རྗེ་དཔོན་དེ་ལ་གསོད་པར་བསྒོ། ད་དེ་ང་ཚོ་ད་ཅི་ད་འཛམ་བུ་གླིང་ནང་ལ་གནས་ཚུལ་དེ་ཚོ་ཚང་མ་རྟག་པར་མཐོང་མཐོང་པ་རེད་བ། ཕ་ཟེར་ན་སྦྱིན་བདག་ཅིག་བསད་བཞག་འདུག་ཟེར། ཕ་ཟེར་ན་ཡང་ཅིག་གི་ག་ན་རང་གི་དཔོན་པོ་དེ་བསད་བཞག་འདུག་ཟེར། ད་དེ་འདྲ་མང་པོ་འདུག་བ། དེ་ནས་སྦྱིན་བདག་སྤྲད་ད་ཕ་མ་བསད་མཁན་མང་པོ་ཡོད་རེད། ཕ་མས་ཀྱི་བུ་ལ་ཡ་ད་བྱམས་པས་སྐྱོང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 ་བསྡད་པའི་སྐབས་སུ་དེ་ནས་རྒྱུ་ལ་རྔམ་ཡོང་དུས་ཕ་མས་ཀྱི་རྒྱུ་མཐའ་དག་འཕྲོག་འདོད་ཀྱི་བསམ་བློ་སྐྱེ་ཡོང་དུས་ཕ་མ་བསད་བཞག་མཁན། དེ་ནས་གཡོག་པོ་དེ་ཚོ་རེད། གཡོག་མོ་ལ་སོགས་པ་དེ་ཚོ་གི་ནང་གི་ཁྱིམ་གྱི་ད་སྦྱིན་བདག་ཕོ་མོ་སུ་ཡིན་ན་དེ་གི་དྲིན་ཆེན་པོ་བསྐྱངས་བསྡད་པ་ཡིན་ན་ཡང་ནོར་ལ་རྔམ་ནས་ཅིག་ཡང་དེ་དང་ཅིག་རྣམ་འགྱུར་འདྲ་མི་འདྲ་བསྟན་ཡོང་བ་དང་བཀའ་བཀྱོན་བཏང་ཡ་ལ་སོགས་པ་དེ་ཚོ་མ་བཟོད་ཡོང་དུས་ཡང་སྦྱིན་པའི་བདག་པོ་སྦྱིན་བདག་རང་གིས་བསད་བཞག་པ་ལྟ་བུ་དེ་འདྲ་མང་པོའི་ལོ་རྒྱུས་ཡོད་རེད་བ། འོ་དེ་ཡིན་དུས་ད་རྗེ་དཔོན་དེ་ལ་གསོད་པར་བསྒོ་ཟེར་ཞེ་སྡང་གི་རེད། ད་དེ་ཞེ་སྡང་ཤུགས་དྲག་པོ་དང་ལྡན་པའི་རྗེ་དཔོན་དེས་ད་ནི་ཅིག་མཚམས་མཚམས་ལ་བརྡེག་པ་དང་བརྡུང་བ་ལ་སོགས་པ་དང་ཁོང་ཁྲོ་ལངས་པ་ལ་སོགས་པ་ད་དེ་འདྲ་བྱས་ཡོང་དུས་དེ་ལ་མ་བཟོད་ནས་དེ་ནས་སྔར་གྱི་དྲིན་དེ་ཚོ་བརྗེད་ནས་རྗེ་དཔོན་དེ་ལ་གསོད་པར་བསྒོ་བའམ་གསོད་ཀྱི་རེད། ད་དེ་ཟེར་ཡོང་དུས་མ་རུངས་པའི་སྤྱོད་པ། འཇིག་རྟེན་ནང་དུ་མ་རུངས་པའི་སྤྱོད་པ་དེ་ཚོ་ཡང་། བསམ་མ་རུང་བ་དང་དྲན་མི་རུང་བའི་གི་སྤྱོད་པ་བྱ་མ་རུང་བའི་སྤྱོད་པ་དེ་ཚོ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན་ཞེ་སྡང་ལ་བརྟེན་ནས་བྱུང་གི་ཡོད་རེད། ཁོང་ཁྲོ་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ཡིན་དུས་ད་ཞེ་སྡང་སྤང་དགོས་རེད་གསུངས་པ་དེ་རེད། དེ་ཡིས་མཛའ་བཤེས་སྐྱོ་བ། ད་དེ་འདྲ་བྱས་ཚར་བ་ཡིན་ན། དེ་ཡིས་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་བསྟེན་མི་བྱེད། ད་དེ་འདྲའི་དེ་བྱེད་མཁན་གྱི་དེ་ལྟ་བུ་བྱེད་མཁན་གྱི་གང་ཟག་དེ། ཁོང་ཁྲོའི་དབང་གིས་ད་ཅིག་ག་དུས་ཡིན་ན་ཁོང་ཁྲོ་འཁྲུག་པ་བརྒྱབ་མི་ལ་ཡ་ཅིག་གི་མཐུན་ལམ་རྩ་ནས་མེད་བསྡད་མཁན། དེ་ནས་དེ་འདྲ་དེ་དེ་ཡིས་མཛའ་བཤེས་སྐྱོ་བར་འགྱུར་ཟེར་བའི་སྐབས་སུ་མཛའ་བཤེས་ཟེར་བའི་སྐབས་ག་རེ་སོ་སོ་དགའ་བོ་ཉེ་བོ་ལ་སོགས་པ་ཐམས་ཅད་ཡང་སེམས་སྐྱོ་འགྲོ་གི་རེད། སྐྱོ་ཟེར་ན་ཡིད་སུན་གི་རེད་ཟེར། སེམས་པ་སྐྱོ་ཟེར་བའི་སྐད་ཆ་མ་རེད། སྐྱོ་ཟེར་དུས་ཡིད་སུན་པ། འོ་ད་དེ་ཕ་ནས་སླེབས་ཡོང་དུས་ཟེར་དུས་ནས་བྲོས་འགྲོ་གི་འདུག་ཁ་ཤས། འོ་དེ་ནས་ཕ་ནས་མཐོང་ཡོང་དུས་ནས་ཟུར་འགྲོ་གི་རེད། དེ་འདྲ་ཡོང་འདུག་བ་ཁ་ཤས། དེ་ནས་དེ་མི་ཁོ་རང་གཅིག་པུ་ལྷག་བསྡད་རེད། ད་དེ་མི་དེ་འདུག་བ། སུ་གཅིག་མེད་པ། སུ་གཅིག་གིས་ཁ་གྲག་རོགས་བྱེད་ཀྱི་མི་འདུག་བ། སུ་གཅིག་གིས་མཉམ་དུ་འགྲོ་གི་མ་རེད། མི་མང་པོ་ཕན་ཚུན་མཉམ་དུ་འཛོམས་ནས་ཁོ་རང་གཅིག་པུ་ཕར་ད་བསྡད་ཡོད་རེད། གང་ལྟར་ཁོ་ད་མཐུན་ལམ་མེད་པ་རེད་བ། ཁོང་ཁྲོ་ཚ་བོ་བྱས་སྣ་ཐུང་ཐུང་བྱས་དེ་འདྲ་བྱས་ཡོང་དུས་སུ་གཅིག་གིས་འབྲེལ་བ་མེད་པ་ཆགས་འགྲོ་བ་རེད། དེ་དུས་མཛའ་བཤེས་རྣམས་ཀྱང་སྐྱོ་བར་འགྱུར། སེམས་སུན་འགྲོ་གི་རེད། སྦྱིན་པས་བསྡུས་ཀྱང་བསྟེན་མི་བྱེད། སྦྱིན་པས་བསྡུས་ཀྱང་ཟེར་དུས་ད་ཅིག་ཁོ་རང་དེ་འདྲ་གི་སྣ་ཐུང་ཐུང་དང་ཁོང་ཁྲོ་ཚ་པོ་ཡོད་མཁན་དེ་གིས་གཞན་ད་ང་རང་དཔེར་ན་རྗེ་དཔོན་འདྲ་པོ་ཆ་བཞག་ཡིན་ན་རྗེ་དཔོན་ང་ཁོང་ཁྲོ་ཚ་པོ་དང་སྣ་ཐུང་ཐུང་ཅིག་དེ་འདྲ་ཡོད་པ་ཡིན་ན་ད་ང་ལ་ད་གཡོག་པོ་ཡོང་ཡ་ཆེད་དུ་ལ་གཡོག་པོ་ཚུར་ཡོང་ཡ་ཐབས་ལ་ཟས་སྤྲད་ནོར་སྤྲད་བྱས་ན་ཡང་ཡོང་རོགས་བྱེད་ཀྱི་མ་རེད། གཡོག་པོ་ཡོང་རོགས་བྱེད་ཀྱི་མ་རེད་ཟེར་ཡོང་གི་མ་རེད་བ། དེ་ཁོང་ཁྲོ་ཚ་བོ་ཅིག་ཡོད་རེད། ད་བླ་མ་ཞིག་ཡིན་ན་ཡང་བླ་མ་དེ་ཁོང་ཁྲོ་ཚ་བོ་ཡོད་རེད། སྣ་ཐུང་ཐུང་ཡོད་རེད། ཏོག་ཙམ་མ་རེད་ན་བཀའ་བཀྱོན་བཏང་གི་རེད། ད་དེ་ཙམ་མ་བསྡད་མ་གཏོགས་དཀའ་ལས་ཁག་པོ་ཡོད་རེད་ད་ཟེར་ནས་ད་ཚང་མ་བྲོས་འགྲོ་གི་འདུག་ཨོ་དེ་འདྲ་བོ་རེད། སྦྱིན་པས་བསྡུས་ཀྱང་བསྟེན་མི་བྱེད། གྲོགས་དང་འཁོར་ལ་སོགས་པ་བསྡུས་ན་ཡང་ཡོང་གི་མ་རེད། དྲུང་དུ་ཡོང་གི་མ་རེད་ལ་དྲུང་དུ་འགྲོ་གི་མ་རེད། དོར་འཇུག་གི་རེད། དེ་རེད། ད་དེ་ཁོང་ཁྲོའི་ཉེས་དམིགས་རེད། དེ་ཉེས་དམིགས་དེ་ག་རེ་རེད། མཐོང་ཆོས་ཀྱི་ཉེས་དམིགས་རེད་བ། ད་ཚེ་འདི་ལ་སོ་སོ་གིས་ཅིག་ཧ་གོ་ཐུབ་ཡ་དང་མཐོང་ཐུབ་ཡ་གི་ད་ཉེས་དམིགས་སམ་སྐྱོན་དེ་དེ་རེད། ད་ཉེས་དམིགས་བསྡུས་ཏེ་བསྟན་ཡོང་བ་རེད། འདི་ཉེས་དམིགས་དེ་ཚེ་འདི་དང་ཕྱི་མ་གཉིས་ཀ་གི་ཉེས་དམིགས་དེ་བསྡུས་ནས་བསྟན་ཡོང་འདུག་བ། འདི་ཕྱི་གི་ཉེས་དམིགས་བསྡུས་པ། འདི་དང་ཕྱི་མའི་གི་ཉེས་དམིགས། མདོར་ན་ཁྲོ་བས་བདེར་གནས་པ། བདེར་གནས་འགའ་ཡང་ཡོད་མ་ཡིན། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། མདོར་ན། མདོར་བསྡུ་ན། ཁྲོ་བས་བདེར་གནས་པ་ཟེར་ད་ཁོང་ཁྲོ་བ་དང་ཡིད་མ་བདེ་བ། ཅི་བྱེད་ཀྱི་ད་ཁོང་ཁྲོ་ཟེར་ཡ་དེ་རྒྱུད་ལ་ཡོད་ཚར་ན། འདི་ཚེ་འདི་ལ་ཡང་སྐྱིད་པོ་ཡོད་མ་རེད། ཚེ་ཕྱི་མ་ལ་ཡང་སྐྱིད་པོ་ཡོང་གི་མ་རེད་གསུང་བ་རེད། མདོར་ན་ཁྲོ་བས་བདེར་གནས་པ་ཟེར་ན་བདེ་བ་ལ་གནས་པ། སེམས་ཉེ་བར་ཞི་བ་དེ་ཚེ་འདི་ལ་སེམས་ཉེ་བར་ཞི་བའི་བདེ་བ་ཡོང་གི་མ་རེད་ལ། ཚེ་ཕྱི་མ་ལ་ཡང་ད་སེམས་ཉེ་བར་ཞི་བའི་གི་བདེ་བ་དེ་ཐོབ་གི་མ་རེད། དེ་ཡིན་མདོར་ན་ཁྲོ་བས་བདེར་གནས་པ། དེ་ནི་འགའ་ཡང་ཡོད་མ་རེད། དེ་འདྲ་བོའི་གང་ཟག་དེ་ནི་གཅིག་ཀྱང་ཡོད་མ་རེད། ཁོང་ཁྲོ་ཟ་ནས་སེམས་པ་སྐྱིད་པོ་རེད་བསྡད་མཁན་ཡོད་མ་རེད་ཚེ་འདི་ལ། ཁོང་ཁྲོ་ཟ་ནས་ཚེ་ཕྱི་མ་ལ་ཡང་སེམས་སྐྱིད་པོ་ཡོད་བསྡད་མཁན་སུ་ཡང་ཡོད་མ་རེད། དེ་ནི་གང་ཟག་དེ་ལྟ་བུ་ནི་འགའ་ཡང་ཡོད་མ་ཡིན་ཏེ། གང་ཡིན་ཟེར་ན། ཁྲོ་བའི་དགྲ་ཡིས་དེ་ལ་སོགས། ཁྲོ་བའི་དགྲ་ཟེར་དགྲ་དེ་ཁྲོ་བོ་རེད། ཁྲོ་བོ་དེ་དགྲ་རེད། དགྲ་ཡི་ནང་ནས་དགྲ་སྡུག་ཤོས་དེ་ད་ཁྲོ་བོ་དེ་རེད། དེའི་ཁྲོ་བའི་གི་དགྲ་ཡིས་ད་ནི་ཚེ་འདི་ལ་ཡང་དཀའ་ངལ། ཚེ་ཕྱི་མ་ལ་ཡང་ད་ནི་ཅིག་ཡོངས་སུ་གདུང་བར་བྱེད་པའི་གི་བྱེད་པ་ལ་སོགས་པ་སོགས་གསུམ་དེ་ག་རེ་གོ་དགོས་རེད་ཟེར་ན། ཚེ་འདི་ལ་གི་སྡུག་བསྔལ་དང་ཚེ་ཕྱི་མའི་གི་སྡུག་བསྔལ་མཐའ་དག་དེ་ཁྲོ་བའི་དགྲ་ཡིས་བཟོ་གི་ཡོད་རེད། ལ་སོགས་པ། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར་ཟེར་ད། ཚེ་འདི་ལ་ཡང་སྡུག་བསྔལ། ཚེ་ཕྱི་མ་ལ་ཡང་སྡུག་བསྔལ་ཐམས་ཅད་སྐྱེ་གི་རེད་གསུང་བ་རེད། དེ་སྲིད་དུ་ད་ཁོང་ཁྲོའི་དགྲ་དེ་གིས་འདི་ཕྱི་གཉིས་ཀ་ལ་ཡང་ང་རང་གི་རྒྱུད་ལ་ཡང་སྐྱིད་པོ་མེད་པ་བཟོ་གི་རེད། གཞན་གྱི་རྒྱུད་ལ་ཡང་སྐྱིད་པོ་མེད་པ་བཟོ་གི་རེད། བདེ་བ་ཐམས་ཅད་འགོག་འགྲོ་གི་རེད། གནོད་པ་དང་སྡུག་བསྔལ་ཐམས་ཅད་དེ་སྐྱེ་ཡོང་གི་རེད། དེའི་ཕྱིར་ན་ཁོང་ཁྲོ་དེ་ཚེ་འདི་ལ་ཡང་ཕན་པ་མེད། ཚེ་ཕྱི་མ་ལ་ཡང་ཕན་པ་མེད། ད་དེ་གོ་དགོས་ཀྱི་འདུག་བ། བདག་གཞན་གཉིས་ཀའི་རྒྱུད་ལ་ཡང་ད་ནི་དངོས་དང་བརྒྱུད་ནས་བདེ་བ་སྤྲད་ཀྱི་མ་རེད་ལ་སྡུག་བསྔལ་སྤྲད་ཀྱི་རེད། སྐྱིད་པོ་ཡོད་མ་རེད་གསུང་བ་རེད། ད་ལྟ་སངས་རྒྱས་ཀྱི་སྐྱེས་རབས་ནང་ལ་ལུང་ཅིག་ཡོད་རེད། སྐྱེས་པ་རབས་ཀྱི་མདོ་ཟེར་ཞིག་ཡོད་རེད་བ། འོ་སྐྱེས་པ་རབས་ཀྱི་མདོ་ནང་ལ་སྐྱེས་རབས་ཀྱི་མདོ་གི་ནང་ལ། བདག་ལ་ཕན་པའི་དོན་གྲུབ་རྒྱས་གྱུར་ཏེ། ཁོང་ཁྲོ་སྐྱེས་ན་སྐྱོན་གང་རེད་ཟེར་ན། བདག་ལ་ཕན་པའི་དོན་གྲུབ། དོན་གྲུབ། རྒྱས་བྱས་ཏེ་རྒྱས་འགྲོ་གི་རེད། བདག་ལ་ཕན་པའི་དོན་རྒྱས་འགྲོ་གི་རེད། ད་བདག་ལ་ཕན་པའི་དོན་ཟེར་དུས་བྱང་ཆུབ་ཀྱི་སེམས་ལ་གོ་བ་རེད། བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཡང་རྒྱས་འགྲོ་གི་རེད། རྒྱས་ཟེར་བའི་སྐབས་སུ་ད་སྔོན་བྱམས་པ་དང་སྙིང་རྗེ་ལ་སོགས་པ་རྒྱུད་ལ་སྐྱེས་ཟིན་པ་དེ་ཡང་རྒྱས་འགྲོ་གི་རེད་གསུངས་རེད། བདག་ལ་ཕན་པའི་དོན་གྲུབ་རྒྱས་གྱུར་ཏེ་རེད་འདུག་བ། བདག་ལ་ཕན་པའི་དོན་གྲུབ་རྒྱས་གྱུར་ཏེ། དེ་ཙམ་དུ་མ་ཟད་པའི་ཁྲོ་བས་གདུང་བས། ཁྲོ་བས་གདུང་བས་ལམ་ངན་འགྲོ་བར་བྱེད། ཁྲོ་བས་གདུང་བས་ལམ་ངན་འགྲོ་བར་བྱེད། ཁྲོ་བས་གདུང་ཡོང་དུས་དགའ་བོ་དང་ཞེ་སྡང་གདུང་། ཁྲོ་བས་གདུང་ཡོང་དུས་ལམ་ངན་པ་ལ་འགྲོ་གི་རེད། ལམ་ངན་པ་ཞེས་པའི་སྐབས་སུ། དེ་ནས་འདིའི་སྐབས་སུ་ལམ་ངན་པ་དེ་དེ་རེད། ད་ལྟ་ཞེ་སྡང་དང་ཁོང་ཁྲོ་དང་ལ་སོགས་པ་སེམས་འཁོན་འཛིན་ལ་སོགས་པ་འོ་དེ་ཚོ་གྲས་ལ་ལམ་ངན་ཚིག་དེ་བཞག་འདུག་བ། ལམ་ངན་པ་དེ། ལམ་ངན་པའམ་ཐབས་ངན་པ། འོ། ལམ་ངན་པའམ་ཐབས་ངན་པ་དེ་ཚོ་གྲས་ལ་གོ་དགོས། དེ་ཡིན་དུས་ཁྲོ་བས་གདུང་བས་ལམ་ངན་འགྲོ་བྱེད་དེ། ལམ་ངན་འགྲོ་སོང་ལམ་ངན་པ་ལ་འགྲོ་གི་རེད་གསུངས་པ་རེད། ཁྲོ་བས་གདུང་བས་ལམ་ངན་འགྲོ་བྱེད་དེ། གྲགས་དང་དོན་གྲུབ་པ་ལས་ཉམས་པར་འགྱུར། གྲགས་པ་ལས་ཉམས་པ། ད་ཁྲོ་བས་གདུང་ནས་ལམ་ངན་འགྲོ་ཡོང་དུས། གྲགས་དང་དོན་གྲུབ་པ་ལས་ཉམས་པར་འགྱུར། གྲགས་པ་ལས་ཉམས་འགྲོ་གི་རེད་ཟེར། གྲགས་པ་ཉམས་ཀྱི་རེད་བ། མི་འདི་ཙམ་འགྲོ་རྒྱུ་ཡོད་མ་རེད། ཁོ་ཁོང་ཁྲོ་ཚ་པོ་ཡོད་རེད། འདི་ཙམ་འགྲོ་རྒྱུ་ཡོད་མ་རེད། ཁོ་སྣ་ཐུང་ཐུང་ཡོད་རེད་ཟེར་ནས་བྱས་བྱས་མི་སུ་གཅིག་གིས་འཁོར་གི་མ་རེད། གྲོགས་དང་ཚངས་པ་ཚངས་པ་སྤྱོད་པ་འཁོར་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་གྲགས་པ་ཉམས་པ། མི་དེ་ཡག་པོ་ཡོད་མ་རེད། ཁོང་ཁྲོ་ཚ་པོ་ཡོད་རེད་ཟེར་དུས་གྲགས་པ་ཉམས་སོང་བ། གྲགས་དང་། དོན་གྲུབ་པ་ཡང་ཉམས་པར་བྱེད། དོན་གྲུབ་པ་ཡང་ཉམས་འགྲོ་བ་རེད། དེ་ནས་ད་རང་ལ་འཁོར་མེད། མཛའ་བ་དང་དེ་ནས་མཛའ་བཤེས་དང་ཅིག་དགའ་བོ་ཉེ་བོ་ལ་སོགས་པ་སུ་གཅིག་མེད་ཡོང་དུས་རང་གཅིག་པུ་གནས་ཡོང་དུས་དེ་ནས་སྐྱིད་པོ་ཡོད་མ་རེད་བ། དེ་ཡིན་དུས་དེ་དོན་དག་སྒྲུབ་ཐུབ་ཀྱི་མ་རེད། རང་དོན་དག་སྒྲུབ་པ་ལ་གཞན་ལ་ལྟོས་དགོས་པ་རེད། གཞན་ལ་ལྟོས་པར་བྱེད་པ་ལ་གཞན་སུ་གཅིག་ཡོད་མ་རེད་བ། དེ་ཡིན་དུས་གྲགས་དང་དོན་གྲུབ་པ་ལས་ཉམས་པར་བྱེད། གྲགས་པ་ལས་ཉམས་པ། དོན་གྲུབ་པ་ལས་ཉམས། གྲགས་དང་དོན་གྲུབ་པ་ལས་ཉམས་པར་བྱེད། གྲགས་དང་དོན་གྲུབ་པ་ལས་ཉམས། ཟླ་བ་མར་གྱི་ངོ་བཞིན་དཔའ་ལས་ཉམས། ཟླ་བ་མར་གྱི་ངོ་བཞིན། ཚེས་པ་15གི་ཟླ་བ་ནང་ད་མ་རེད། 16 17 18 19ནས་མར་ཟླ་བ་མར་ངོ་རེད་བ། ཡར་ངོ་ཟེར་དུས་ད་ཚེས་པ་3ནས་བྱས་ནས་ཡར་15བར་དུ་ཟླ་བ་ཇེ་འཕེལ་ཇེ་འཕེལ་འགྲོ་གི་རེད་བ། ད་མར་ངོའི་ཟླ་བ་དེ་མར་འགྲིབ་འགྲོ་བ་རེད་བ། དེ་ཡིན་དུས་ད་ཟླ་བ་མར་གྱི་ངོ་བཞིན། དཔལ་ཡང་ཉམས་ཟེར་དུས། དཔལ་ཟེར་དུས་ནུས་པ། དབང་ཐང་། བསོད་ནམས། ཁ་རྗེ་ཚང་མ་ཉམས་འགྲོ་གི་རེད་ཟེར་བ་རེད། ཁོང་ཁྲོ་ཟ་མཁན་མི་དེ་ལམ་འགྲོ་མེད་པ། ཁོང་ཁྲོ་ཟ་མཁན་མི་དེ་ཨ་ནི་ཅིག་བར་ཆད་ཡོང་རྒྱུ་མང་ང་། ཁོང་ཁྲོ་ཟ་མཁན་མི་དེ་ལ་གྱོད་ཡོང་རྒྱུ་མང་ང་། ཁ་མཆུ་ཡོང་རྒྱུ་མང་ང་། རྙོག་དྲ་ཡོང་རྒྱུ་མང་ང་། ཉེས་པ་ཡོང་རྒྱུ་མང་ང་ཡོད་རེད་བ། དེ་འདྲ་ཡིན་དུས་ཟླ་བ་མར་གྱི་ངོ་བཞིན་དཔལ་ཡང་ཉམས། དེ་སྐྱེས་པ་རབས་ཀྱི་མདོ་ནང་ལ་ཡོད་རེད། ད་དེ་ཁོང་ཁྲོའི་ཉེས་དམིགས་གསུང་གི་འདུག་བ། བདག་ལ་ཕན་པའི་དོན་གྲུབ་རྒྱས་གྱུར་ཏེ། ཁྲོ་བས་གདུང་བས་ལམ་ངན་འགྲོ་གྱུར་ཏེ། དེ་ནས་གྲགས་དང་དོན་གྲུབ་པ་ལས་ཉམས་པར་འགྱུར། གྲགས་དང་དོན་གྲུབ་པ་ལས་ཉམས་པར་འགྱུར། ཟླ་བ་མར་གྱི་ངོ་བཞིན་དཔལ་ཡང་ཉམས། དེ་ཚང་མ་དེ་ཁྲོ་བའི་ཉེས་དམིགས། ཁོང་ཁྲོའི་ཉེས་དམིགས་བཤད་པ་རེད། ད་དེ་ཚོ་ཤོ་ལོ་ཀ་དེ་ཚོ་དེ་སྤྱི་བཏང་ཞུ་དགོས་ཡ་རྒྱུ་མཚན་དེ་དེ་ཚོ་ངེས་ཐུབ་ན་ད་སངས་རྒྱས་ཀྱི་གསུང་རེད། སྐྱེས་པ་རབས་ཀྱི་མདོ་ནས་གསུངས་པ་ཡིན་དུས་དེ་ཚིག་དེ་ཚོ་དེ་ང་ཚོ་ཐོས་པ་དང་བསམ་པ་དང་དེ་ལ་ཡང་ནས་ཡང་དུ་བསྒོམས་ན་དེ་ནས་བྱིན་རླབས་འཇུག་གི་རེད་བ། ད་བྱིན་རླབས་དེ་དེ་ནས་འཇུག་དགོས་ཀྱི་ཡོད་རེད། བསམ་སྒོམ་འབད་པ་དྲག་པོ་གི་ཐོག་ནས་དེ་ནས་འཇུག་དགོས་ཀྱི་ཡོད་པ་ཡིན་དུས་དེ་ནས་གསུངས་པ་པོ་ཡང་བདག་ཅག་གི་སྟོན་པ་གསུང་ཁྱད་པར་དུ་འཕགས་པ་དེ་འདྲ་ཡིན་དུས་དེ་ནས་ཅིག་དེ་ཚོ་ལ་ནུས་པ་ཆེན་པོ་ཡོད་རེད། ད་དེ་ལྟ་བུ་དེ་ཉེས་དམིགས་བསྡུས་ནས་ད་ཚེ་འདི་ཕྱི་གཉིས་ཀྱི་ཉེས་དམིགས་དེ་འདྲ་ཡོང་གི་རེད་ཟེར་ནས་ཉེས་དམིགས་དེ་བསྡུས་ནས་གསུངས་སོང་བ། ད་བཟོད་པའི་ཕན་ཡོན་བཤད་པ་རེད། ད་དེ་ལས་ལྡོག་སྟེ་ག་རེ་སྒོམ་དགོས་རེད་ཟེར་ན་བཟོད་པ་སྒོམ་དགོས་རེད། ད་བཟོད་པའི་ཕན་ཡོན་དེ་གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ་ཟེར་ཚིག་རྐང་གཉིས་རེད། ད་ཁོང་ཁྲོའི་ཉེས་དམིགས་ཐམས་ཅད་ལེགས་པར་ཤེས། སྔོན་དུ་བཏང་། དེ་ཤེས་པ་སྔོན་དུ་བཏང་ནས། ད་དེ་འཇོམས་བྱེད་ཀྱི་གཉེན་པོའམ་དེ་བཅོམ་བྱེད་ཀྱི་གཉེན་པོ་དེ་བཟོད་པའི་གི་སྟོབས་ཆེན་པོ་དེ་ཡིན་པ། བཟོད་པ་སྟོབས་ཆེན་པོ་ཡིན་པ་དེ་རང་གིས་ཤེས་ཡོང་དུས། གང་ཞིག་ཟེར་གང་ཟག་གང་ཞིག་བསྒྲིམས་ཏེ་ཟེར་བའི་ད་དེ་ཚིག་དེ་རྒྱན་ཉན་གྱི་ཡོད་མ་རེད། ཁ་སང་མགོ་ལ་ཡ་དྲན་ཤེས་གཉིས་ཀྱིས་ཤེས་ཀྱི་ཡོད་པ། དྲན་པ་ཤེས་བཞིན་འོ་དེ་ཤེས་ཀྱི་ཡོད་རེད་གོ། གང་ཞིག་བསྒྲིམས་ཏེ་ཟེར་དུས་དྲན་ཤེས་ཀྱིས་བསྒྲིམས་ཏེ། དྲན་པ་དང་ཤེས་བཞིན་གཉིས་ཀྱིས་བསྒྲིམས་ཏེ་ཟེར་མ་ལབ་ན་སྤྱིར་བཏང་བརྩོན་འགྲུས་ཀྱིས་བསྒྲིམས་ཟེར་བ་སྐད་ཆ་མ་རེད། དྲན་པ་དང་ཤེས་བཞིན་གྱིས་བསྒྲིམ་དགོས་པ་རེད། དེ་གལ་ཆེན་པོ་རེད་བ། སྔོན་དུ་དྲན་ཤེས་ཤེས་དགོས་པའི་རྒྱུ་མཚན་ཡང་དེ་རེད། བཟོད་པའི་སྔོན་དུ། དེ་ཡིན་དུས་དྲན་ཤེས་གཉིས་ཀྱིས་རྟག་ཏུ་བསྟེན་ནས་དྲན་ཤེས་གཉིས་ཀྱིས་ལུས་ངག་ཡིད་གསུམ་གཅིག་ཏུ་བསྒྲིམས་ཏེ་ལེགས་པར་བསྒྲིམས་ཏེ། ཁྲོ་འཇོམས་པ་ཟེར་དུས་དགྲ་བོ་ཁོང་ཁྲོ་དེ་འཇོམས་པར་བྱེད་པ། དགྲ་བོ་ཁོང་ཁྲོ་དེ་བཅོམ་པར་བྱེད་པ་དེ་ནི་འདི་དང་གཞན་དུ་བདེ། འདི་དང་ཟེར་དུས་འཇིག་རྟེན་འདི་ལ་ཡང་སེམས་ལ་དགའ་བ་དང་ཚོར་བ་ཐམས་ཅད་སྐྱེ་གི་རེད། གཞན་དུ་ཟེར་དུས་འཇིག་རྟེན་ཕྱི་མའི་གནས་སྐབས་ལ་སྐྱེ་བ་ཕྱི་མ་ལ་ཡང་དེ་ནི་ངན་འགྲོ་ཐམས་ཅད་འགོག་བདེ་འགྲོ་ཐོབ་པ་ལ་སོགས་པ་དེ་འདྲ་གི་ད་ཅིག་བདེ་བ་བླ་ན་མེད་པ་ཐོབ་ཀྱི་རེད་གསུང་བ་རེད། དེ་བཤད་ཡོང་དུས་ད་འདི་ཕྱི་ཀུན་ཏུ་བདག་གཞན་གཉིས་ཀ་ལ་ཡང་དངོས་དང་བརྒྱུད་ནས་བདེ་བ་དང་ཐོབ་དགོས་ཀྱི་ཡོད་ན། དེ་ནི་བཟོད་པ་སྒོམ་པ་མ་གཏོགས་དེ་ལས་ལྷག་པའི་ཕན་ཡོན་ཡོད་མ་རེད་གསུང་བ་རེད་འདུག་བ། ད་ལྟ་བཤེས་སྤྲིང་ནང་ན་ཡོད་པ། ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད། ཐོབ་པར་འགྱུར་བ་སངས་རྒྱས་ཞལ་གྱིས་བཞེས། ཁྲོ་བ་སྤངས་པས་ཟེར་དུས་ཁྲོ་བ་ཁོང་ཁྲོ་སྤངས་པས་ཕྱིར་མི་ལྡོག་པ་ཟེར་དུས་དགྲ་བཅོམ་པ། དགྲ་བཅོམ་པ་དེ་དགྲ་བཅོམ་པའམ་ད་ཡང་དག་པའི་གི་འབྲས་བུ་དེ་ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད་ཟེར། ཡང་དག་པའི་འབྲས་བུའམ་དགྲ་བཅོམ་པ་དེ་གང་ལ་བརྟེན་ཐོབ་ཀྱི་ཡོད་ན། དེ་ནི་ཞེ་སྡང་སྤངས་ནས་ཁོང་ཁྲོ། ཞེ་སྡང་དང་ཁོང་ཁྲོ་སྤངས་ནས་བཟོད་པ་བསྒོམ་པ་ལ་བརྟེན་ནས་ཡོང་གི་ཡོད་རེད། ཐོབ་པར་འགྱུར་བ་སངས་རྒྱས་ཞལ་གྱིས་བཞེས། ད་དེ་བཤད་པ་རེད། ད་དེ་ལྟ་བུ་གི་བཟོད་པ་དེ་བཤད་པར་བྱ་བ་ལ། ད་དང་པོ་ཡང་འདི་ནས་གཅིག་དེ་གསུང་གི་འདུག་བ། དང་པོ་ཁོང་ཁྲོ་སྐྱེ་བྱེད་ཀྱི་རྒྱུ་དང་། ཁོང་ཁྲོ་སྐྱེ་བྱེད་ཀྱི་རྒྱུ་དང་དེའི་ཉེས་དམིགས་དེ་ཡང་ཅིག་བསྟན་གྱི་ཡོད་རེད། ཁོང་ཁྲོ་དེ་ག་རེ་ཟེར་ནས་སྐྱེ་གི་ཡོད་རེད་ཟེར་དུས། དང་པོ་ཁོང་ཁྲོ་སྐྱེ་བྱེད་ཀྱི་རྒྱུ་ཞིག་བཤད་དགོས་རེད་བ། རྒྱུ་དང་དེའི་ཉེས་དམིགས། ད་དེ་ལ་མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པའི། ཡིད་མི་བདེ་བའི་ཟས་ཉིད་ནི། ཞེ་སྡང་བརྟས་ཏེ་བདག་འཇོམས་སོ། ད་དེ་ཟེར་ཡོང་དུས། ཁོང་ཁྲོ་སྐྱེ་བྱེད་ཀྱི་རྒྱུ་དེ་ག་བ་བརྟེན་ནས་ཡོང་གི་ཡོད་རེད་ཟེར་ཡོང་དུས། ཁོང་ཁྲོ་རྒྱུ་དེ་མ་རྟོགས་ན་ཁོང་ཁྲོ་ལྡོག་ཐུབ་མ་རེད་བ། དེ་ཡིན་དུས་དེ་ང་ཚོ་ཤེས་དགོས་ཡ་དེ་རེད། སྤྱིར་བཏང་ཁོང་ཁྲོ་ཟེར་ནས་ཉེས་པ་ཆེན་པོ་རེད། ཡག་པོ་ཡོད་མ་རེད། དེ་ལྡོག་དགོས་རེད་ཟེར་བཤད་བསྡད་པའི་གི་ཁོང་ཁྲོ་དེ་སུས་འཇོམས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་དང་པོ་ད་ཁོང་ཁྲོ་གི་རྒྱུ་དེ་ཤེས་དགོས་བ་རེད། ཁོང་ཁྲོ་དེ་ག་བ་བརྟེན་ནས་ཡོང་གི་འདུག་ཟེར། དེ་གི་རྒྱུ་ཤེས་ནས་རྒྱུ་ལྡོག་པའི་འབྲས་བུ་ལྡོག་པ་དེ་ད་རྒྱུ་འབྲས་ཀྱི་འགྲོ་སྟངས་ཐུན་མོང་མ་ཡིན་པ་དེ་རེད། དེ་འདྲ་ཡིན་དུས་རྒྱུ་དེ་གང་ཡིན་ཟེར་ན། མི་འདོད་བྱེད་དང་བདག་དང་བདག་གི་བའི་ཕྱོགས་ལ། སྡུག་བསྔལ་ལ་སོགས་པ་མི་འདོད། ད་དེ་རྗེས་ལ་ཡོང་གི་རེད། རྗེས་པ་དེ། སྤྱིར་བཏང་མི་འདོད་བྱེད་དང་ཟེར་དུས་ང་རང་དང་ང་རང་གི་ད་ཕྱོགས་གཅིག་དགའ་བོ་ཉེ་བོ་ལ་སོགས་པ་དེ་ཚོའི་ཕྱོགས་ལ། སྡུག་བསྔལ་ལ་སོགས་པ་མི་འདོད་པ་རེད། སུས་ན་འདོད་ཀྱི་མ་རེད་བ། ང་ལ་སྡུག་བསྔལ་མི་འདོད་པ་རེད། ངའི་མཛའ་བཤེས་དང་ཕ་མ་དང་སྤུན་མཆེད་ལ་སོགས་པ་དགའ་བོ་ཉེ་བོ་ལ་སོགས་པ་ལ་སྡུག་བསྔལ་བྱུང་ན་མི་འདོད་པ་རེད་བ། འོ་དེ་ཡིན་དུས་བདག་དང་བདག་གི་ཕྱོགས་ལ་སྡུག་བསྔལ་མི་འདོད་པ་དང་། མི་འདོད་བྱེད་དང་མི་འདོད་པ་བྱེད་པ་དང་གཅིག་དེ་ནས་འདོད་པ་ཡི་གེགས་བྱེད་ཟེར་དུས་མི་འདོད་པ་བྱེད་པ་ཟེར་དུས། མི་འདོད་པ་མི་འདོད་པ་རེད་དེ། ཡིན་ན་ཡང་སྡུག་བསྔལ་བྱུང་། མི་འདོད་པ་ལ་གེགས་བྱེད་ཡོང་དུས་སྡུག་བསྔལ་སླེབས་ཀྱི་རེད་བ། འོ་དེ་ཚིག་འདི་ཏོག་ཙམ་མཁྲེགས་པོ་རེད་འདུག་བ། མི་འདོད་བྱེད་དང་འདོད་པ་ཡི་གེགས་བྱེད་ཟེར་ཏེ་གེགས་དེ་ག་བ་གོ་དགོས་ཟེར་ན། དང་པོ་དེ་མི་འདོད་པ་བྱེད་པའི་གེགས་གཅིག་དང་འདོད་པའི་གེགས་གཅིག་གཉིས་གོ་གི་ཡོད་རེད། མི་འདོད་པའི་གེགས་ཟེར་ཡ་དེ་བདག་དང་བདག་གི་ཕྱོགས་ལ་སྡུག་བསྔལ་ལ་སོགས་པ་དེ་སུ་ལ་ཡང་བྱུང་འདོད་ཡོད་མ་རེད་དེ། ཡིན་ན་ཡང་བྱུང་བ་ཡིན་ན་གེགས་རེད་བ། བྱུང་བ་ཡིན་ན་གེགས་རེད། ད་ཡང་བདག་དང་བདག་གི་ཕྱོགས་ལ་འདོད་པ། ཅིག་གི་སྙན་གྲགས་དང་ནོར་དང་ལོངས་སྤྱོད་ལ་སོགས་པ་དེ་འདོད་ཀྱི་ཡོད་རེད། དགོས་ཀྱི་ཡོད་རེད་དེ། ཡང་དེ་མ་ཡོང་ན་གེགས་ཆགས་འགྲོ་བ་རེད་བ། འོ་དེ་འདྲ་ཡིན་དུས། མི་འདོད་པ་དང་མི་འདོད་བྱེད་དང་འདོད་པ་ཡི་གེགས་བྱེད་པ་ལས་བྱུང་གྱུར་པས། དེ་ནས་ཡིད་མི་བདེ་བའི་ཟས་ཉིད་ནི། ཡིད་མི་བདེ་བ་ཟེར་དུས་ཞེ་སྡང་རེད། ཞེ་སྡང་གི་ཟས་རྙེད་ནས། ཞེ་སྡང་འཕེལ་བྱེད་དང་ཞེ་སྡང་སྐྱེ་བྱེད་ཀྱི་ཟས་རྙེད་ནས། ཟས་སམ་སྟོབས་དང་ནུས་པ་དེ་རྙེད་ནས་ཞེ་སྡང་བརྟས་ཏེ་ཟེར་དུས་ད་རྒྱུ། རྒྱུ་དེ་ག་རེ་ཟེར་ན། མི་འདོད་པ་བྱེད་པ་དང་བྱེད་པ་ལ་གེགས་བྱེད་པ་དང་འདོད་པ་ལ་གེགས་བྱེད་པ་དེ། ཡིད་མི་བདེ་བའི་གི་ཟས་རེད། དེ་རྙེད་ཡོང་དུས་ཞེ་སྡང་སྐྱེ་བ་རེད། ཞེ་སྡང་བརྟས་པའམ་ཞེ་སྡང་སེམས་ལ་རྒྱས་ནས། བདག་འཇོམས་སོ་ཟེར་དུས་བདག་ཉིད་ཚེ་འདི་ལ་འཇོམས་པ་དང་ཚེ་ཕྱི་མ་ལ་ཡང་འཇོམས་པ་རེད། ད་དེ་བཤད་ཡོང་དུས་ཚིག་རྐང་དང་པོ་གཉིས་དེ་གི། མི་འདོད་བྱེད་དང་འདོད་པ་ཡི་གེགས་བྱེད་པ་ལས་བྱུང་གྱུར་པས་ཟེར། ཚིག་རྐང་དང་པོ་གཉིས་ཀྱིས་ག་རེ་བསྟན་པ་རེད་ཟེར་ན་ཡིད་མི་བདེ་བའི་རྒྱུ་བཤད་པ་རེད། ཡིད་མི་བདེ་བའི་རྒྱུ། འོ་དེ་ནས་ཡིད་མི་བདེ་བའི་རྒྱུ་བཤད་ཚར་ནས་ཚིག་རྐང་གསུམ་པ་དེ། མི་འདོད་བྱེད་དང་འདོད་པ་ཡི་གེགས་བྱེད་པ་ལས་བྱུང་། ཡིད་མི་བདེ་བའི་ཟས་རྙེད་ནས་ཟེར་ཚིག་དེ་ག་རེ་ཟེར་ན། ད་ལྟ་འདི་ཡིད་མི་བདེ་བ་ཁོ་རང་བསྟན་པ་རེད། ཡིད་མི་བདེ་བ་རང་ཉིད་གཙོ་བོ་སྟོན་གྱི་འདུག་བ། དེ་ནས་ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཟེར་གྱི་འདུག་ཡིད་མི་བདེ་བ་དེ་ལ་བརྟེན་ནས་ཁོང་ཁྲོ་གི། དེ་ནས་ཁོང་ཁྲོ་བསྟན་པ་རེད། དེ་ཡིན་དུས་ཚིག་རྐང་གསུམ་པ་དེ་གི་ཁོང་ཁྲོ་གི་རྒྱུ་བཤད། ཁོང་ཁྲོའི་རྒྱུ་དེ་ག་རེ་ཟེར་ན་ཡིད་མི་བདེ་བ་དེ་རེད་སོང་ང་། དེ་ནས་བཞི་པ་དེ་གི་ཁོང་ཁྲོ་དངོས་སྐྱེ་བ། ཡིད་མི་བདེ་བའི་འབྲས་བུ་དེ་ཁོང་ཁྲོ་རེད། དེ་སྐྱེ་བ་བཤད་པ་རེད། ད་དེ་བཤད་ཡོང་དུས་ད་ལྟ་འདི་སྐབས་སུ་རྒྱུ་དེ་ང་ཚོ་ཧ་གོ་དགོས་ཀྱི་འདུག་བ། དཔེར་ན་ང་རང་འདྲ་པོ་ཆ་བཞག་ན་ང་ལ་ད་ཅིག་གི་མི་སྡུག་བསྔལ་དང་། ད་དེ་འོག་ལ་ཡོང་གི་རེད། མ་གཞི་རྩ་བ་ལ་སྡུག་བསྔལ་ལ་སོགས་པ་བྱུང་མ་ཡོང་ན་བསམ་པའི་ང་ལ་རེ་བ་ཡོད་རེད། རེ་བ་ཡོད་ན་ཡང་གཞན་གྱི་རྐྱེན་ལ་བརྟེན་ནས་སྡུག་བསྔལ་དེ་སླེབས་ཡོང་བ་དེ་གེགས་ཆགས་སོང་བ། ཨོ། ཡང་ངའི་དགའ་པོ་ཉེ་པོ་ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་གྲས་ལ་མཐུན་པའི་གི་ད་ཅིག་འཁོར་དེ་ཚོ་ལ་སྡུག་བསྔལ་མ་བྱུང་ན་ང་དགའ་གི་ཡོད་རེད་དེ། ཡིན་ནའང་སྡུག་བསྔལ་བྱུང་ཡོང་ན་དེ་གེགས་ཆགས་འགྲོ་བ་རེད། ད་རང་ལ་བདེ་བ་ཐོབ་དགོས་ཀྱི་ཡོད་རེད། གལ་སྲིད་བདེ་བ་མ་ཐོབ་ན་གེགས་ཆགས་འགྲོ་བ་རེད། རང་དང་རང་གི་ཕྱོགས་ལ་བདེ་བ་ཐོབ་པར་འདོད་པ་རེད་དེ། སྡུག་བསྔལ་བདེ་བ་དེ་མ་ཐོབ་ན་གེགས་ཆགས་འགྲོ་བ་རེད། ད་དགྲ་ལ་དེ་ལྡོག་དགོས་ཀྱི་འདུག་བ། དགྲ་ལ་དེ་ནས་ཅིག་གི་བདེ་བ་ལ་སོགས་པ་དེ་མ་ཐོབ་ན་ང་རེ་བ་ཡོད་རེད་བ། ཡིན་ནའང་མ་ཐོབ་ན་ཡང་ཐོབ་སོང་ན་གེགས་རེད། དགྲ་ལ་སྡུག་བསྔལ་ལ་སོགས་པ་ཡོང་དགོས་ཀྱི་རེད་དེ། དེ་མ་ཐོབ་ན་གེགས་ཆགས་སོང་བ་རེད། དེ་འདྲ་ཡིན་དུས་ད་24ཡོད་རེད། ཨོ་མི་འདོད་པ། མི་འདོད་པ་12 12བྱས་ནས་24རེད་བ། བདག་དང་བདག་གི་ཕྱོགས་ལ་མི་འདོད་པ་12བྱས། དགྲ་ད་ནི་དགྲ་ཡི་ཕྱོགས་ལ་མི་འདོད་པ་12་བྱས་ཡོང་དུས་24་ཡོང་གི་རེད། ད་དེ་འོག་ལ་ཡོང་གི་རེད། ད་དེ་འདྲ་ཡིན་ན་ཁོང་ཁྲོ་འགོག་དགོས་ཀྱི་རེད། ད་ཁོང་ཁྲོ་འགོག་པའི་ཐབས་ལ་ག་རེ་དགོས་ཀྱི་རེད་ཟེར་ན། ཁོང་ཁྲོ་སྐྱེ་བྱེད་ཀྱི་རྒྱུ་དེ་དང་པོ་སྤང་དགོས་རེད། ད་དེ་སྤང་སྟངས་དེ་ག་འདྲ་དགོས་ཀྱི་རེད་ཟེར་ན། དེ་བས་བདག་གིས་དགྲ་བོ་དེ། ཟས་ནི་རྣམ་པར་གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། ད་དགྲ་བོ་དེ། བདག་གི་དགྲ་བོ་དེ་ཞེ་སྡང་དེ་རེད། ཞེ་སྡང་སམ་ཁོང་ཁྲོ་དེ་རེད། ཞེ་སྡང་ངམ་ཁོང་ཁྲོ་དེ་རེད། དེའི་ཟས་སམ་རྒྱུ་དེ་ཡིད་མི་བདེ་བ་རེད། དེ་དང་པོ་གཞོམ་དགོས་ཀྱི་འདུག་གསུངས་པ་རེད་ཤག་ཞེ་སྡང་དང་ཁོང་ཁྲོ་གི་རྒྱུ་དེ་ཡིད་མི་བདེ་བ། ཡིད་མི་བདེ་བ་དེ་དང་པོ་གཞོམ་དགོས་ཀྱི་འདུག་ཡིད་མི་བདེ་བ་དེ་བཅོམ་ཐུབ་ན་རྒྱུ། ཡིད་མི་བདེ་བ་དེ་བཅོམ་ན་འབྲས་བུ་ཉེས་པའི་གི་འབྱུང་གནས་ཁོང་ཁྲོ་དེ་ཤུགས་ཀྱིས་སྤང་འགྲོ་གི་རེད། ཟད་འགྲོ་གི་རེད། འོ་དེ་གང་ཟེར་ན་རྒྱུ་ཟད་པས་འབྲས་བུ་ཟད་ཀྱི་རེད་བ། འོ་དེ་རེད། འོ་དེ་འདྲ་ཡིན་དུས་ད་ཞེ་སྡང་དེ་གཙོ་བོ་དེ་ཞེ་སྡང་སྤང་དགོས་པ་ཡིན་དུས། ཞེ་སྡང་སྤང་བར་བྱེད་པ་ལ་དང་པོ་རྒྱུ་དེ་སྤང་དགོས་པ་འདུག་དེ་སྤངས་ན་རྒྱུ་ཟད་ཀྱི་ཡོད་པ་ཡིན་དུས། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། ཞེ་སྡང་ལ་དགྲ་བཏགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། འདི་ལྟར། ང་རང་གི་རྒྱུད་ལ་ཡ་ཚེ་རབས་མང་པོ་ལ་བསགས་པའི་དགེ་བའི་རྩ་བ་ཐམས་ཅད་འཇོམས་པ། དེ་འཇོམས་པ་ལ་བརྟེན་ནས་མ་འོངས་པ་ལ་ཕྱི་ནས་ངན་འགྲོའི་སྡུག་བསྔལ་ལ་སོགས་པ་ལ་ཡ་སྦྱོར་བ། དེ་སྦྱོར་མཁན་དེ་སུ་རེད་ཟེར་ན། ཞེ་སྡང་དགྲ་བོ་དེ་རེད། དེ་ཡིན་དུས་བདག་ལ་གནོད་པ་ཁོ་ན་མ་གཏོགས་ཕན་པ་འགྲོ་གི་མི་འདུག་འདི་ལྟར་བདག་ལ་གནོད་པ་ལས། བདག་ལ་གནོད་ཟེར་ཡ་དེ་དགེ་རྩ་འཇོམས་པ་དང་གཅིག་དགེ་རྩ་འཇོམས་པའི་འབྲས་བུ་ངན་སོང་ལ་འགྲོ་བ། དེ་གཉིས་ཀ་དེ་ཞེ་སྡང་གིས་བྱས་པ་ཡིན་དུས་དེ་བདག་ལ་གནོད་ཀྱི་འདུག་བ། དེ་ཡིན་དུས་འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད་ཟེར་ཏེ། དགྲ་འདི་ཟེར་བའི་སྐབས་སུ་ཞེ་སྡང་དགྲ་བོ་འདི་མ་གཏོགས་གཞན་དགྲ་བོ་གཞན་སུ་ཡང་ཡོད་མ་རེད། དགྲ་འདི་ལ་ནི་མ་གཏོགས་དགྲ་འདི་མ་གཏོགས་གཞན་སུ་ཅི་ཡང་དགྲ་གཞན་མེད། ཁ་སང་མགོ་ལ་མང་པོ་གསུངས་ཚར་བ་དང་། འཇིག་རྟེན་ཐ་མལ་པའི་དགྲ་དེ་གིས་གཅིག་གི་ཆེ་ས་ནས་རང་གི་སྲོག་གཅོད་པ་ཙམ་མ་གཏོགས་ངན་སོང་ལ་བཏང་གི་མ་རེད། ད་ཞེ་སྡང་ལ་སོགས་པའི་དགྲ་བོ་དེ་གིས་དེ་ནི་གཅིག་གི་ཚེ་འདི་ལ་ཡང་ཕུང་བར་བྱེད་ཀྱི་རེད་ལ། ཕྱི་མ་ངན་སོང་ལ་སོགས་པ་ལ་ཡང་འགྱུར་གྱི་ཡོད་པ་ཡིན་དུས་དགྲ་བོ་སྟོབས་ཆེ་བ་དེ་ཞེ་སྡང་དང་ཁོང་ཁྲོ་འདི་རེད། ད་ཁ་སང་མགོ་ལ་བཤད་ཚར་བ་རེད་བ། འོ་དེ་རེད། ཚེ་འདི་ལ་ཡིན་ན་བཟའ་བཏུང་ཉལ་ཡ་ལ་སོགས་པ་ཐ་མལ་པའི་གི་བདེ་བ་ཡང་འདི་གིས་བཀག་གི་འདུག་འོ་དེ་ནས་གཅིག་གི་ཕྱི་མ་ངན་སོང་ལ་སོགས་པ་ལ་ནི་དེ་ནི་ཞེ་སྡང་གི་དགྲ་བོ་འདི་གིས་བཏང་གི་འདུག་དེ་ཡིན་དུས་དགྲ་འདི་ལས་མ་རུངས་པ་དང་དགྲ་འདི་ལས་ཐབས་སྡུག་པ་ཅིག་མེད། དེ་བྱས། འོ། དེ་ཡིན་དུས་ད་དེ་འདྲ་བོའི་གི་ཞེ་སྡང་གི་རྒྱུ་ཡིད་མི་བདེ་བ་དེ་སྤོང་བར་བྱེད་པ་ལ། ཡིད་མི་བདེ་བ་ཁ་ས། དེ་ལྟ་བུ་གི་ཡིད་མི་བདེ་བ་དེ་སྤོང་བར་བྱེད་པ་ལ་ཡིད་མི་བདེ་བ་ཟེར་ཡ་དེ་ད་དང་པོ་ཟད་པར་བྱེད་དགོས་འདུག་བ། རྒྱུ་དེ་དེ་ཟད་ཡ་ལ་ག་རེ་དགོས་འདུག་ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་འདོད་མི་འགྲུབ། དགེ་བ་དག་ནི་ཉམས་པར་འགྱུར། ད་དེ་རིང་ནས་བཟུང་སྟེ་ངེད་ཀྱི་ཡིད་མི་བདེ་བ་ཟེར་མཁན་དེ་ཕར་སྤང་དགོས་ཀྱི་འདུག་ད་ཡིད་མི་བདེ་བ་སྤང་དགོས་པ་ཡིན་དུས། རང་ལ་ཡ་མི་འདོད་པ་བྱེད་པ་དང་འདོད་པའི་གེགས་བྱེད་པའི་གི་རྐྱེན་ངན་པ་དེ་ཚོ་བྲལ་ཏེ། ལྡོག་སྒོམ་བྱེད་དགོས་པ་རེད། དེ་ལྡོག་སྒོམ་བྱེད་ཡ་ལ་ཅི་ལ་བབ་ཀྱང་བདག་གིས་ནི་ཟེར་དུས་ད་ཅིག་གི་གནས་ཚུལ་ག་འདྲ་ཅིག་ལ་ཐུག་པ་ཡིན་ན་ཡང་། ཅི་ལ་བབ་ཀྱང་ཟེར་དུས་གནས་ཚུལ་ག་འདྲ་ཅིག་ལ་ཐུག་པ་ཡིན་ན་ཡང་འགྲིག་གི་འདུག་ང་གི་མགོ་བོ་སྐྱེས་པ་ཡིན་ན་འདྲ། ང་ལ་ཡང་ཅིག་ནད་དང་སྡུག་བསྔལ་བྱུང་བ་ཡིན་ན་འདྲ། རྐྱེན་གང་དང་གང་བྱུང་ན་ཡང་ཁྱད་པར་མི་འདུག་ངས་དེ་རིང་ནས་བཟུང་སྟེ་ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ་ཟེར་དུས་སེམས་དགའ་བའམ་སེམས་བདེ་བའི་གི་ཡིད་དེ་ངས་ནམ་ཡང་དཀྲུག་གི་མེད། དེ་ཟེར་ཡིན་དུས་ཡིད་ཀྱི་བདེ་བ་ཁོ་ན་ལ་བརྟེན་པ་མ་གཏོགས་ཡིད་མི་བདེ་བ་ལ་བརྟེན་གྱི་མེད་ཟེར་བ་དེ་རེད། ག་རེ་ཟེར་ན་ཡིད་དགའ་བ་ཟེར་ཡ་དེ་ཡིད་མི་བདེ་བའི་གི་གཉེན་པོ་ཆགས་ཡོད་རེད་བ། འོ་དེ་ཡིན་དུས་ད། མི་འདོད་པ་བྱུང་ན་ཡང་ཡིད་དགའ་བ་བྱེད་ཀྱི་ཡིན། འདོད་པ་བྱུང་ན་ཡང་ཡིད་དགའ་བ་བྱེད་ཀྱི་ཡིན། འདོད་མི་འདོད་གཉིས་ཀ་ལ་རག་མ་ལས་པ་བྱས་ནས་ངེད་ཀྱི་དགྲ་སླེབས་སོང་ན་ཡང་ཡིད་མི་བདེ་བ་བྱེད་ཀྱི་མེད། གཉེན་སླེབས་སོང་ན་ཡང་ཡིད་མི་བདེ་བ་བྱེད་ཀྱི་མེད། ང་ལ་བདེ་བ་ལ་སོགས་པ་ཐོབ་ན་ཡང་ཡིད་མི་བདེ་བ་བྱེད་ཀྱི་མེད། སྡུག་བསྔལ་ལ་སོགས་པ་ཐོབ་སོང་ན་ཡང་ཡིད་མི་བདེ་བ་བྱེད་ཀྱི་མེད། དེ་བཤད་ཡོང་དུས་རྐྱེན་གང་དང་གང་འཕྲད་ན་ཡང་ང་ཡིད་མི་བདེ་བ་བྱེད་ཀྱི་མེད་ཟེར་བའི་སྐབས་སུ་ལ་ང་རྐྱེན་གྱི་དབང་དུ་འགྲོ་གི་མེད་ཟེར་དེ་གོ་གི་འདུག་བ། རྐྱེན་དབང་དུ་འགྲོ་གི་མེད། ག་རེ་ཟེར་ན་ཡིད་མི་དགའ་བ་བྱས་ན་ཕན་ཐོགས་མི་འདུག་མི་དགའ་བྱས་ཀྱང་འདོད་མི་འགྲུབ། ཡིད་མི་བདེ་བའམ་ཡིད་མི་དགའ་བ་བྱས་ཀྱང་འདོད་པ་མི་འགྲུབ་པ། གལ་སྲིད་ང་འདོད་པའི་གི་དོན་དེ་ལ་གེགས་བྱེད་ཡ་ཅིག་ཡོད་པ་ཡིན་ན་འདོད་པ་དེ་ལ་གེགས་ཆགས་འགྲོ་གི་རེད། དེ་ཆགས་སོང་བ་ཡིན་ན་ཡིད་མི་བདེ་བ་བྱས་བསྡད་ན་ཡང་ཕན་མ་སོང་བ། དེ་ཡིན་དུས་མི་དགའ་བྱས་ཀྱང་འདོད་མི་འགྲུབ། འདོད་པ་འགྲུབ་གི་མ་རེད། འོ། དེ་ཙམ་དུ་མ་ཟད་པའི་དགེ་བ་དག་ཀྱང་ཉམས་པར་འགྱུར། ཁོང་ཁྲོ་སྐྱེས་པ་ཡིན་ན་ཡིད་མི་བདེ་བ་ལ་བརྟེན་ནས་ཁོང་ཁྲོ་སྐྱེས། ཁོང་ཁྲོ་སྐྱེས་པ་ལ་བརྟེན་ནས་དགེ་བ་རྒྱ་ཆེན་པོ་བསགས་བཞག་པ་དེ་ཚོ་ཡང་ཚང་མ་ཉམས་འགྲོ་གི་འདུག་ད་དེ་ཟེར་ཡོང་དུས་ཤུགས་ལ་ག་རེ་གོ་གི་འདུག་ཡིད་མི་བདེ་བ། འདོད་པ་དང་མ་འདོད་པའི་གི་རྐྱེན་གང་འཕྲད་ན་ཡང་། རང་ལ་འདོད་པ་བྱུང་ན་ཡང་ཡིད་མི་བདེ་བ་གི་དབང་དུ་མི་འགྲོ། མི་འདོད་པ་གི་རྐྱེན་བྱུང་ན་ཡང་ཡིད་མི་བདེ་བའི་དབང་དུ་འགྲོ་གི་མེད་ཟེར་ཡོང་དུས་རྐྱེན་ལ་རག་མ་ལས་པ་བྱས་ནས་ དེ་ནི་ངས་ཡིད་མི་བདེ་བ་དེ་སྤངས་ནས་ཡིད་བདེ་བ་བྱེད་ཀྱི་ཡིན། རྟག་ཏུ་ཡིད་བདེ་བ་བྱེད། དེ་ཟེར་ཡོང་དུས་རྐྱེན་ལ་རག་མ་ལས་པ་ཞིག་དགོས་ཀྱི་འདུག་བ། ད་ང་ཚོ་དུས་རྒྱུན་ཉམས་ལེན་པ་ར་ཅིག་ཉམས་ལེན་བྱས་པ་ཡིན་ན་ཡང་ཅིག་ཁོང་ཁྲོ་སྐྱེ་ཡ་ལ་དགྲ་བོ་ཞིག་མཐོང་ནས་ཁོང་ཁྲོ་སྐྱེ་གི་རེད། ད་དགྲ་བོ་མཐོང་ཡོང་དུས་ཡང་དེ་ཡི་རྐྱེན་དབང་དུ་མ་འགྲོ་བ་བྱས་ནས་བཟོད་པའི་ཡོན་ཏན་ཤེས་པ་དང་ཁོང་ཁྲོའི་ཉེས་དམིགས་ཤེས་པའི་ཐོག་ནས་ཡིད་མི་བདེ་བ་དེ་སྲུང་དགོས། ཡིད་བདེ་བ་དེ་སྲུང་དགོས་ཀྱི་འདུག་ཡིད་མི་བདེ་བའི་དབང་དུ་འགྲོ་རྒྱུ་མི་འདུག་བ། འོ་དེ་འདྲ་བ་གསུངས་པ་རེད། རྐྱེན་དབང་དུ་འགྲོ་རྒྱུ་ཡོད་མ་རེད། དེའི་རྒྱུ་མཚན་ག་རེ་ཟེར་ན། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགར་བྱས་ཅི་ཕན། དཔེར་ན་མི་འདོད་པ་བྱེད་པ་དང་འདོད་པའི་གེགས་བྱེད་པ་ལ་སོགས་པའི་གི་སྟེང་ནས་ཡིད་མི་བདེ་བ་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་གལ་སྲིད་ཡིད་མི་བདེ་བ་དེ་ལ་ཡང་བཅོས་ཡ་ཡོད་ན། དེ་ནི་སེམས་མ་བདེ་བ་བྱེད་བསྡད་པ་དག་ལ་དགོས་པ་གང་ཡང་མི་འདུག་ཟེར་བ་རེད། ག་རེ་ཟེར་ན་ཁོ་བཅོས་ཡ་ཡོད་རེད་བ། དེ་ཡིན་དུས་ཆོས་བཅོས་སུ་ཡོད་ན་ནི། དེ་ལ་མི་དགར་བྱས་ཅི་ཕན། དེ་ཡིན་དུས་དེ་མ་ཐག་ཏུ་བཅོས་བཞག་དགོས་རེད་ཟེར་བ་རེད། ད་ང་ཚོ་ད་ཅིག་ཁོང་ཁྲོ་ཟ་བསྡད་པ་ཡིན་ན་ཡང་ཁོང་ཁྲོ་ག་ཚོད་ཟ། ད་ཆུ་ཚོད་1་ཟ། ཉི་མ་1་ཟ་2་ཟ་རེད་བ། དེ་ཡིན་དུས་ད་དེ་བཅོས་ཡ་ཡོད་ན་ཉི་མ་5་6་ཙམ་ལ་ཁོང་ཁྲོ་ཞི་འགྲོ་ཡ་ཡོད་ན། ད་ནི་ཉི་མ་3་4་ལ་ཁོང་ཁྲོ་ཟ་བསྡད་པ་དེ་འཕྲོ་བརླག་འདྲ་པོ་ཅིག་རེད་བ། དེ་དོན་དག་མི་འདུག་ཟེར་བ་འདྲ་པོ་རེད། ད་ཁོང་ཁྲོ་དེ་ལ་བཅོས་ཡ་ཡོད་ན། དེ་ཉི་མ་མང་པོ་ཅིག་ལ་ཁོང་ཁྲོ་ཟ་བསྡད་པ་དེ་དོན་མེད་རེད་ཟེར་ཡ་འདྲ་པོ་ཅིག་རེད་འདུག་བ། དེ་ལྟ་བུ་ཡིད་མི་བདེ་བ་ཞིག་རྟག་པར་དེ་ཡིད་མི་བདེ་བ་བྱས་བསྡད་པ་ཡིན་ན་ཡིད་མི་བདེ་བ་དེ་ལ་བཅོས་ཡ་ཡོད་ན། ཡིད་མི་བདེ་བ་བྱས་བསྡད་པ་ལ་ཕན་ཐོགས་གང་ཡང་ཡོད་མ་རེད། དེ་བཞིན་དུ་གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཕན། གལ་ཏེ་ཟེར་ན་འོན་ཏེ་ཟེར་ཐ་སྙད་ཀྱི་སྒྲ་ནས་ཡང་ཡིད་མི་བདེ་བ་དེ་ལ་བཅོས་སུ་མེད་པ་ཡིན་ན་དེ་ལ་ཡང་མི་དགའ་བ་བྱས་པའི་ཕན་ཐོགས་གང་ཡང་མི་འདུག། དེ་ཕྱིར་ཁོང་ཁྲོ་བཅོས་ཡ་ཡོད་ན་ཁོང་ཁྲོ་བྱས་ཀྱང་ཕན་ཐོགས་མེད་པ། ཁོང་ཁྲོ་བཅོས་ཡ་མེད་ན་ཡང་ཁོང་ཁྲོ་བྱས་བསྡད་ན་ཉེས་པ་དུ་མ་བསགས་པའི་གི་རྐྱེན་མ་གཏོགས་དེ་ལ་ཕན་ཐོགས་མེད་པ། ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་དེ་རེད། ད་འཇིག་རྟེན་ཐོག་ནས་ད་ཁོ་ཉི་མ་3་ལ་ཁོང་ཁྲོ་ཟ་བ་ཡིན་ན་དེའི་རིང་དེ་ལ་ག་ཚོད་མི་ལ་གནོད་པ་སྐྱེལ་ཐུབ་ན་དེ་ཁེ་བཟང་རེད། རེད་པ། ཕན་ཐོགས་ཡོད་རེད་ཟེར་ཆགས་འགྲོ་རེད། ད་ཆོས་ཀྱི་ཐོག་ནས་ཅིག་གི་སེམས་མ་བདེ་བ་བྱེད་པ་དང་ཡིད་མ་བདེ་བ་བྱེད་པ་དང་ཁོང་ཁྲོ་ཟ་བ་ལ་སོགས་པ་དེ་ཚོ་བྲལ་ཏེ་ཅིག་གི་བཅོས་སུ་ཅིག་ཡོད་པ་ཡིན་ན་ཁོང་ཁྲོ་ཟ་ན་ཕན་ཐོགས་མེད་པ། བཅོས་སུ་མེད་པ་ཡིན་ན་ཡང་ཡིད་མི་བདེ་བ་དང་ཁོང་ཁྲོ་བསྟེན་པའི་དགོས་པ་མེད་པ། ད་དེ་རྒྱས་བཤད་དེ་འོག་ལ་ཡོང་གི་ཡོད་རེད། དེ་འདུག་བ། ད་འདི་ནས་མ་ཁོང་ཁྲོ་སྤང་བ་དེ་ཚར་ནས་ད་བཟོད་པ་སྒོམ་ཚུལ་དངོས་བཤད་པ་རེད། བཟོད་པ་སྒོམ་ཚུལ་དངོས་བཤད་ཡོང་དུས་དང་པོ་བཟོད་པའི་ཡུལ་དེ་ངོས་བཟུང་དགོས་ཀྱི་འདུག་བ། དེ་ལ་བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་བཟློག་པས་སོ་ཟེར་ཡ་དེ་ད་དེ་གོ་བདེ་བོ་ཡོད་རེད། བདག་གམ་ཟེར་དུས་ད་དང་པོ་ང་རང་ལ། བདག་ལ་ཟེར། དང་པོ་བདག་གམ་ཟེར་དུས་བདག་གི་ཟེར་དུས་དབྱེ་བ་ཕྱེ་ནས་བདག་ལ། དེ་ནས་བདག་དང་བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་ཟེར་ཡ་དེ་གཅིག་བྱས། བརྙས་དང་ཟེར་ཡ་དེ་གཉིས་པ་བྱས། ཚིག་རྩུབ་ཟེར་བའི་སྐབས་ལ་གསུམ་པ་བྱས། མི་སྙན་ཟེར་བའི་སྐབས་ལ་བཞི། འོ་ད་དེ་སྐྱོན་བཞི་དེ་དེ་རེད། དེ་ཡིན་དུས་ད་དེ་ཟེར་ཡོང་དུས་དང་པོ་ང་རང་ལ། འོ། དེ་ནས་གཅིག་གི་ལུས་དང་སེམས་གདུང་བར་བྱེད་པའི་གི་སྡུག་བསྔལ་དེ་འདོད་པ་ཡོད་མ་རེད། དང་པོ་དེ་མི་འདོད་པ་གཅིག་བྱས། མི་འདོད་པ་གཉིས་པ་དེ་ང་ལ། དེ་ནས་གཅིག་གི་གཞན་གྱིས་ཆེད་དུ་བསད་པ་ལ་སོགས་པ་བརྙས་བཅོས་བྱས་པ་དེ་འདོད་པ་ཡོད་མ་རེད། འོ་དེ་དང་གཉིས་པ་བྱས། དེ་ནས་རང་ལ་ཡང་སེམས་ལ་ཕོག་དགོས་ཡག་གི་ཚིག་རྩུབ་པོ་སྨད་ར་བཏང་ཡག་ལ་སོགས་པ་དེ་ཚོ་བྱས་པ་དེ་ལ་འདོད་པ་ཡོད་མ་རེད། མི་འདོད་པ་རེད། གསུམ་པ་བྱས། དེ་ནས་གཞན་གྱིས་གཏམ་ངན་པ་དང་གྲགས་པ་ངན་པ་ལ་སོགས་པ་བརྗོད་ཡ་དེ་མི་སྙན་པ་རེད། འོ་དེ་ཞེས་བྱ་མི་འདོད་དེ་ཟེར། ང་ལ་དེ་མི་འདོད་པ་རེད་བ། དེ་ཡིན་དུས་བཞི་རེད་སོང་བ། ང་རང་ལ་མི་འདོད་པ་བཞི་བྱས། ད་བདག་གི་བཤེས་ཟེར་བའི་སྐབས་སུ་མཛའ་བཤེས་དང་ཕ་མ་སྤུན་མཆེད་ལ་སོགས་པ་ལ་སྡུག་བསྔལ་བྱུང་ན་མི་འདོད་པ་དང་གཅིག། ཕ་མ་དང་སྤུན་མཆེད་ལ་སོགས་པ་རྣམས་སུ་ལ་བརྙས་པ་བྱུང་ན་མི་འདོད་པ་དང་གཉིས། ཕ་མ་དང་སྤུན་མཆེད་ལ་ཚིག་རྩུབ་བྱུང་ན་མི་འདོད་པ་དང་གསུམ། ཕ་མ་དང་སྤུན་མཆེད་ལ་སོགས་པ་མཛའ་བཤེས་རྣམས་ལ་མི་སྙན་པ་བྱུང་ན་མི་འདོད་པ་དང་བཞི། རེད་སོང་ང་། དེ་དུས་ཙམ་པ་ལ་བརྒྱད་ཆགས་སོང་ང་། དེ་ནས་དགྲ་ལ་དེ་ལས་བཟློག་པས་སོ་ཟེར་དུས་དགྲ་ལ། དེ་ནས་ག་རེ་ཟེར་དགོས་རེད། འོ་དེ་སྡུག་བསྔལ་གྱི་ལྡོག་ཕྱོགས་དེ་ག་རེ་ཟེར་ན་བདེ་བ་རེད་བ། སྡུག་བསྔལ་གྱི་ལྡོག་ཕྱོགས་བདེ་བ་བྱུང་ན་མི་འདོད་པ། དགྲ་ལ་བརྙས་པའི་གི་ལྡོག་ཕྱོགས་དེ་ག་རེ་བཤད་ཡོད་རེད་ཟེར་ན་བཀུར་སྟི་རེད། བཀུར་སྟི་ལ་སོགས་པ་མ་ཡོང་ན་མི་འདོད་པ། དེ་ནས་དགྲ་ལ་ཚིག་རྩུབ་ཀྱི་ལྡོག་ཕྱོགས་དེ་ག་རེ་ཟེར་ན། ད་བསྟོད་པ་འདྲ་བོ་རེད། བསྟོད་ར་བཏང་ཡ་ལ་སོགས་པ། ཚིག་སྙན་པོ་བཤད་ཡ་ལ་སོགས་པ་དེ་ཚོ་བྱུང་ན་མི་འདོད་པ་རེད། གསུམ་བྱས། དགྲ་ལ་མི་སྙན་པ་གི་ལྡོག་ཕྱོགས་དེ་ག་རེ་ཟེར་ན། གྲགས་པ་རེད། སྙན་གྲགས་རེད་བ། འོ་སྙན་གྲགས་ལ་སོགས་པ་བྱུང་ན་མི་འདོད་པ་བཞི། དེ་འདུག་ད་མི་འདོད་པ་བཞི་བཞི་ཆ་ལ་བརྩིས་ཡོང་དུས་རང་ལ་དང་བདག་དང་བདག་གི་བཤེས་ལ་མི་འདོད་པའི་ཕྱོགས་ཐམས་ཅད་ཅིང་སྡུག་བསྔལ་དང་བརྙས་པ་དང་ཚིག་རྩུབ་དང་མི་སྙན་པ་ལ་སོགས་པ་བྱུང་ཡོང་དུས་མི་འདོད་པ་ཆགས། རེད་འདུག་བ། དགྲ་ལ་དེ་ཡི་ལྡོག་ཕྱོགས། ག་རེ་ཟེར། དེ་བཞི་གི་ལྡོག་ཕྱོགས་དེ་བདེ་བ། རྙེད་བཀུར། བསྟོད་གྲགས། སྙན་གྲགས་དེ་བཞི་དེ་བྱུང་ན་མ་འདོད་པ། བྱེད་དུས། བཞི་གསུམ་12་རེད་སོང་ང་། འོ་དེ། མི་འདོད་པ་12་དེ་རེད། ད་དེ་ དེ་གེགས་ཆགས་རེད་བ། གེགས་རེད་བ། ད་དེ་གེགས་སུ་གྱུར་ཡོང་དུས་ད་དེ་ལ་དེ་རྙོག་དྲ་འདུག་གེགས་སུ་ཆགས་ཡོང་དུས། བདག་ང་རང་ལ་ད་ལྟ་འདི་སྐབས་སུ་ལ་ཡ། དེ་ནས་སྡུག་བསྔལ་དང་རྙེད་པ་དང་ཚིག་རྩུབ་མི་འདོད་པ་བཞི་དེ་འདོད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དེ་བྱུང་ན་གེགས་རེད་བ། དེ་ཤེས་ད་དེ་མཁྱེན་དགོས་ཡོད་རེད། མི་འདོད་པའི་གེགས་ཟེར་དུས་མི་འདོད་པ་རེད་དེ། ཡིན་ན་ཡང་དེ་མི་འདོད་པ་དེ་བྱུང་ན། བྱུང་བ་ཡིན་ན་སྡུག་བསྔལ་བྱུང་། རྙེད་པ་བྱུང་། ཚིག་རྩུབ་བྱུང་། མི་སྙན་པ་བྱུང་ན་གེགས་བཞི་ཆགས་པ་རེད། བདག་གི་བཤེས་ལ་ཡང་དེ་བཞི་དེ་ང་རང་བྱུང་ན་མི་འདོད་པ་རེད་དེ། དེ་ལས་ལྡོག་དེ་ལས་ལྡོག་སྟེ་དེ་བཞི་དེ་བྱུང་བ་ཡིན་ན་གེགས་ཆགས་འགྲོ་བ་རེད། དགྲ་ལ་དེ་ནས་ཅིག་དེ་ཡི་ལྡོག་ཕྱོགས་དེ་ག་རེ་ཟེར་ན། དེ་ནི་བདེ་བ་དང་རྙེད་བཀུར་དང་བསྟོད་པ་དང་སྙན་གྲགས་བཞི་དེ་རེད་དེ། དེ་མ་བྱུང་ན་གེགས་ཆགས་པ་རེད་བ། དེ་ཡིན་དུས་གེགས་མི་འདོད་པའི་གེགས་12་དེ་རེད། དགྲ་ལ་དེ་ལས་ལྡོག་པས་སོ། ད་འདོད་པའི་གེགས་12་ཟེར་ཡ་དེ་ཡང་འགྲོ་དགོས་ཀྱི་རེད། བདག་གམ་ཟེར་དུས་བདག་ལ་དེ་ནས་བདེ་བ་ཐོབ་ན་བསམ་པའི་གི་འདོད་པ། དེ་བཞིན་དུ་ལ་དེ་ནི་ག་རེ་རྙེད་བཀུར་ཐོབ་ན་བསམ་པའི་འདོད་པ་ཡོད་པ། བསྟོད་པ་ཐོབ་ཡོང་ན་བསམ་པའི་གི་འདོད་པ་ཡོད་པ། སྙན་གྲགས་ཐོབ་ཡོང་ན་བསམ་པའི་གི་འདོད་པ་ཡོད་རེད་བ། དེ་འདོད་པ་བཞི་དེ་མ་བྱུང་ན། འདོད་པ་ཡོད་རེད་དེ་ཡང་འདོད་པ་བཞི་དེ་མ་བྱུང་ན་འདོད་པའི་གེགས་ཆགས་སོང་བ། འདོད་པའི་གེགས་བཞི་བྱས། ད་བདག་གི་བཤེས་ང་རང་གི་བཤེས་ཕ་མ་སྤུན་ཀྱག་དང་མཛའ་བཤེས་རྣམས་ལ་དེ་ནི་བདེ་བ་དང་རྙེད་བཀུར་དང་བསྟོད་གྲགས་དང་སྙན་གྲགས་བཞི་དེ་འདོད་ཀྱི་ཡོད་རེད་བ། ཡིན་ན་དེ་མ་བྱུང་ན་གེགས་ཆགས་སོང་བ། འདོད་པའི་གེགས་ཆགས་སོང་བ། ད་དགྲ་ལ་ག་རེ་བྱུང་དགོས་ཀྱི་ཡོད་རེད་ཟེར་ན། ད་དེ་གོང་གི་དེ་རེད། སྡུག་བསྔལ་དང་གཅིག་རྙེད་པ་དང་གཉིས། ཚིག་རྩུབ་དང་གསུམ། དེ་ནས་ད་ལྟ་འདི་མི་སྙན་པ་བཞི་དེ་ཡོང་དགོས་ཀྱི་ཡོད་རེད། དེ་ལྟར་བ། དེ་མ་བྱུང་ན་ཡང་གེགས་ཆགས་སོང་བ་རེད། འདོད་པའི་གེགས། འོ་ད་འདུག་ཟེར་རེད། དགྲ་ལ་ད་དུ་དེ་ཡིན་དུས་བསྡོམས་ནས་ག་ཚོད་འདུག་24། 24་ཆགས་སོང་བ། འོ་དེ་རེད། 12 12་གཉིས་བྱས་ན་24་རེད། ད་དེ། དེ་རེད། ག་རེ་ཟེར་ན་བཟོད་པའི་ཡུལ་དེ་དང་པོ་ངོས་བཟུང་བ་དེ་ད་དེ་འདྲས་སུ་ངོས་བཟུང་དགོས་ཀྱི་ཡོད་རེད།